ཚོགས་འདུ་མུ་མཐུད་ཡ་ཡིན། ད་ལྟ་ལས་ཁུངས་གོ་རིམ་བཞིན་དུ་སྔོན་རྩིས་ཐོག་ལ་ཕེབས་བཞིན་པ་ཡིན། ཨ་རིའི་སྐུ་ཚབ་དོན་གཅོད་ཀྱི་དེའི་ཐོག་ད་ལས་དོན་དང་རྩིས་འགོའི་ཐོག་ལ་ཕེབས་བཞིན་པ་རེད། སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས་ཁམས་ང་ཕྱིར་འཐེན་གནང་སོང་། ད་དེ་ནས་སྤྱི་འཐུས་པད་མ་ཕྱག་མཛོད་ཚང་ཁམས་ང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ཨ་རིའི་དོན་གཅོད་ཀྱི་སྔོན་རྩིས་ཐོག་ལ་དམིགས་བསལ་གྱིས་ཞུ་ཡ་མེད། ཡིན་ནའི་ལས་དོན་ཐོག་ལ་ཚིག་གཅིག་ཞུ་འདོད་བྱུང་། ཨ་ནི་ཨ་རིའི་དོན་གཅོད་དང་ཨ་ནི་ག་ཞུ་རེད། ལས་བྱེད་པ་རྣམ་པ་ཚོ་དངོས་གནས་ཕ་གིའི་ཨ་རིའི་དོན་གཅོད་ནང་ཕྱག་ལས་ཧུར་ཐག་འབད་ཐག་གནང་གི་འདུག་དམིགས་བསལ་ཨ་རིའི་དོན་གཅོད་ཆ་བཞག་པ་ཡིན་ནའི་ཅིག་ཆབ་སྲིད་ཀྱི་ལས་འགུལ་དང་ཕ་གིའི་གྲོས་ཚོགས་འཐུས་མི་ཚོ་འབྲེལ་བ་གནང་ཡག་དང་། ད་ལྟ་འདི་དམིགས་བསལ་གྱི་ཁྲིམས་འཆར་ཐོག་ལ་ཞེ་དྲག་ཐུགས་འགན་བཞེས་ནས་ཧུར་ཐག་འབད་ཐག་གནང་སོང་། འདི་སོང་ཙང་ད་རེས་གྲོས་ཚོགས་ར་བ་འདིའི་ཐོག་ནས་ཨ་ནི་ཨ་རིའི་དོན་གཅོད་དང་ལས་བྱེད་པ་ཚོ་ལ་ངས་བསྔགས་བརྗོད་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། འདི་དང་ཆབས་ཅིག་ང་ག་རེ་སྣོན་པ་ཞུ་འདོད་བྱུང་ཟེར་ན། ད་ཅི་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ཨ་མི་རི་ཀ་ནང་ལ། ག་ཞུ་རེད། ཀོན་ཕིའུ་ཤི་ཡས་ད་ལྟ་ཨིན་སི་ཊི་ཊུ་ཊི་ད་མང་པོ་ཅིག་སྒོ་བསྐྱོན་པའི་གི་དེ་འདྲ་ཅིག་བཀའ་གནང་སོང་། འདི་དང་འདི་མཉམ་དུ་ལ་ང་རང་མངའ་སྡེ་ཆ་བཞག་པ་ཡིན་ནའི་མངའ་སྡེའི་གི་ནི་ཀོང་གྷི་རེས་ཝུ་མེན་ཀན་ཌེས་པེ་རུ་གི་ད་ཉེ་ཆར་རང་རེད། བདུན་ཕྲག་ཁ་ཤས་ཕྱིན་པ་རེད། གྲོས་ཚོགས་མངའ་སྡེའི་གྲོས་ཚོགས་ནང་ལ་ཀོན་ཕིའུ་ཤི་ཡས་ཨིན་སི་ཊི་ཊུ་ཊི་སྒོ་བརྒྱབ་ཡ་གལ་ཆེན་པོའི་གི་ག་ཞུ་རེད། ཕ་གིའི་གྲོས་འཆར་ཅིག་བཏོན་ནས་དེ་གྲུབ་འབྲས་ཐོན་པ་ནང་བཞིན་གྱི་ཨ་ནི་University of Utah དང་UBC ད་ཕ་གིའི་མངའ་སྡེ་ཡུ་ནི་ཝར་སི་ཊི་སློབ་ཆེ་ཤོས་ཅིག་ཆགས་ཡོད་རེད། དེ་གཉིས་ནང་ལ་ད་སྒོ་བསྐྱོན་ཡོད་རེད། ད་དེའི་གི་རྒྱབ་གཉེར་ཅིག་སུ་ཡོད་རེད་ཟེར་ན་སེ་ནེ་ཊར་མིཊ་རོམ་ནི་དང་ཀོང་གྷི་རེས་མེན་ཁི་རིས་སི་ཊུ་ཝར་ཊི་དེའི་གི་རྒྱབ་ལོགས་ལ་རྒྱབ་སྐྱོར་ཡོད་བཀའ་གནང་གི་འདུག་ད་དེ་ཡིན་པ་ཡིན་ནའི་ད་ད་ལྟ་ག་ཞུ་རེད། ཨ་མི་རི་ཀ་གི་མངའ་སྡེའི་ནང་ལ་ད་ག་རེ་ཁོ་རང་ཚོའི་གི་གྲོས་ཚོགས་འཐུས་མི་དགོངས་འཆར་དགོངས་གཞི་ག་རེ་ཡོད་རེད་ཟེར་ན། ད་རྒྱ་མིའི་གི་ཀོན་ཕིའུ་ཤི་ཡས་ཨིན་སི་ཊི་ཊུ་ཊི་ཟེར་ཡ་དེ་ད་སྒོ་རྒྱག་དགོས་འདུག་ཟེར་ནས། ད་དེ་ཡང་འཆར་གཞི་ད་ག་ཞུ་རེད། ཤུགས་ཆེ་རུ་དང་དེ་འདྲས་ཅིག་ཡང་གྲོས་ཚོགས་ནང་ལ་དེ་འདྲས་ཅིག་ཡང་ཅིག་འགྲོ་ཡག་གི་འཆར་གཞི་ཅིག་འདུག་འདི་སེ་ནེ་ཊར་རོམ་ནི་དང་ཁི་རིས་སི་ཊུ་ཝར་ཊི་ང་རང་མངའ་སྡེའི་གྲོས་ཚོགས་འཐུས་མི་ཚང་མ་ལོག་ལ་ད་གྲོས་ཚོགས་ར་བ་འདིའི་ཐོག་ནས་ཨ་ནི་བོད་མི་མང་གི་སྤྱི་འཐུས་བོད་མི་མང་གི་སྐུ་ཚབ་ཞུས་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ནས་ཞུ་འདོད་བྱུང་། ད་ག་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོ་ད་ལྟ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་ལས་དོན་དང་འབྲེལ་བའི་ཐོག་ལ། དེ་ནས་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལ་དོགས་འདྲི་ཞུ་ད་དེ་ག་རེ་ཡིན་ལབ་ན། སྤྱི་བཏང་གི་ད་གོ་ཐོས་བྱུང་བ་ལ། ཨ་རིའི་དོན་གཅོད་ཀྱི་ནང་གི་འབྲེལ་ཡོད་ལས་བྱེད་ཅིག་གིས། ད་ངས་གོ་སྟངས་ལ་ཁ་ཤས་ཀྱིས་ནང་མི་ལབ། ཁ་ཤས་ཀྱིས་ཁོ་རང་ལབ། གང་ལྟར་སྐྱབས་བཅོལ་བྱས་ནས་དེ་གི་གནས་སྟངས་ལ་བརྟེན་ནས། ལྡི་ལི་གི་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་ཀྱིས་དེ་ང་ཚོའི་འབྲེལ་ཡོད་ལྷན་ཁང་དང་དེ་ཚོ་ལ། དེ་འདྲ་བྱས་ན་ང་ཚོ་ཕན་ཚུན་ཡིད་ཆེས་དང་དེ་འདྲ་གི་ཐོག་ལ་དཀའ་ངལ་འཕྲད་ཀྱི་འདུག་ལབ་ནས་ཡི་གེ་དེ་འདྲ་སླེབས་ཡོད་རེད་ཟེར་དེ་འདྲ་གོ་སོང་། དེ་བདེན་པ་རེད་མ་རེད། དེ་འདྲ་གི་ཐོག་ནས་ཅིག་མ་འོངས་པ་ལ་ང་རང་ཚོ་ཨ་རི་གི་དོན་གཅོད་ནང་ལོགས་ལ་དེ་ནས་ལས་བྱེད་བཏང་སྟངས་དང་དེ་ཚོ་ཐོག་ལ། དཀའ་ངལ་འཕྲད་ཡག་གི་གཞི་རྩ་འདྲ་བོ་དེ་འདྲས་ཡོད་རེད་ཡོད་མ་རེད། དེ་ཚོའི་སྒང་ལ་གལ་སྲིད་དེ་འདྲས་བྱུང་ཡོད་ན་དེ་ནས་ཕྱི་དྲིལ་རེད། ད་ག་ནང་བཞིན་གྱི་དེ་ཚོའི་སྒོ་ནས་དེ་ལ་ཅིག་ཐག་གཅོད་དང་དེ་འདྲས་ཀྱི་ཁ་ཕྱོགས་འདྲ་ག་འདྲ་རེད་ཅིག་བསམ་ཡག་གི་ཡོད་ན་ཟེར་ནས་དྲི་བ་གཅིག་དེ་ཡིན། དེ་ནས་དེ་དང་འབྲེལ་ནས་ཞུ་ཡ་གཅིག་ལ། ད་ལྟ་ང་ཚོ་གི་དོན་གཅོད་དེ་རེད། དེ་སྔོན་གྱི་དོན་གཅོད་དེ་གི་སྐུ་ཟླ་ནང་མི་དེ་ཚོ་འདི་ནས་ཕར་ཕེབས་ཡ་དེ་སྤྱི་བཏང་གི་སྤྱི་ཡོངས་ཀྱི་འགྲོ་སྟངས་ཀྱི་གཞུང་འབྲེལ་གྱི་ཐོག་ནས་ཕེབས་དགོས་པ་རེད། བི་ས་ཡིན་ན་རེད། ད་ག་ནང་བཞིན་གྱི་ཁོ་ འགྲོ་གྲོན་གྱི་ཆ་ནས་བཤད་ཡིན་ན་ཚང་མ་གཞུང་འབྲེལ་གྱི་ཐོག་ནས་ཕེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ལྟའི་དུས་ཚོད་ལ་ག་བ་ཡོད་ན། ག་རེ་གནང་གི་ཡོད་ན། ག་བ་ཅིག་ལ་བཞུགས་ཡོད་ན། བྱས་ཙང་དེ་ཚོའི་གནས་སྟངས་ཡང་གསལ་བོ་ཅིག་ཤེས་ཀྱི་མེད། བྱས་ཙང་དེ་འདྲ་ཡིན་དུས་དེའི་སྐོར་ལ་ཡང་འགྲེལ་བཤད་ཅིག་ཞོར་ལ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་རི་སྐུ་ཚབ་དོན་གཅོད་ཁང་གི་ལས་དོན་དང་རྩིས་ཀྱི་ཐོག་ལ་དགོངས་འཆར་གནང་མཁན་མཐའ་མ་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་རིའི་དོན་ཁང་གི་རྩིས་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཡོད། ཐོག་མ་ཨ་རིའི་དོན་གཅོད་ལས་ཁང་གི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་བཀའ་དྲིན་ཆེ་ཞུ་ཡ་ཅིག་ཡོད། གང་ཡིན་ཞེ་ན། རྒྱ་ནག་ནས་མཆེད་པའི་ནད་ཡམས་དེ་གི་ཛ་དྲག་གི་སྐབས་ལ་ཡ། ཨ་ནི་ཨ་རི་གི་ཁྲིམས་འཆར་ནང་ལོགས་ལ་ཡ། ཅིག་ལྷན་ཁང་གང་ག་ལ་བཅར་དགོས་ཡ་དང་། གནས་སྟངས་མང་པོ་ཅིག་གི་ཐོག་ལ་ཡ་ས་གནས་ས་ཐོག་ལ་ཕྱག་ལས་གནང་མཁན་གཙོ་བོ་ཅིག་ཆགས་ཡོང་གི་ཡོད་རེད། དེ་མ་ཟད་ཀྱི་དྲ་ཐོག་ལ་ཡ། ཅིག་མི་རབས་གཞོན་པ་ཚོ་ལ་ཡ་བསམ་བློ་གོ་རྟོགས་སྤེལ་ཡ་གི་ཆེད་དུ་ཡ་གོང་ས་མཆོག་ལ་ཡ་སྙན་སེང་ཞུ་ཡ་དང་འབྲེལ་བའི་ཐོག་ནས་བགྲོ་གླེང་རེད། ང་ཚོ་ད་ལྟ་བཙན་བྱོལ་བ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཅིག་ཡིན་པའི་ཆ་ནས་ཆབ་སྲིད་ཀྱི་སྒྲོམ་གཞི་གི་ཐོག་ནས་གནད་ཡོད་མི་སྣ་ཚོ་གི་ཅིག་མཉམ་དུ་ལ་ཡ་དྲ་ཐོག་བགྲོ་གླེང་གོ་སྒྲིག་བྱེད་ཡ་ལ་སོགས་པ་ལ་སོགས་པ་ལ་ཡ་དོན་གཅོད་གཙོས་པའི་ཁྱབ་ཁོངས་ལས་བྱེད་ཆ་ཚང་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་མ་འོངས་པ་ལ་ཡང་ཨ་ནི་དེ་འདྲའི་གི་ལས་འགུལ་དེ་གང་ཐུབ་ཐུབ་མང་པོ་སྤེལ་རོགས་གནང་ཟེར་ཡ་དེ་འབོད་སྐུལ་ཡིན། གཉིས་པ་དེ་ལ་ཡ་ང་དྲ་ཐོག་ལ་དོགས་པ་ཟ་ཡ་གཅིག་ལ་ཡ་ཨ་རི་གི་རྒྱ་རིགས་འབྲེལ་མཐུད་པ་དེ་གིས། དེ་དང་འབྲེལ་བའི་ཐོག་ནས་ཁོས་དྲ་ཐོག་ལ་ཡ་ཉིན་ཆ། དཔལ་ལྡན་སྲིད་སྐྱོང་ཁྲིམས་འཆར་དང་འབྲེལ་བའི་ཐོག་ནས་ཨ་རིའི་ཕོ་བྲང་དཀར་པོ་ལ་ཕེབས་པའི་སྐབས་ལ་ཡ། ཁོང་ཐེངས་ཁ་ཤས་ཀྱིས་དོན་གཅོད་ཀྱི་ཁྱབ་ཁོངས་ལ་ཡ་དེ་ལ་འགྲོ་བ་པར་མཐོང་ཡ་འདུག་སྐབས་དེ་དུས་ལ་ཡ་ཁོས་ཧ་ཅང་གི་གཟི་བརྗིད་ཡོད་པའི་གི་ང་ཚོའི་ཁྲིམས་འཆར་དེ་ཚོའི་སྐོར་ལ་ཚིག་གཅིག་དྲ་ཐོག་ལ་མ་ལབ་པ་བྱས་ནས། དེ་ཡང་དཔལ་ལྡན་སྲིད་སྐྱོང་ཡོད་རེད་དེ་ཁོས་ཀྱི་ཚིག་བེད་སྤྱོད་དུ་ཕྱག་སྦྲེལ་ཁ་ཤས་ཀྱི་མཉམ་དུ། ཕར་བཅར་ཡག་གོ་སྐབས་བྱུང་ཚུར་བཅར་ཡག་གོ་སྐབས་བྱུང་མ་གཏོགས་ཁྱོན་ནས་བྱེད་གི་མི་འདུག་དེ་དུས་ང་ལ་བསམ་བློ་ཅིག་སླེབས་སོང་། གཅིག་བྱས་ན་རྒྱ་རིགས་འབྲེལ་མཐུད་པ་བྱས་ནས་གུ་ཡངས་བྱས་ནས་སྒྲིག་འཛུགས་ཀྱི་ངོས་འཛིན་དེ་ཡང་མིང་སྨོས་མ་ཕོད་དེ་ཡིན་ན་བསམ་པ་འདྲ་བོ་ཅིག་དེ་འདྲའི་ཅིག་ཡིན་ན་ང་ཚོ་ཐོབ་ཆོག་གི་རེད་བ། དེ་མ་ཡིན་པ་ཡིན་ན་རྒྱ་རིགས་འབྲེལ་མཐུད་པ་དེ་གི་རྒྱབ་ལྗོངས་ལ་ཞིབ་འཇུག་དགོས་ཀྱི་འདུག་གོ། གཅིག་བྱས་ན་རྒྱ་ནག་གི་གནོན་ཤུགས་ཡིན་སྲིད། གཅིག་བྱས་ན་བཙན་བྱོལ་ནང་གི་ཆབ་སྲིད་གཉའ་ར་ཉོ་རེ་དེ་གི་དོགས་གཞི་འདུག་གོ་སྤུ་གུ་དེ་ལ་ཡ། འོ་དེ་གཅིག་ཡིན། གཉིས་པ་དེ་ལ་ཡ་ཁུན་སི་དཔེ་མཛོད་ཁང་ནང་ལོགས་ལ་ཡ་རྒྱ་ནག་གིས་དེ་བྱས་པའི་སྐབས་ལ་ཡ། ཨ་རི་ས་གནས་གཞོན་ནུ་རེད། ས་གནས་རང་བཙན་སློབ་ཕྲུག་ཚོགས་པ་རེད། དེ་མ་ཡིན་པའི་ད་གང་ལྟར་གཞུང་འབྲེལ་མ་ཡིན་པ་ཨ་རི་ལ་བསྡད་མཁན་ནང་བཞིན་བརྒྱུད་ལྡན་ནས་ལས་འགུལ་སྤེལ་མཁན་གྱི་ལག་ཤེས་ཅན། འོ་ཁོང་རྣམ་པ་ཚོ་གིས་ཅིག་སྔ་དགོང་ལས་ཀ་བཞག་ནས་སྐད་འབོད་བྱས་པའི་ཉེར་ལེན་ལ་བརྟེན་ནས་དེ་མཚམས་འཇོག་གནང་ཐུབ་ཡོད་རེད། དེ་འདྲའི་གི་ལས་གཞི་སྤེལ་མཁན་ཡོངས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་མ་འོངས་པ་ལ་ཡ་དེ་འདྲའི་གི་རྒྱ་ནག་གཞུང་གི་ལས་འཆར་དེ་འདྲའི་ཅིག་བསྒྲིགས་པའི་སྐབས་ལ་ཡ་ང་ཚོ་ས་གནས་ཆེ་ས་ལ་བཏང་ནས། གཞིས་ལུས་རྒྱ་ཆེ་མི་མང་ཡིད་ལ་དྲན་པའི་ཐོག་ནས། མི་155དེ་ཚུར་གསོག་ཕུལ་ཡ་དེ་ཡིད་ལ་དྲན་པའི་ཐོག་ནས་གཅིག་སྒྲིལ་གྱི་ཐོག་ནས་དེ་འདྲའི་ལས་འགུལ་སྤེལ་རོགས་གནང་ཟེར་ཏེ། འོ་དེ་འབོད་སྐུལ་ཡིན། མཐའ་མ་དེ་ལ་ཡ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལ་ཡ་དྲི་བ་ཅིག་ཡིན། 2019ལོ་ལ་ཡ་བོད་ལྗོངས་དྲ་བ་ཟེར་ཡ་དེའི་ནང་ལོགས་ལ་ཡ། ཨ་རིའི་ནིའུ་ཡོག་ནས་གོ་སྒྲིག་བྱས་པའི་བོད་ཀྱི་སྤྱི་ཚོགས་ཞབས་ཞུ་ཁང་ཡིན་ན་རེད། གང་ལྟར་བོད་པ་གཅིག་གིས་གོ་སྒྲིག་བྱས་ནས་བོད་པའི་སྤུ་གུ་མང་པོ་ཅིག་ལྷ་ས་ལ་ཡ་དབྱར་ཁ་སྤྲོ་འཆམ་ཁྲིད་བཞག་སྤུ་གུ་དེ་ཚོ་ལ་ཡ་ལྷ་ས་རྒྱ་ནག་གི་བོད་ལྗོངས་དྲ་བ་གི་དྲི་བ་བཀོད་པའི་སྐབས་ལ་ཡ་བོད་ནང་ལོགས་སློབ་གྲྭ་དེ་ཚོ་མཐུན་རྐྱེན་ཡག་པོ་འདུག་སྤུ་གུ་བཞི་ལ་དྲི་བ་དྲིས་ལན་བྱས་ཏེ་རྒྱ་མི་གི་དྲ་རྒྱ་ལ་བླུགས་བཞག་ཡོད་རེད་ད། དེ་བྱེད་དུས་སྒང་ལ་དེ་འདྲའི་གི་བོད་པ་གཅིག་གིས་ཨ་རིའི་ནིའུ་ཡོག་ནས་ཕ་གིའི་འཚར་ལོངས་བྱུང་མཁན་གྱི་སྤུ་གུ་དེ་ཚོ་ལ་ཡ་རྒྱ་ནག་གཞུང་ཡ་རབས་དང་རྒྱ་ནག་གི་མཐུན་རྐྱེན་ཡོད་པ་དེ་ཀླད་པ་བླུག་ཡ་ཆེད་དུ་ཕ་གིར་ཁྲིད་ནས་འགྲོ་གི་ཡོད། དེ་ཆ་རྐྱེན་ག་རེ་གི་ཐོག་ནས་ཁྲིད་ནས་འགྲོ་གི་ཡོད་རེད། དེ་དཔལ་ལྡན་ཕྱི་དྲིལ་བཀའ་བློན་གྱི་ཁྱབ་ཁོངས་དོན་གཅོད་ཁག་གི་མཁྱེན་རྟོགས་ཡོད་རེད་ཡོད་མ་རེད། དེ་ཧ་ཅང་གི་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད། བཙན་བྱོལ་ནང་ལོགས་འཚར་ལོངས་བྱུང་མཁན་སྤུ་གུ་དེ་ཚོ་བོད་ནང་ལོགས་ལ་རྒྱ་ནག་གཞུང་གི་ཡུལ་སྐོར་སྤྲོ་འཆམ་འདྲ་པོ་ཅིག་གི་ཡ་གཅིག་གི་རྣམ་པ་བཅོམ་པ་བསྟན་པ་ཡིན་ན། ང་ཚོའི་བཙན་བྱོལ་ལ་སྐད་རྒྱག་ཡ་དང་མི་རབས་རྒས་པ་ཚོ་གི་དཀའ་ངལ་ཡོད་རེད་ཟེར་ཡ་དེ་ཁོ་ཚོས་རྫུན་མ་མཐོང་གི་ཡོད་རེད་ད། དེ་བྱེད་དུས་སྒང་ལ་དེ་འདྲའི་གོ་སྒྲིག་བྱེད་མཁན་དེ། ང་ཚོའི་གི་སྒྲིག་འཛུགས་ཀྱི་ངོས་ནས། ཁོང་གིས་སྔ་ཕྱི་བར་གསུམ་ལ་ཡ་ཞིབ་འཇུག་བྱས་ཡོད་རེད་བྱས་ཡོད་མ་རེད། བྱས་མེད་པ་ཡིན་ན། སྔ་མ་སྐབས་གཅིག་ལ་ཡ། ཡུ་རོབ་རྒྱལ་ཁབ་ཁ་ཤས་ཅིག་ལ་རྒྱ་མིའི་གཞུང་ཚབ་ལ་འགྲོ་གི་འདུག་ད་དེ་ཞེ་པོ་ཅིག་རེད་ཟེར་ནས་དོགས་འཛིན་ཡོད་དོགས་པ་ཡོད་གསུང་གི་འདུག་པ། དེ་བྱེད་དུས་སྐབས་ལ་ཆེ་ས་དེ་ལ་ཡ་ལྷག་བསྡད་ཡོད་རེད་པས། དེ་སྐོར་ལ་གི་དགོངས་པ་བཞེས་ཡ་གི་གོ་སྐབས་བྱུང་ཡོད་རེད་པས་ཞུ་ཡ་དེ་ཡིན། གནད་དོན་གལ་ཆེ་ཤོས་ཅིག་ཁ་སང་ཞུས་པ་ཡིན། ད་ད་རིང་དངོས་སུ་དེ་རེད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལ་ཡ། བོད་ནང་ལོགས་ལ་ཆབ་སྲིད་བཙོན་པ་བཙོན་ཟུར་ཚོ་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད། ང་རང་ཚོ་གི་དཔའ་བོ་དོན་གྲུབ་དབང་ཆེན་ལགས། 2008་ཀྱི་ལོ་ལ་ཡ་བཟའ་མི་བུ་ཕྲུག་དང་ཡོངས་སུ་རྫོགས་པ་བློས་གཏོང་བྱས་ནས་ཁོའི་གི་ཡུལ་གྲུ་རྙིང་པ་དེ་ཚོ་ལ་ལྟ་དང་དངོས་གནས་དེ་ཚོ་མཐོང་བ་དེ་དངངས་སྐྲག་འདྲ་བོ་ཅིག་དང་དེ་འདྲའི་གི་མིག་ནས་མཆི་མ་འབབ་དགོས་ཡ་བྱུང་། དེ་འདྲའི་གི་རྒྱ་ནག་བཙན་འོག་ལ་བསྡད་ནས་བཙན་བྱོལ་ལ་སླེབས་ཡོད་རེད། ད་ཁོ་ལ་ཡ་ཁ་སང་ཁོའི་གི་གསལ་བཤད་བྱས་ཏེ་རབ་དང་རིམ་པ་གི་གནོན་ཤུགས་སླེབས་འདུག་བ། ད་ཉེས་ཆད་ཡང་སླེབས་འདུག་བ། དེ་སླེབས་དུས་སྒང་ལ་ང་ཚོས་ཁ་ཙམ་ཚིག་ཙམ་མ་ཡིན་པ་གཞིས་བཞུགས་བོད་མི་ཚོ་གིས་ཆབ་སྲིད་བཙོན་པ་བཙོན་ཟུར་ཚོ་ལ་ཡང་དོན་དམ་པའི་གི་ང་ཚོ་དེ་ཡོད་ན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ཁྱབ་ཁོངས་དོན་གཅོད་ལ་ཡང་ཁོང་ལ་ཡང་ཅིག་སྲུང་སྐྱོབ་དགོས་ཡ་དང་། ཁོང་གི་ཚེ་སྲོག་དེ་ཚོ་ལ་ཡང་ཉེན་ཁ་ཡོད་པ། རྒྱ་ནག་གཞུང་གིས་བོད་ཙམ་ཟེར་མ་ཚད་བཙན་བྱོལ་ནང་ལོགས་ལ་འབྲེལ་ལག་བཅངས་ནས་ཆབ་སྲིད་བཙོན་པ་ཚོ་གི་འགྲོ་འཆག་སྨྲ་བརྗོད་རང་དབང་ལ་ཡང་དེ་འདྲའི་གི་དོགས་པ་བཟོ་གི་ཡོད་པ། དཀའ་ངལ་འཕྲད་ཀྱི་ཡོད་པ་དེ་གནས་ཡུལ་རྒྱལ་ཁབ་ཀྱི་བདེ་སྲུང་དང་། བོད་དོན་རྒྱབ་སྐྱོར་བ་དེ་ཚོ་གང་ག་ལ་ཡང་འབོད་སྐུལ་བྱེད་དགོས་ཡ་དང་སྲུང་སྐྱོབ་དགོས་པའི་ལམ་སྟོན་གྱི་གནང་ཡོད་རེད་པས། འོ་དེ་ཁ་གསལ་པོ་ཅིག་ལན་གནང་རོགས། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དེ་བཀུར་འོས་སྤྱི་འཐུས་བྱང་ཨ་རིའི་སྤྱི་འཐུས་ནས་ཨ་ནི་དོན་གཅོད་ཁང་དོན་གཅོད་གཙོས་པའི་ལས་བྱེད་རྣམ་པ་གིས་ཨ་ནི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་འཆར་དེ་ལ་སྐུ་ལས་བསྐྱོན་པ་དེ་ལ་བསྔགས་བརྗོད་གནང་སོང་། ཐུགས་རྗེ་གནང་ཞུས་པ་དང་སྦྲགས། ཨ་ནི་བཀུར་འོས་སྤྱི་འཐུས་རང་ནས་བཀུར་འོས་སྤྱི་འཐུས་བཞུགས་ས་མངའ་སྡེ་གི་གྲོས་ཚོགས་གོང་མ་སྐུ་ཚབ་མིཊ་རོམ་ནི་གཙོས་པའི་ཨ་ནི་དེ་ནས་མའིག་ལི་རེད། དེ་གས་ལ་ཅིག་ཕར་རྗེས་འདེད་གནང་ཡ་རེད། ཨ་ནི་བོད་དོན་ཁྲིམས་འཆར་དང་འབྲེལ་བའི་རེད། དེ་སྔ་ནས་རྗེས་འདེད་གནང་ཡ་དེ་གས་ལ་ཧུར་ཐག་འབད་ཐག་ཕྱག་རོགས་གནང་སོང་། འདི་ངས་ད་རིང་གྲོས་ཚོགས་ར་བ་ནས་ངོས་ལེན་ཞུ་ཆོག་པ་བྱས་ཅེས་ཞུ་ཡ་གཅིག་འདི་ཡིན། འདི་ནས་ཨ་ནི་བཀུར་འོས་སྤྱི་འཐུས་གཞན་གཅིག་ནས་ཨ་ནི་ཨ་རི་དོན་གཅོད་ཀྱི་ལས་བྱེད་གཅིག་སྐྱབས་བཅོལ་བའི་ཞུས་བྱས་ཨ་ནི་གནས་ཚུལ་བྱུང་ཡོད་རེད་བྱུང་ཡོད་མ་རེད་ཟེར་བ་རེད། དེ་འདྲས་ཅིག་བྱུང་བ་རེད། ཡིག་ཐོག་ནས་དེ་འདྲས་གང་ཡང་འབྱོར་ཡོད་མ་རེད། ཡིན་ནའི་ངག་ཐོག་ནས་ཨ་ནི་དེ་འདྲས་ཞུས་བཞག་ཕར་འགྲོ་ཡ་དེ་ཨ་ནི་ལས་བྱེད་བྱས་ཅིག་འགྲོ་ཡོང་དུས་སྐབས་ལ་ཨ་ནི་དེ་ནས་ཨ་རི་གཞུང་ཚབ་ནས་བི་ཟ་གནང་ཡ་དེ་གའི་ཚང་མ་ལས་བྱེད་ཁོངས་གཏོགས་གནང་བ་རེད། དེ་འདྲས་སྐྱབས་བཅོལ་ཞུས་པ་ཡིན་ན་ལེན་པོ་ཡོད་མ་རེད་ཅེས་བྱས་ནང་དོན་ཁ་སོང་ད་ནང་དོན་བསམ་ཚུལ་ཟེར་ནས་དགོངས་ཚུལ་ཕེབས་པ་རེད། འདི་གཞིར་བཟུང་ཨ་ནི་བཀའ་ཤག་ནས་འདི་སྒང་ལ་ཨ་ནི་གང་ཟག་ལ་ཡིན་པ་ཡིན་ནའི་ཡང་ག་རེ་ག་རེ་གནང་དགོས་ཡ་དེ་ཆ་ཚང་གནང་བ་མ་ཚད་དོན་གཅོད་སྤྱི་ཡོངས་ལ་ཨ་ནི་སླད་ཕྱིན་ལས་བྱེད་སུ་འདྲ་ཞིག་ཨ་ནི་དོན་གཅོད་ཁང་གི་ལས་བྱེད་བྱས་བྱས་འགྲོ་བ་ཡིན་པ་ཡིན་ན། ཨ་ནི་བོད་མི་སྒྲིག་འཛུགས་ཀྱི་མིང་ཅིག་འཁྱེར་བྱས་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་ཡིན་བྱས་བྱས་དོན་གཅོད་ཁང་འགྲོ་གི་ཡོད་དུས་སྐབས་ལ་ཨ་ནི་ལས་བྱེད་གནང་ས་གི་ད་ལུང་པ་ད་ག་རང་ན་ཨ་ནི་སྐྱབས་བཅོལ་ཞུས་པ་ཡིན་པ་ཡིན་ན་ཨ་ནི་འགལ་ཟླ་འགྲོ་གི་འདུག་འདི་སླད་ཕྱིན་ཆོག་གི་མེད་ལབ་བྱས་ལམ་སྟོན་གསལ་པོ་བྱས་གནང་བཞག་ཡོད་བྱས་བྱས་ཞུ་བ་འདི་ཡིན། འདི་གའི་འདི་ནས་ཨ་རི་གཞུང་ཚབ་ནས་རེད། ཚང་མས་ཨ་ནི་ཐུགས་བློ་ཁེངས་པ་ཅིག་ཆགས་བྱས་གནས་དུས་འདི་དང་གནས་ཚུལ་འདི་འཇམ་པ་ཟེར་ནའི་རེད་མེད་པ་ཆགས་ཡོད་ཞེས་ཞུ་ཡ་འདི་ཡིན། དེ་ནས་བཀུར་འོས་སྤྱི་འཐུས་ནས་དོན་གཅོད་ད་ལྟའི་དོན་གཅོད་མ་རེད། འདི་དོན་གཅོད་དངོས་ཀྱི་ཨ་ནི་སྐུ་ཟླ་ཨ་ནི་ག་པར་དུ་ཡོད་མེད་སྐོར་ནས་བཀའ་འདྲི་གནང་སོང་། འདི་སྐོར་ལ་ནི་བཀའ་ཤག་ཐོག་ནས་ག་པར་ཡོད་མེད་ཞུ་ཡ་མེད་ཞེས་ཞུ་ཡ་འདི་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་ནས་རྒྱ་ཡིག་འབྲེལ་མཐུད་པ་གིས་ནི་ད་ག་ཟེར་དགོས་རེད། ཕ་གིའི་ཕོ་བྲང་དཀར་པོ་འགྲོ་བ་དང་འདི་འདྲའི་ཐོག་ནས་པར་དང་ཡིག་ཆ་འདི་འདྲའི་བླུགས་མ་བླུགས་འདི་འདྲའི་བྱས་སོང་། ག་འདྲས་ཡིན་ན་ཞེས་བྱས་གནང་སོང་། ང་ཚོའི་བཀའ་ཤག་ཐོག་ནས་རེད། ཕྱི་དྲིལ་ལས་ཁུངས་ཐོག་ནས་ཡིན་པ་ཡིན་ནའི་ཡང་བྱང་ཨ་རི་དོན་གཅོད་ལ་ཡོད་པའི་རྒྱ་ཡིག་འབྲེལ་མཐུད་པ་གིས་ལྷག་བསམ་རྣམ་དག་ཐོག་ནས་ཕྱག་ལས་གནང་གི་ཡོད་པ་གཅིག་དང་། ཨ་ནི་ག་ཟེར་དགོས་རེད། བཀའ་ཤག་ལ་ཡིན་ནའི་རེད། བོད་མི་སྒྲིག་འཛུགས་ལ་ཡིན་ནའི་རེད། ཁོ་རང་པཱ་ལགས་ནས་བྱས་པའི་ ཁོ་རང་ད་ལྟའི་ལས་བྱེད་ནས་བྱས་པའི་ཚང་མས་ཀྱི་ཨ་ནི་དགོངས་པ་བཞེས་སྟངས་དང་ལངས་ཕྱོགས་ཚང་མ་ཡག་པོ་ཡོད་བྱས་བྱས་ཞུ་ཡ་གཅིག་གཅིག་འདི་ཡིན། ང་ཚོའི་ཐོག་ནས་དོགས་པ་ཟ་དགོས་ཡ་ནི་གང་ཡིན་དགོས་ཀྱི་མེད། དེ་ནས་ད་ནིའུ་ཡོག་ལ་ཡོད་པའི་ཨ་ནི་བུ་བཅོལ་ཁང་དེ་འདྲས་ཅིག་གིས་ཨ་ནི་བོད་ནང་ལ་ནི་སྤུ་གུ་དེ་འདྲས་ཁྲིད་བྱས་ཨ་ནི་ཚགས་པར་རེད་བརྙན་ཐུང་དེ་འདྲའི་ནང་ལ་ནི་རྒྱ་ནག་ད་ག་སོགས་ཁོ་རང་ཚོ་གི་ལྟ་ཚུལ་དེ་རེད་ད། བོད་ནང་གནས་སྟངས་ཡག་པོ་ཡོད་པ་འདྲ་བཀོད་བཞག་ཟེར་འདི་འདྲ་མཇལ་བྱུང་། འདི་གནས་ཚུལ་བཅས་བྱུང་ཤག་དོན་གཅོད་ནས་ཞིབ་འཇུག་གནང་ས་བྱས་ནས་ཡང་རྩད་གཅོད་གནང་ཤག་ད་ང་རང་ཚོ་བོད་མི་སྒྲིག་འཛུགས་ནས་ལམ་སྟོན་ག་རེ་ཞུ་དགོས་རེད་ཟེར་ན། སུ་འདྲ་ཅིག་ཡིན་པ་ཡིན་ནའི་ཡང་ད་ཡིན་ད་ཡིན་བོད་ནས་གསར་དུ་ཕེབས་མཁན་ཚོ་གི་ནང་མི་སྤུན་ཀྱག་བོད་ལ་ཡོད་དུས་སྐབས་ལ་ཨ་ནི་སོ་སོ་མཇལ་འཕྲད་གནང་དགོས་ཤིན་ཏུ་གལ་ཆེན་པོ་རེད། ད་ཕ་མ་དང་སྤུ་གུ་ནང་མི་དང་སྤུན་ཀྱག་ཟེར་ན་ཁ་བྲལ་ཐབས་མེད་པ་རེད། འདི་གས་ལ་བརྟེན་ནས་ཨ་ནི་ད་འདི་གས་ལ་བརྟེན་བྱས་ཨ་ནི་བོད་ནང་ལ་ཕེབས་དགོས་དེ་ཡིན་ད་ཡིན་སྐབས་སྐབས་དུས་ལ་ཛ་དྲག་གི་གནས་སྟངས་ཆགས་ཀྱི་ཡོད་རེད། འདི་ཕེབས་དེ་ལ་ང་ཚོས་ཧ་གོ་གི་འདུག་དེ་འདྲས་རང་ཕེབས་ཀྱི་ཡོད་རེད་ལ་དེ་ཧ་གོ་གི་འདུག་ཡིན་ནའི་ཡང་སེ་ཡང་སེ་ཡང་སེ་མང་པོ་ཕེབས་ཡ་དང་ཨ་ནི་རྒྱ་མི་གཞུང་ཚབ་ནང་ལ་ཁོ་རང་ཚོ་གི་ལོ་གསར་དང་དུས་ཆེན་ཁག་ལ་གུང་ཁྲན་ཏང་གི་འབྲེལ་བའི་དུས་ཆེན་ཁག་ལ་ཡང་བཙན་བྱོལ་མི་མང་ཟེར་ནའི་རེད། དེ་ཚབ་ཡིན་མདོག་མདོག་བྱས་ཚོགས་པ་དེ་འདྲའི་ཁག་གི་མིང་འཁྱེར་བྱས་འགྲོ་བསྡད་པ་ཡིན་ན་འགྲིག་གི་མ་རེད། དེ་ང་ཚོ་ཞུ་བསྡད་ཀྱི་ཡོད་རེད། འདི་བྱས་པས་ན་རྒྱ་ནག་གཞུང་གིས་བེད་སྤྱོད་འོག་ཚུད་ཀྱི་རེད། ད་ནང་བཞིན་བཙན་བྱོལ་འོག་ལ་ཡོད་སྤུ་གུ་དེ་འདྲ་ཡིན་ན་ཡང་བོད་ལ་ཁྲིད་པ་ཡིན་པ་ཡིན་ན་ཁོ་རང་ཚོ་ལ་དང་པོ་རང་ནས་ཨ་ནི་བོད་སླེབས་ཚར་བའི་གཞུག་གུ་ལ་བེད་སྤྱོད་འོག་ལ་འགྲོ་གི་རེད་ད། རྒྱ་ནག་གཞུང་གི་སྲིད་བྱུས་རེད་ཐབས་བྱུས་འདི་བེད་སྤྱོད་ཅིག་བཏང་ཡག་མགོ་སྐོར་ཅིག་བཏང་ཡག་ཁྱེད་རང་ནི་ཁ་ནས་བཤད་འདོད་མེད་ནས་བཤད་བཅུག་ཡག་ལབ་མེད་ནས་ལབ་སོང་ལབ་ཅིག་ཚགས་པར་ལ་བཀོད་ཡག་གི་ཉེན་ཁ་ཡོད་རེད་ད། འདི་བྱས་པ་ཡིན་ན་སྤྱི་ཚོགས་ལ་བརྡབ་གསིག་ཐེབས་ཀྱི་རེད་ད་བྱས་བྱས་ཏེ་ང་ཚོའི་གི་ཁྲིད་མཁན་འདི་གི་འགན་ཆ་ཚང་འཁྱེར་བའི་ཐོག་ནས། འདི་འདྲའི་ལམ་སྟོན་གནང་དགོས་ཀྱི་རེད་བསམ་གྱི་འདུག་འདི་མང་པོ་ཞེ་དྲག་བྱུང་ཡོད་རེད། བོད་ཀྱི་ངས་བཤད་རྒྱུ་མ་བྱུང་། འདི་ཚགས་པར་ཐོན་ཤག་བརྙན་ཐུང་བཀོད་ཤག་འདི་འདྲའི་ཟེར་མཁན་མགོ་སྐོར་མང་པོ་ཐེབས་ཡོད་རེད། འདི་རྒྱ་ནག་གཞུང་གིས་ཨ་ནི་སྤུ་གུ་ཆུང་ཆུང་ཚོ་ཁྲིད་བྱས་ཨ་ནི་སྟོན་ཡོང་དུས་ཁོ་ལ་ཁོ་རང་ཚོ་གི་སྲིད་བྱུས་དང་ཐབས་བྱུས་ཡོད་པའི་ཐོག་ནས་བེད་སྤྱོད་བཏང་ཡག་རང་ཆེད་དུ་ཁྲིད་ཀྱི་ཡོད་པ་འདི་མཁྱེན་པའི་ཐོག་ནས་ཨ་ནི་འདི་དང་པོ་རང་ནས་ཕ་མ་དང་ཚང་མ་ལ་གསལ་པོ་བཤད་དགོས་ཀྱི་རེད། རབ་ཏུ་བྱུང་ན་འགྲོ་མ་དགོས་བརྩོན་འགྲུས་བྱེད་དགོས་རེད། ཕར་སླེབས་པ་ཡིན་ན་ཁོ་ཡིན་ནའི་སོ་སོ་ཕ་ཡུལ་མཐོང་ཡ་གལ་ཆེན་པོ་ཞེ་དྲག་རེད། ད་ཡིན་ནའི་བེད་སྤྱོད་འོག་ལ་ཚུད་ཡ་གི་ཉེན་ཁ་འདི་ལ་བརྟེན་ནས་ཨ་ནི་འགྲོ་མ་ཐུབ་ན་ཡག་ཤོས་རེད་བྱས་བྱས་ཨ་ནི་ང་ཚོས་ཞུས་བསྡད་ཀྱི་ཡོད། འདི་སོང་ཙང་རྗེས་སུ་ད་ཕལ་ཆེར་ཕ་མ་དང་སྤུ་གུ་ནང་ལ་བསམ་ཚུལ་བྱུང་ཡོད་ས་རེད། ད་དེ་འདྲས་ཤིག་སྟོན་ཤག་བཤད་རྒྱུ་མ་བྱུང་ཟེར་དེ་འདྲས་ཡོད་རེད་བ། འདི་ཡོང་དུས་སྐབས་ལ་ནི་ང་ཚོའི་གི་གཟབ་གཟབ་སིབ་སིབ་སྤྱང་གྲུང་གནང་དགོས་ཡ་དེ་ཨ་ནི་དཔེ་གལ་ཆེན་པོ་རེད་བྱས་བྱས་ཞུ་ཡ་འདི་ཡིན། འདི་ནས་རེད། ཨ་ནི་བཀུར་འོས་སྤྱི་འཐུས་ད་ང་མེད་པའི་སྐབས་འདི་གསུངས་ཡོད་པ་འདྲ། ད་འདི་ང་ཚོའི་ད་ཆབ་སྲིད་བཙོན་ཟུར་དཔའ་བོ་དོན་གྲུབ་དབང་ཆེན་ལགས་དང་འབྲེལ་བའི་ཐོག་ནས་ཁོ་རང་གི་རེད། ཨ་ནི་སྤྱི་ཚོགས་དྲ་རྒྱ་ངོ་དེབ་རང་ལ་ནི་ཁོ་རང་གིས་ད་ཕྱི་གསལ་ནང་གསལ་བྱས་བྱས་གསུངས་ཤག་ཨ་ནི་མི་འདི་གས་འདི་གས་མིང་འབོད་རང་གནང་བྱས། ཨ་ནི་འདི་གས་ལ་ཧ་སོ་གུར་ཁོ་རང་གི་སེམས་འཚབ་དང་ད་དོགས་པ་ཟེར་ནའི་རང་ཡོད་པ། ཨ་ནི་སྔ་ཕྱི་བར་གསུམ་ནས་ཁོ་རང་ལ་སྐྱོན་བརྗོད་རྐྱང་རྐྱང་བྱས་བསྡད་སོང་། གཞི་རྩའི་ད་དོན་གྲུབ་དབང་ཆེན་ལགས་གཙོས་པའི་ད་ཀྲོ་རོན་ཊོ་ལ་ཡོད་རེད། སངས་རྒྱས་སྐྱབས་ལགས་ཟེར་ནའི་རེད། ཕུན་ཚོགས་ཉི་སྒྲོན་འདི་ཆབ་སྲིད་བཙོན་པ་ད་ཆོལ་ཁ་གསུམ་གྱི་རེད་ད། བོད་ནང་ལ་བློས་བཏང་ཆེན་པོ་ཞེ་པོ་ཅིག་བྱས། འཛིན་བཟུང་བྱས། བཙོན་ཁང་ལ་ཉེས་རྡུང་རག་རེད་བ། ད་དུང་སོ་སོ་ལུས་སྲོག་བློས་བཏང་བྱས། བཙན་བྱོལ་ལ་ཕེབས་ཐུབ་མཁན་ད་ཉུང་ཤས་ཅིག་ཡོད་རེད། འདི་ནང་ནས་ད་དཔའ་བོ་དོན་གྲུབ་དབང་ཆེན་ལགས་ལྟ་བུ་ཡིན་པ་ཡིན་ན། ཨ་ནི་བོད་སྤྱི་པའི་རྩ་དོན་དོན་དག་ལས་འགུལ་ག་པར་སྤེལ་གྱི་ཡོད་པ་ཡིན་ནའི་སུས་སྤེལ་གྱི་ཡོད་པ་ཡིན་ནའི་ཡང་རྩ་དོན་ལ་ཕན་པའི་ལས་འགུལ་སྤེལ་ན་ཁོང་ཕན་ངེས་ཅིག་རེད། ཨ་ནི་ཕན་ངེས་གཅིག་ལ་ཨ་ནི་སྐྱོན་བརྗོད་བྱས་བྱས་ད་ཁྱེད་རང་དབུ་མའི་ལམ་དང་འགལ་ཟླ་འགྲོ་གི་འདུག་ཟེར་མཁན་བཟོ་འདྲ་བ་འདི་ཁྱེད་རང་གོང་ས་མཆོག་ད་ཁོ་རང་གི་ཞིབ་ཕྲ་འདི་གའི་ཚང་མ་གསུངས་ཡོད་རེད། ད་འདི་གོང་ས་མཆོག་དགོངས་པ་བསྟུན་གྱི་མི་འདུག་ཟེར་མཁན་བཟོ་འདྲ། ཁྱེད་རང་བེད་སྤྱོད་འོག་ཚུད་ཀྱི་འདུག་ཟེར་མཁན་བཟོ་འདྲ། ད་ཁོང་ལ་སྐྱོན་བརྗོད་མང་པོ་ཞེ་པོ་ཅིག་གནང་བྱས་ཁོ་རང་ང་ལ་ཁ་པར་འབྱོར་སོང་། ཨ་ནི་ཡིག་ཐོག་ནས་བཀའ་ཤག་འབྱོར་ཡོད་རེད། དེ་ང་ཚོའི་དོན་གྲུབ་དབང་ཆེན་གཙོས་པའི་ཆོལ་ཁ་གསུམ་གྱི་ཆབ་སྲིད་བཙོན་ཟུར་དངོས་གནས་རང་བོད་སྤྱི་པའི་རྩ་དོན་དོན་དག་ལ་ཨ་ནི་ལས་འགུལ་སྤེལ་བའི་སྐབས་ལ་ཆ་ཤས་ལེན་བྱས། གྲོས་ཚོགས་ལ་ཡིན་པ་ཡིན་ནའི་ལས་འགུལ་ཆ་ཤས་ལེན་མཁན་ཚོ་ལ་དངོས་གནས་རང་གཟི་བརྗིད་དང་ལྡན་པ། དངོས་གནས་རང་རླབས་ཆེན་གྱི་བྱས་རྗེས་ཅིག་བརྩི་གི་ཡོད། གང་ཟེར་ན་བོད་ནང་ནས་ཕེབས་མཁན་མང་པོ་ཞིག་ད་ཡོད་རེད། ཡིན་ན་ཡང་ལས་འགུལ་སྤེལ་བྱས་སོ་སོ་ལུས་སྲོག་བློས་བཏང་བྱས། འཛིན་བཟུང་བྱས་བྱས་བཙོན་ཁང་ལ་ལོ་གཅིག་གཉིས་གསུམ་བཞི་ལྔ་འདི་འདྲའི་བསྡད་མྱོང་མཁན་གཅིག་གི་མྱོང་ཚོར་དེ། ང་ཚོའི་བདེན་པའི་གི་དཔང་རྟགས་དེ་ཁོ་རང་ཚོ་ཆགས་ཡོང་གི་རེད། ཁོ་རང་ཚོ་གི་ཚིག་གཅིག་གཉིས་གསུམ་གསུངས་པ་འདི་གི་ལྗིད་ཁོག་དེ་མཐོང་དེ་ཧ་ལས་པའི་ཆེན་པོ་ཡོད་རེད། དེ་སོང་ཙང་ཁོང་གིས་ག་བ་ཡིན་ན་ཡང་ད་ལྟའི་ལས་འགུལ་སྤེལ་ས་ལ་ནི་བོད་རྩ་དོན་དོན་དག་ལ་དེ་སྔ་ཡིན་པ་ཡིན་ན་ཡང་བློས་བཏང་བྱས་པ་ཡིན། ད་ལྟ་ཡིན་ནའི་བྱེད་ཀྱི་ཡོད། ཆོལ་ཁ་གི་སྐད་ཆ་དེ་ནམ་ཡང་ཤེས་ཀྱི་མེད། ཡིད་ཆེས་མེད། ང་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་བོད་མི་སྒྲིག་འཛུགས་གཙོས་པའི་རྩ་དོན་འཐབ་རྩོད་བྱེད་མཁན་ཡིན། གང་བྱེད་པ་ཅིག་ཡིན་ཞེས་བྱས་ཁོ་རང་གསུངས་པ་འདི་གས་ཐམས་ཅད་ལ་བཀའ་ཤག་ནས་100%མོས་མཐུན་ཡོད་པ་མ་ཚད། ད་ལྟ་བར་དུ་ཕྱག་ལས་གནང་བཞག་པ་འདི་གས་ལ་ཚད་ཐོག་ནས་མཐོ་ཤོས་བསྔགས་བརྗོད་ཞུ་ཡ་ཡིན། དེ་སོང་ལ་ཁོང་ལྟ་བུ་ལ་སུ་འདྲ་ཅིག་གིས་མཚན་སྨད་ཞུས་པ་ཡིན་ན། མིང་ཆད་བྱས་པ་ཡིན་པ་ཡིན་ན། མིང་ཆད་བྱེད་མཁན་དེ་ནོར་བ་རེད། མཐའ་གཅིག་ཏུ་ནོར་བ་རེད། དེ་ག་ཟེར་དགོས་རེད། ད་ལྟ་ཨ་ནི་ཆོལ་ཁ་གསུམ་གྱི་རེད། ད་འདི་ག་ཟེར་དགོས་རེད། ད་དུང་སྒྲིལ་དབང་ཆའི་ཁོངས་ད་ཁོ་རང་མྱོང་ཚོར་དེ་ཕྱི་གསལ་ནང་གསལ་ཚང་མས་གཟིགས་ཡོད་ཙང་། ང་ཚོའི་བཀའ་ཤག་ངོས་འཛིན་ཡ་འདི་ཁོང་ལྟ་བུ་ཡིན་པ་ཡིན་ན་དངོས་གནས་རང་བོད་ནང་ལ་རླབས་ཆེན་གྱི་བྱས་རྗེས་ཅན། ཕྱི་ལོགས་ལ་ཕེབས་ནས་མུ་མཐུད་ནས་གནང་མཁན་དཔའ་བོ་གཅིག་ལ་བརྩི་གི་ཡོད་ཅེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། ཨ་རི་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་ས་ཡ་25་4021735་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ཨ་རི་སྐུ་ཚབ་དོན་གཅོད་ཁང་གི་དམིགས་བསལ་སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ཨ་རི་སྐུ་ཚབ་དོན་གཅོད་ཁང་གི་དམིགས་བསལ་ཧིན་སྒོར་ས་ཡ་1་གྲངས་42704་ལ་རྒྱབ་གཉེར་གནང་ཤག་ང་ཚོ་དེ་ག་རང་རང་འཇགས་ཡིན་ཞུ་ཡ་ཡིན། ཨ་རི་སྐུ་ཚབ་དོན་གཅོད་ཁང་གི་དམིགས་བསལ་ས་ཡ་1་གྲངས་42704་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ཨ་རི་སྐུ་ཚབ་དོན་གཅོད་ཁང་གི་ཟུར་བཀོལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་རི་སྐུ་ཚབ་དོན་གཅོད་ཁང་གི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་པའི་ཧིན་སྒོར་དེ་58984་རེད་ཤག་དེ་ལ་ང་ཚོ་གི་དཔའ་ཆུ་གང་ཡང་མེད་ཟེར་ཞུ་ཡ་ཡིན། ཨ་རི་སྐུ་ཚབ་དོན་གཅོད་ཁང་གི་ཟུར་བཀོལ་ཧིན་སྒོར་58984་གཏན་འབེབས་ཞུས་པ་ཡིན་ན་དགག་བྱ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་རིའི་དོན་གཅོད་ཀྱི་ཟུར་བཀོལ་ད་རྩིས་འགོ་རང་དང་འབྲེལ་བ་ཡོད་པ་ཡིན། རྩིས་འགོ་1.4་ཆབ་སྲིད་དང་འབྲེལ་བའི་ལས་དོན་ཟེར་གྱི་དེ་ལ་ནང་གསེས་ཀ་པ་གི་བོད་ནང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལས་འགུལ་འཛམ་གླིང་ནང་འཕེལ་རྒྱས་གཏོང་རྒྱུ་གི་ལས་འཆར་ཟེར་གྱི་དེ་ལོ་ཁ་ཤས་གོང་ནས་དེ་རྩ་ནས་མི་འདུག་དེ་རྩིས་འགོ་དེ་བཞག་མི་འདུག་དེ་ད་དཔལ་ལྡན་བཀའ་ཤག་གིས་ད་ལས་འགུལ་སྤེལ་དགོས་རེད་ཟེར་མང་པོ་གསུང་གི་འདུག་དེ་ཡིན་ན་འདི་ང་རང་གི་ངོས་ནས་དཔེ་གལ་ཆེན་པོ་ཞེ་པོ་མཐོང་བསྡད་ཀྱི་འདུག་ལས་འགུལ་དེ་ཁྱད་པར་དུ་བོད་ཀྱི་ཆབ་སྲིད་དང་འབྲེལ་བ། བོད་ཀྱི་དེ་ནི་འགྲོ་བ་མིའི་ཐོབ་ཐང་དང་ཚང་མ་འབྲེལ་བ་ཡོད་དུས་དེ་རྩ་ནས་དེ་རྩིས་འགོ་དེ་བཞག་མི་འདུག་དེ་ཆེ་མ་བཞག་པའི་རྒྱུ་མཚན་དགོས་པ་ག་རེ་ག་རེ་བྱས་ནས་མཐོང་གི་ཡོད་ན། གལ་སྲིད་དགོས་པ་དང་རྒྱུ་མཚན་མཐོང་གི་ཡོད་ན་འདི་ག་རེ་བྱས་ནས་བཞག་ཡོད་མ་རེད། དེ་ཚང་མ་གསལ་བཤད་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད་ཤག་དྲན། ཐུགས་རྗེ་ཆེ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་ཨ་རི་དོན་གཅོད་ཁང་གི་དམིགས་བསལ་གཟིགས་པ་ན་ཆབ་སྲིད་ཀྱི་ཆ་དངུལ་མང་པོ་ཞིག་ཕུལ་ཡོད་རེད། དེ་ག་ནང་བཞིན་ཨ་རི་དོན་ཁང་ལ་ཟུར་བཀོལ་གཉིས་ཡོད་རེད། ཟུར་བཀོལ་དང་པོ་དེ་ཆབ་སྲིད་བཞག་ཡོད་མ་རེད། ཟུར་བཀོལ་གཉིས་པ་དེ་ཨ་རི་དོན་ཁང་གི་སྤྱི་ཚོགས་ཡར་རྒྱས་དགེ་རྩ་ཟེར་ན་དེ་ནང་ཟུར་བཀོལ་ཐོན་ཡོང་གི་རེད། ཨ་རི་དོན་ཁང་གི་ཟུར་བཀོལ་དང་པོ་དེ་ཁོ་ཨ་རི་གི་དེབ་སྐྱེལ་དང་ལུང་པའི་གི་གནས་བབ་སྤངས་ནས་ལས་ཀ་བྱེད་ཕྱོགས་ཐོག་ནས་ག་རེ་བྱེད་ཐུབ་ཀྱི་འདུག་ག་རེ་བྱེད་ཁོ་ལ་དཔག་པའི་རྩིས་འགོ་བཏོན་ཡོད་རེད། བྱས་ཙང་ཆབ་སྲིད་ཀྱི་ཆ་དངུལ་མེད་པ་མ་རེད། ཟུར་བཀོལ་སྣ་ཁ་གཉིས་ཡོད་ཙང་ཟུར་བཀོལ་འོས་དེ་ལ་ཆབ་སྲིད་ཐོན་གྱི་རེད་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་ཐུགས་རྗེ་ཆེ། ཨ་རི་སྐུ་ཚབ་དོན་ཁང་གི་ཟུར་བཀོལ་ཧིན་སྒོར་58984་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ཨ་རི་དོན་ཁང་བོད་མིའི་སྤྱི་ཚོགས་ཡར་རྒྱས་དགེ་རྩ་གི་ཟུར་བཀོལ་འདི་སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་རིའི་དོན་གཅོད་ཁང་བོད་མིའི་སྤྱི་ཚོགས་ཡར་རྒྱས་དགེ་རྩ་གི་ཟུར་བཀོལ་ཀ་ བཀའ་འཁྲོལ་རྒྱབ་གཉེར་བསྡོམས་པས་ཧིན་སྒོར་ས་ཡ་10་606,888་རེད་འདུག་དེ་ལ་ང་ཚོ་གི་དཔའ་རྒྱུ་གང་ཡང་མེད་ཟེར་ཞུ་ཡ་ཡིན། ཨ་རི་དོན་ཁང་གིས་བོད་མིའི་སྤྱི་ཚོགས་ཡར་རྒྱས་དགེ་རྩ་གི་ཟུར་བཀོལ་ཧིན་སྒོར་ས་ཡ་10,606,888་གཏན་འབེབས་ཞུས་པ་ནི་དགག་བྱ། དགག་བྱ་མེད། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཟུར་བཀོལ་གཉིས་པ་སྐོར་ཡིན། ད་ད་རེས་ཟུར་བཀོལ་དང་པོ་དེ་ལ་འགྲེལ་བཤད་ཡག་པོ་བྱས། གཉིས་པ་སྐོར་ལ་དྲི་བ་བཏང་མ་དགོས་ན་བསམ་སོང་སྟེ། ད་ད་ལྟ་དཔལ་ལྡན་དཔལ་འབྱོར་བཀའ་བློན་གྱིས་དེ་དང་པོ་དེ་ལ་མ་བཞག་པའི་དགོས་པ་རྒྱུ་མཚན་ཞིག་སྒྲུང་གཉིས་པ་ནང་ཡོད་ཟེར། དང་པོ་ནང་ལོགས་ལ་ག་རེ་བྲིས་བཞག་རྩིས་འགོ་གི་མིང་གཞུང་དེ། བོད་ནང་འགྲོ་བ་མི་ཡི་ཐོབ་ཐང་སྲུང་སྐྱོབ་དང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་རེད་ད། གཉིས་པ་དེ་བོད་ཀྱི་འགྲོ་བ་མི་ཡི་ཐོབ་ཐང་ལས་འགུལ་དེ་འཛམ་གླིང་ལ་སྤེལ་དགོས་ཞེས་པ་རེད། གཉིས་པ་དེ་ནང་ལོགས་ལ་རྩིས་འགོ་ད་ག་རང་རེད། གཅིག་ཚེག་བཞི་ཆབ་སྲིད་དང་འབྲེལ་བའི་ལས་དོན་ནང་རྒྱ་རིགས་དང་ལས་དོན་དང་འབྲེལ་བའི་འགྲོ་གྲོན་རེད། གཉིས་པ་དེ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་རེད། ན་གཞོན་འགོ་ཁྲིད་ཟབ་སྦྱོང་རེད། བོད་ཀྱི་སྐད་ཡིག་སློབ་དགེ་རྣམས་ལ་ཟབ་སྦྱོང་རེད། བོད་ཀྱི་སྐད་ཡིག་སློབ་གྲྭ་ཁག་ལ་ཡར་རྒྱས་གཏོང་ཐབས་སུ་དགོས་མཁོ་ཉམས་ཞིབ། དེ་ནི་འགྲོ་བ་མིའི་ཐོབ་ཐང་གི་ས་མི་འདུག་ལས་འགུལ་སྤེལ་དེ་ཚོ་ཚང་མ་དེ་ནམ་རྒྱུན་དུ་ང་ཚོ་ཡོད་བསྡད་ཞིག་རེད་མི་འདུག་དམིགས་བཀར་སུ་ད་ལོ་བཀའ་ཤག་གིས་ལས་འགུལ་སྣ་མང་སྤེལ་དགོས་འདུག་བོད་ཀྱི་ལས་འགུལ་སྣ་མང་སྤེལ་དགོས་འདུག་ཟེར་ཡ་དེ་ཚོ་གང་ཡང་ས་མི་འདུག་ཁྱད་པར་དུ་རྩིས་འགོ་དང་པོ་ནང་ས་བསྡད་པ། རྩིས་འགོ་ཁྱད་མེད་པ་དེ་གི་ནང་དེ་འུར་རྩ་བ་རུ་མི་འདུག་གང་དེ་ནི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ། དེ་བཞིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལས་འགུལ་འཛམ་གླིང་ནང་འཕེལ་རྒྱས་གཏོང་རྒྱུ་ཟེར་གྱི་འདུག་ད་འོ་དེ་ནི་དེ་ནི་རྩ་ནས་མི་འདུག་དེ་ནི་སྔ་ཕྱི་བར་གཉིས་འགལ་བ་ལྟ་འདྲེ་གི་ཆ་ག་དེ་ལན་དེ་ནི་མ་གནང་རོགས་གྱིས། གང་ཡིན་ཟེར་ན་ང་ཚོ་གི་གང་རྩིས་འགོ་དང་ལས་འགྲེལ་བཤད་སྐྱོན་སོང་འོ་ལ་ང་ཚོ་གི་དྲི་བ་ལན་འདེབས་དེ་བྱེད་མི་དགོས་འབད་བརྩོན་བྱེད་ཀྱི་ཡོད། དེ་ཡིན་དུས། དཔལ་འབྱོར་བཀའ་བློན་མཆོག་གིས་དེ་ནས་ཁ་གཡར་བའི་ད་དེ་འདྲའི་མ་ཡོང་ཐོག་ནས་ཡག་པོ་ཞིག་ལན་འདེབས་གནང་རོགས་གྱིས། བསྐྱར་དུ་དྲི་བ་གཏོང་མ་དགོས་པའི་ཐོག་ནས་ཐུགས་རྗེ་ཆེ། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་རིའི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཁང་དང་བོད་ཀྱི་ཐེབས་རྩ་གཉིས་ཀྱིས་སྔོན་མ་དངུལ་སྤྲོད་ཐད་ཅིག་གནང་སྦྱིན་གྱི་བཀའ་མོལ་ཞུ་བ། འདིའི་ལྷག་མ་དེ་ཆ་ཚང་འགྲིག་པ་རེད་པས། ད་དུང་བུ་ལོན་སྤྲོད་ཡས་བསྡད་ཡོད་རེད་བསྡད་ཡོད་མ་རེད་ཅེས་བྱས་དྲི་བ་ཞུ་བ་དེ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྔོན་རྩིས་འཆར་འབུལ་ཞུ་མཁན་དེ་ཕྱི་དྲིལ་ལས་ཁུངས་བརྒྱུད་ནས་ཨ་རི་དོན་ཁང་གིས་འཆར་འབུལ་བྱས་པ་རེད། འཆར་འབུལ་བྱེད་དུས་ཟུར་བཀོལ་ལ་སྣ་ཁ་གཉིས་ཡོད་རེད། དང་པོ་དེ། དཔལ་ལྡན་ཚོགས་གཙོ་མཆོག Office of Tibet དེབ་སྐྱེལ་བྱས་ཡོད་རེད། འདི་མཚན་འདི་ཏིས་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་སོང་ཙང་འདས་པའི་ལོ་ཁ་ཤས་ནང་འདི་ལ་ལས་འགུལ་ཞེ་དྲག་བཞག་ཡ་མ་ཁོ་རང་ཁོ་རང་དཔའ་བའི་གི་གནས་སྟངས་ཅིག་བཞག་རེད། བཀུར་འོས་སྤྱི་འཐུས་དང་པོ་དེ་བཀའ་གནང་བ་ནང་བཞིན་སྒང་འདི་ལ་ཚིག་གི་བརྗོད་བྱ་དང་འོག་གི་ཚིག་བརྗོད་བྱ་ཁག་ཡིན་པ་100%ངོས་ལེན་ཞུ་གི་ཡོད་ཞུ་ཡ་ཡིན། ཡིན་པ་ཡིན་ན་ཡང་དོན་གཅོད་ལས་ཁུངས་ཀྱི་རྩིས་འགོ་དམིགས་བསལ་འཁྱེར་གྱི་ཡོད་ནའི་འདྲ། རྒྱུན་གྲོན་འཁྱེར་གྱི་ཡོད་ནའི་འདྲ། ཟུར་བཀོལ་དང་པོ་ལ་འཁྱེར་གྱི་ཡོད་ནའི་འདྲ། ཟུར་བཀོལ་གཉིས་མི་བཞི་ལྔ་གིས་ཕྱག་ལས་གནང་ཡ་རེད། གང་ལྕོགས་ཚོད་བར་དུ་ཕྱག་དངུལ་ཞུས་པ་འདི་ཕུལ་ཡོད་རེད། དེ་ག་ནང་བཞིན་ལས་གཞི་ཁག་ཅིག་ཡང་འདི་ནང་ལ་བྲིས་པ་འདི་གའི་ཚང་མ་ཁོ་རང་ཚོ་གང་ཞུ་བ་དེ་ཕུལ་ཡོད་རེད། བྱས་ཙང་དང་པོ་དེ་ཕུལ་ཡོད་མ་རེད། དེ་ཙམ་པ་ལ་ད་གིན་གོང་དུ་གསུང་བའི་ཚིག་དང་འོག་གི་ཚིག་ཁ་ཁ་ཡིན་པ་དེ་ངོས་ལེན་ཞུ་གི་ཡོད། དེ་འདྲ་དོན་ཁང་གི་དང་ཕྱི་དྲིལ་ལས་ཁུངས་ཞུས་ཡོད་ན་ང་ཚོ་ཕྱག་དངུལ་ཕུལ་ཡ་རེད། ཁོ་མ་ཞུས་དུས་མ་ཕུལ་བ་རེད། འདི་རེད་མ་གཏོགས་དེ་མ་སྤྲོད་པའི་གལ་མ་རེད། དེ་མ་ད་འོག་དང་སྒང་གཉིས་ཁ་ཁ་ཏུ་གསུང་ཡ་དེ་ངོས་ལེན་ཞུ་གི་ཡོད། བྱས་ཙང་ཟུར་བཀོལ་གཉིས་ཡོད་པ་སོང་འདི་ཆགས་རེད། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཉིས་པ་འདི་བཀའ་འདྲི་གནང་ཡ་དེ། བཀའ་ཤག་སྐབས་14སྐབས་སུ་ཨ་ནི་གྲོས་ཚོགས་ལ་བར་བརྒལ་བཀའ་འཁྲོལ་གྱི་ལམ་ནས་བཀའ་འཁྲོལ་ཞུས་པའི་ཐོག་ནས་ཨ་རི་དོན་ཁང་ནིའུ་ཡོག་ནས་རྒྱལ་ས་ཌི་སི་ལ་སྤོ་བཤུད་ཆེད་དུ། ཨ་ནི་ཡ་གིའི་ས་ཁང་གཟིགས་ཡས་ཀྱི་མ་དངུལ་ཅིག་མཐུན་འགྱུར་ཞུས་པ་ནང་བཞིན་དགོངས་བཞེས་བྱུང་བ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་དང་གཟིམ་ཆུང་རང་ནས་ཕྱག་དངུལ་ག་ལ་གང་འཚམ་གསོལ་རས་གནང་བྱས་ཨ་རི་ཌི་སི་ཁུལ་ལ་དོན་ཁང་གསར་པ་གཟིགས་པ་རེད། གཟིགས་པ་ནང་བཞིན་འདི་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ནང་ལོགས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་སྔ་གསལ་བཤད་གནང་ཚར་བ་རེད། དེ་ནས། དེའི་གནད་དོན་ཐོག་ལ་གྲོས་ཚོགས་ཀྱི་བར་བརྒལ་བཀའ་འཁྲོལ་དངུལ་ཡོད་པ་དང་དེ་ག་ནང་བཞིན་གྱི་འདི་བརྒྱུད་ནས་ཁྲིམས་ཕྱིན་བྱས་མཐའ་མའི་དུས་ལ་དོན་ཁང་གཟིགས་དངུལ་འདི་ཁང་པ་དེ་གར་བཏོན་ཡ་ཡོད་པ་འདི་ཅིག་ཞུ་ཡ་ཡིན། དེ་འདྲ་ཅིག་གི་བར་དུ་ལ་བུ་ལོན་གྱི་རྣམ་པ་ཐོག་ནས་ཡིག་ཆ་ཅིག་ཡོད་རེད། དེ་ཡང་ནིའུ་ཡོག་ལ་ཡོད་པའི་བོད་ཀྱི་ཐེབས་རྩ་འདི་དེ་སྔ་བོད་མིའི་སྒྲིག་འཛུགས་སྐབས་དེ་དུས་བཙན་བྱོལ་བོད་གཞུང་གིས་བཙུགས་བཞག་པའི་གི་ཐེབས་རྩ་ལས་ཁུངས་གཅིག་རེད། ཐོག་མར་བཙུགས་པའི་སྐབས་སུ་སྐུ་ཚབ་དོན་གཅོད་སུ་ཡིན་པ་ཡིན་ན་འདིའི་གི་ཐེབས་རྩ་འདི་གི་ཚོགས་གཙོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་བརྒྱུད་བྱས་འདི་བཙུགས་པའི་སྐབས་སུ་ནིའུ་ཡོག་ཁུལ་ཡོད་མཁན་བོད་མི་མང་པོ་ཅིག་གིས་དངུལ་ཕུལ་བྱས་དེ་འདྲའི་གི་ཆགས་བསྡད་པ་རེད། བྱས་ཙང་ད་ལྟ་ཡར་བཙུགས་ཡས་ཡོང་དུས་ཐེབས་རྩ་ངོས་ནས་མཐུན་འགྱུར་དགོས་ཀྱི་འདུག་སྐབས་དེའི་ཚེ་དེའི་དུས་དེའི་བཀའ་ཤག་དེའི་འབྲེལ་ཡོད་ལྷན་ཁང་འབྲེལ་ཡོད་དོན་གཅོད་ཞུས་བྱས་སྙན་སེང་གནང་ནས་ཕྱག་དངུལ་འདི་གནང་བ་རེད། ཡིན་ན་ཡང་ནིའུ་ཡོག་ལ་རྟེན་གཞི་བྱས་པའི་བོད་ཀྱི་ཐེབས་རྩ་གི་ངོས་ནས་དངུལ་ཕོན་ཆེན་པོ་ཅིག་དེ་འདྲའི་རྡོག་རྡོག་སྤྲད་པ་ནི་ཁོ་རང་ཚོ་གི་རྩིས་ཐོག་ནས་དཀའ་ངལ་འདུག་བྱས་ཙང་བུ་ལོན་གྱི་རྣམ་པའི་ཐོག་ལ་སྤྲད་ཡིན་པ་འདི་ཕྱིན་པ་རེད། ཕྱིན་ཕྱིན་ཆད་ཨ་ནི་ཁོ་ལས་དུས་ཕྱིན་ཆད་དངུལ་འདི་ཐོབ། གཟིགས་ཁང་ཁང་པ་གཟིགས་དོན་གཅོད་སྤོས་ཚང་མ་ཡག་པོ་བྱུང་བ་རེད་ཞུ་ཡིན། དེ་ནས་ཕྱིས་སུ་ས་ཡ་གཅིག་དང་ཕྱེད་ཀ་ནས་དེའི་བརྒྱ་ཆ་50། ཨ་རིའི་སྒོར་མོ་750,000། ཨ་ནི་ཆག་ཡང་ངོས་བཞེས་གནང་ཚར་བ་རེད། གནང་ཚར་བ་ནང་བཞིན་2021གི་སྤྱི་ཟླ་དང་པོའི་ནང་ལོགས་ལ་ལྷག་མ་ས་ཡ་གཅིག་དང་ཕྱེད་ཀ་གི་ལྷག་མ་750,000དེ་དགོངས་བཞེས་གནང་གི་ཡིན་ཞེས་བཤད་ཡི་གེ་གཅིག་ཡོད་རེད། ཡི་གེ་ཡོད་པ་འདི་འབྲེལ་ཡོད་སྐབས་དེ་དུས་ག་རེ་འབྲེལ་བ་ཆགས་ས་ཚང་མ་ཕུལ་བྱས་འདི་བྱུང་བསྡད་ཡོད་རེད་ཞུ་ཡིན། འདི་ཡོད་པ་སོང་ཙང་ཉེ་དུས་ཁོ་ཚོས་འདི་ཕྱག་ཡིག་གནང་ཡ་འདི་ནིའུ་ཡོག་ཐེབས་རྩ་གིས་ཨ་རིའི་དོན་གཅོད་ལྷན་ཚོགས་གནང་བྱས་ཚུར་འབྱོར་བ་རེད། འབྱོར་བྱས་ཕྱག་དངུལ་བརྒྱ་ཆ་50དེ་རྦད་ཁོ་རང་ཆགས་ཚར་བ་ཚང་མ་ཆགས་པ་རེད། དེ་ག་ནང་བཞིན་དེ་དང་འབྲེལ་བའི་ཐོག་ནས་སྤྱི་ཟླ་དང་པོ་ཟིན་གྱི་ཡོད་དུས་ཙམ་པ་ལ་ཁོ་རང་ཚོས་ཕྱག་ཡིག་ནང་ལ་ཞལ་བཞེས་གནང་བ་ནང་བཞིན་ཨ་རིའི་དོན་གཅོད་ཀྱིས་ཐེབས་རྩ་ལ་ཕར་ཞབས་སྐུལ་ཞུས་པ་རེད། སྔོན་མ་དེ་འདྲའི་ཞལ་བཞེས་ཡོད་པ་ད་འདི་ཆག་ཡང་གནང་ཡ་དུས་ཚོད་སླེབས་བསྡད་ཤག་ལབ་བྱས་འདི་སྒང་ལ་ད་ཨ་ནི་ཁོ་རང་ཚོ་ཚུར་བཀའ་ལན་ཞིག་འབྱོར་བ་རེད། འདི་ལ་ཨ་ནི་ཨ་རིའི་དོན་གཅོད་ཀྱིས་འདི་འདྲས་གསུང་གི་འདུག་ཟེར་ཚུར་ཡི་གེ་འབྱོར་བ་དེ་ལ་ང་ཚོ་ཕར་བཀའ་ལན་ཕུལ་བྱས་བྱས་ཕར་འགྲོ་བསྡད་ཡོད། བདུན་དང་ཕྱེད་ཀ་འདི་ཆག་ཡང་གནང་ཚར་བ་འདི་གནང་ཚར་བ་རེད། ལྷག་མ་འདི་འདྲ་ལས་དོན་འགྲོ་དང་འགྲོ་བཞིན་པ་ཡིན་ཞུ་ཡིན་པ་ཚོགས་གཙོས་ཐུགས་རྗེ་ཆེ། ཨ་རི་དོན་གཅོད་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་མཐའ་མ་ལགས། འདིར་ད་ཨ་རི་དོན་གཅོད་ཁང་གིས་བོད་མིའི་སྤྱི་ཚོགས་ཡར་རྒྱས་དགེ་རྩ་དང་འབྲེལ་བའི་ཐོག་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་དེ་འདྲ་གོང་དུ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་བཀའ་ལན་དང་འབྲེལ་བའི་ཐོག་ནས་ཨ་ནི་དྲི་བ་ཞུ་ཡ་གཅིག་ལ། ད་ལྟ་ད་ཉེ་བའི་ཆ་ལ་ང་ཚོ་དེ་རོགས་དངུལ་དེ་ཚོ་ཡོང་སྟངས་དེ་ཨ་ནི་སྡེ་ཚན་གཞན་པ་དེ་འདྲ་བརྒྱུད་མ་དགོས་པའི་ཐོག་ནས་ཐད་ཀར་གྱི་ལེན་ཆོག་ཡ་གི་ཅིག་ག་རེ་ཟེར་དགོས་རེད། བཀའ་ཤག་འདི་ཧ་ལམ་ད་འགྲུབ་གི་ཡོད་མདོག་མདོག་ཅིག་དཔལ་ལྡན་སྲིད་སྐྱོང་མཆོག་གི་ཐོག་ནས་བརྒྱུད་ལམ་ཁག་ལ་གསུངས་ཡོད་རེད། ཨ་ནི་དེའི་གནས་སྟངས་འདྲ་བོ་དེ་ཨ་ནི་ག་འདྲ་ཆགས་བསྡད་ཡོད་གཅིག་ཏུ་ཞུ་ཡ་ཡིན། གཉིས་པ་དེ་ད་ལྟ་བཀའ་ལན་དང་འབྲེལ་བའི་ཐོག་ནས་དེ་སྔ་བོད་ཀྱི་ཐེབས་རྩ་དང་ཨ་ནི་ཨ་རིའི་དོན་ཁང་གི་བར་གྱི་ཡིག་ཆ་གི་ནང་ལོགས་ལ་མ་འོངས་པ་ཨ་ནི་བོད་ཀྱི་ཐེབས་རྩ་དང་ག་རེ་ཟེར་དགོས་རེད་བ། ལས་དོན་མཉམ་འབྲེལ་གྱི་རྣམ་འགྱུར་ལ་ལྟ་བཞིན་ལྟ་བཞིན་བྱས་ན་མ་གཏོགས་ཨ་ནི་དེ་བུ་ལོན་འདྲ་བོ་ཅིག་ག་རེ་ཟེར་དགོས་རེད། རྩ་བ་ནས་མེད་པ་བཟོ་མི་བཟོ་ཟེར་ཡ་འདྲ་བོ་དེ་འདྲའི་གི་ཨ་ནི་ནང་ལ་ཚིག་སྦྱོར་གྱི་ནང་ལ་དེ་འདྲའི་འཁོད་མི་འདུག་དེ་འཁོད་མེད་པ་དེ་བོད་ཀྱི་ཐེབས་རྩ་གི་འགན་འཛིན་གྱི་དཔལ་ལྡན་སྲིད་སྐྱོང་ལ་བཏང་བཞག་པའི་ཡི་གེ་དེའི་ནང་ལོགས་ལ་ཧ་ཅང་གི་གསལ་བོ་འདྲ་བོ་ཅིག་འདུག་དེ་འདྲ་ཡིན་པ་སོང་ཙང་ད་བཀའ་ཤག་འདི་ཕེབས་གྲབས་ཡོད་རེད། ཟླ་བ་གཉིས་གསུམ་ཙམ་མ་གཏོགས་ཡོད་མ་རེད། ཨ་ནི་གནད་དོན་དེའི་སྒང་ལ་མ་འོངས་པ་དེ་རྦད་དེ་རང་ཨ་ནི་ག་རེ་ཟེར་དགོས་རེད། བུ་ལོན་ལྟ་བུའི་ཐོག་ནས་ཨ་ནི་བཞག་གི་རེད་དང་མ་རེད། མ་འོངས་པ་དེའི་གནས་སྟངས་ཀྱི་ཐོག་ལ་འགྱུར་བ་འགྲོ་གི་རེད་དང་མ་རེད། འགྱུར་བ་ཕྱིན་པ་ཡིན་ན་ཨ་ནི་ག་རེ་བྱེད་དགོས་རེད། འོ་ད་ལྟ་དེ་གི་གྲོས་ཚོགས་འདིའི་སྐབས་ལ་ཚིག་ཐག་ཆོད་པོས་ཨ་ནི་བཀའ་ལན་ཅིག་མེད་ན་ཡང་ཏག་ཏག་ཅིག་མ་བསྡད་པའི་བཟོ་འདྲ་ཅིག་འདུག་ཨ་ནི་འོ་དེ་ཅིག་ཞུ་ཡ་ཡིན། ལགས་སོ། སྤྱི་འཐུས་ས་གནས་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དྲི་བ་ཞུ་ཡ་ལ་ད་ལྟ་ཨ་རིའི་འདི་ནང་ལ་ད་ལྟ་རྩིས་འགོ་ཤོག་ངོས་93གི་ ཨ་ནི་རྩིས་འགོ་ཉ་པ་དེའི་ནང་ལོགས་ན་ཏོག་དབྱིབས་ཛ་དྲག་ངལ་སེལ་ལ་ཨ་ནི་སྒོར་མོ་ཁྲི་1ཟིག་བཞག་ཤག 2020 21ལ། ཨ་ནི་འདི་ག་འདྲ་ཡིན་ན་འདི་2020དང་21གི་དེ་སྔོན་མ་དེ་རེད། དེ་ཁ་ཐུག་ལ་རྩིས་ཀྱི་ནང་ལ་ཏོག་དབྱིབས་ནད་ཚ་གི་དེ་གནས་ཚུལ་དེ་ཡོད་མ་རེད། ད་དེ་སྤྱིར་བཏང་གི་མ་ཤེས་པའི་དྲི་བ་འདྲ་བོ་ཡིན། ཧ་མ་གོ་བའི་དྲི་བ་འདྲ་བོ་ཡིན། ཨ་ནི་དེ་དང་མཉམ་དུ་དྲི་བ་དངོས་གཞི་འདྲ་བོ་དེ། ཨ་ནི་བྱང་ཨ་རིའི་དོན་གཅོད་ཀྱི་ཁྱབ་ཁོངས་ནས་ད་ལྟ་བར་དུ་བོད་མི་ཏོག་དབྱིབས་ནད་པ་ག་ཚོད་ཅིག་བྱུང་ཡོད་རེད། ཨ་ནི་གྲོངས་ཟིན་པ། ཨ་ནི་གྲོངས་ཡག་གི་གནས་སྟངས་དེ་ག་ཚོད་ཅིག་བྱུང་ཡོད་རེད། ད་ལྟའི་ཆ་ལ་ག་ཚོད་ཅིག་ཡོད་རེད་ཟེར་འོ་དེ་ཞུས། གསལ་པོ་ཆགས་སོང་། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ཚོགས་མཆོག་ད་ལྟ་ཨ་རིའི་དོན་གཅོད་ཁང་གི་ཐོག་ལ་འགྲོ་གི་ཡོད་ཙང་། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་ལན་ལ་ཐོག་ནས་སོ་སོའི་བསམ་ཚུལ་ཞུ་ཡའི་འདོད་པ་བྱུང་སོང་། ད་ལྟའི་ལས་དོན་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་ཙང་འབྲེལ་བ་ཡོད་བསམ་གྱི་ཡོད། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་ལམ་ཆབ་སྲིད་བཙོན་ཟུར་དཔའ་བོ་དོན་གྲུབ་དབང་ཆེན་ཐོག་ལ་གི་གནད་དོན་ཐོག་ལ་ཁ་གསལ་བོ་ཐོག་ནས་ཨ་ནི་བཀའ་ཤག་གི་ངོས་ནས་དེ་ཐོག་ལ་ད་ལངས་ཕྱོགས་ཟེར་ན་རེད། གནས་སྟངས་དེ་ཐོག་ལ་ཨ་ནི་དཔའ་བོ་དོན་གྲུབ་དབང་ཆེན་མཆོག་ལ་རྒྱབ་སྐྱོར་དང་ཆེ་མཐོང་དེ་ནང་བཞིན། ད་ལྟ་ཉེ་ལམ་དཀའ་ངལ་འཕྲད་པ་དེ་ལ་སྐྱོན་འཛུགས་ཁ་གསལ་བོ་བྱས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་བ་ཡིན། ཁ་སང་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ཞུས་སོང་། དཔལ་ལྡན་སྲིད་སྐྱོང་མཆོག་ལ་དེ་འདྲའི་གི་ཉེས་མེད་ཉེས་འཛུགས་གཞི་མེད་བྱེད་མཁན་དཔའ་བོ་དོན་གྲུབ་དབང་ཆེན་གྱིས་གསུང་ཡ་བྱས་པ་ཡིན་ན། གཅིག་བོད་ནང་ལོགས་ལ་འགྲོ་བྱས་ཡང་སྲིད་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ཁུལ་གྱི་ཆབ་སྲིད་ལ་ཤུགས་ཆེན་པོ་ཚུད་བསྡད་མཁན་དེ་འདྲས་ཀྱི་ད་འདུག་ཟེར་བྱས་གསུང་གི་འདུག་དེ་ཐོག་ལ་ཨ་ནི་ཉམས་ཞིབ་ཞིབ་འཇུག་གནང་གི་ཡོད་རེད་པས། དེ་ངས་ཞུ་དགོས་དོན་དེ་དཔལ་ལྡན་ཚོགས་གཙོ་མཆོག་ད་རྒྱ་ནག་གཞུང་གི་དམིགས་ཡུལ་ཟེར་ན་རེད། ཐབས་ཇུས་གཙོ་བོ་གཅིག་ལྷག་པར་དུ་འཐབ་ཕྱོགས་གཅིག་གྱུར་ཁང་བརྒྱུད་ནས་བོད་མིའི་བཙན་བྱོལ་སྤྱི་ཚོགས་ང་རང་ཚོ་གཞུང་མི་མང་ལ་ད་ནང་ལོགས་ལ་དཀའ་ངལ་བཟོ་ཡ་གི་ཐབས་ཇུས་ངན་པ་བཏིང་གི་ཡོད་རེད། ཚང་མས་མཁྱེན་གྱི་ཡོད་རེད། གྲོས་ཚོགས་རིམ་པ་ནང་ལ་ག་དུས་ཡོང་གི་ཡོད་རེད། ཉེ་ལམ། ད་ཉེ་ལམ་ཟེར་ན་ཟླ་ཉིན་ལོ་ནིའུ་ཡོག་ལ་དེ་འདྲའི་མི་སྣ་གཅིག་ཨ་རིའི་གཞུང་གི་ངོས་ནས་ཨ་འདི་ཚོགས་གཙོ་མཆོག་ད་ཨ་དབང་ཡིན་ན་རེད། ངག་དབང་ཡིན་ན་རེད། གང་ལྟར་འཛིན་བཟུང་བྱས་བྱས། ཨ་ནི་གསར་འགྱུར་ནང་ལོགས་ལ་ཤུགས་ཆེན་པོ་ཐོན་པ་རེད། དེ་མི་སྣ་དེ་ནམ་རྒྱུན་དང་མ་འདྲ་བ་ཨ་རིའི་གཞུང་གི་དམག་མི་ནང་ལ་འགྲོ་མྱོང་མཁན་ཉེན་རྟོག་པ་ཅིག་ཆགས་བསྡད་འདུག་བ། དེ་ཐོག་ལ་ནིའུ་ཡོག་ནང་ལ་གླེང་སློང་མང་པོ་བྱུང་བ་རེད། ག་རེ་བྱས་ནས་ཟེར་ན། མི་དེ་ལོ་གསར་གྱི་མཛད་སྒོ་ཅིག་ལ་ཕ་གིར་མཉམ་ཞུགས་བྱས་བྱུང་ཡོད་རེད། ཡིན་ན་ཡང་། ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་ངོས་ནས་མི་འདི་ལ་དོགས་གཞི་ཡོང་བ་ཧ་གོ་བ་ནས་བཟུང་བྱས་འབྲེལ་ལམ་ཚང་མ་བཅད་བྱས། གང་ལྟར་གསར་འགྱུར་ནང་ལ་མ་ཐོན་སྔོན་ནས་ཞུ་གི་ཡོད་ད། དེ་ཡིན་དུས་དཔལ་ལྡན་ཚོགས་གཙོ་མཆོག་མི་འདི་གི་མཛད་སྒོ་དེ་ལ་འགྲོ་བྱས། ཁོ་རང་གི་གོ་གནས་དེ་བེད་སྤྱོད་བཏང་བྱས། བཙན་བྱོལ་ནང་ལོགས་ཀྱི་གནས་ཚུལ་མཁོ་སྒྲུབ་ཙམ་མ་ཟད་བཙན་བྱོལ་ནང་ལོགས་ལ་གནོན་ཤུགས་སྤྲད་ཡས་ཀྱི་ཐོག་ནས། ག་རེ་ཞུ་གི་ཡོད་རེད་ཟེར་བ་ན། བོད་རིགས་སྤྱི་མཐུན་ཚོགས་པ་ནང་ལོགས་ལ་བོད་རྒྱལ་དར་མ་བླངས། ཆོས་ཀྱི་བྱ་གཞག་བྱས་ན་འགྲིག་གི་ཡོད་རེད། ཆབ་སྲིད་ཀྱི་ལས་དོན་མ་བྱེད། དེ་འདྲས་ཀྱི་ལམ་སྟོན་ངན་པ་བྱས་འདུག་དེ་དོགས་པའི་གཞི་ཆགས་འདུག་བ། གང་ལྟར་གསང་བ་ལས་ཁུངས་ངོས་ནས་དུས་རིང་པོ་ཞིག་ལ་ཞིབ་འཇུག་བྱེད་ཀྱི་ཡོད་རེད་དེ། ལྷག་པར་དུ་རང་དབང་ལུང་པ་ནང་ལོགས་ལ་དཔང་རྟགས་མེད་ན་ལམ་སང་ནག་ཉེས་བྱས་ཏེ་དཀའ་ལས་ཁག་པོ་ཡོད་རེད་དེ། དཔལ་ལྡན་ཚོགས་གཙོ་མཆོག་གང་ལྟར་གསལ་བོ་ཆགས་བྱས་བཙོན་ཁང་ནང་ལ་བཙུགས་བྱས། ཉེ་ཆར་ཁོ་རང་ས་ཡ་2ཀྱི་སྦེལ་བཏོན་བྱས་དུས་ཚོད་ཐུང་ཐུང་ཅིག་ནང་ལ་ས་ཡ་2ཀྱི་ཐོག་ནས་ད་ལྟ་མར་ཐོན་ཡོད་རེད། བཀག་ཉར་ནང་ལ་ཡོད་རེད། ཡིན་ན་ད་དངུལ་དེ་སུས་བཏང་གི་ཡོད་རེད། གང་ལྟར་ཇུས་ངན་པ་དེ་སྤྱི་ཚོགས་གཏོར་ཡ་རང་གི་ཐོག་ནས་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་དཔལ་ལྡན་ཚོགས་གཙོ་མཆོག་ཏན་ཏན་ཨ་རི་རེད། རྒྱ་གར་རེད། ཁེ་ན་ཌ་རེད། ས་ཕྱོགས་མང་པོ་ཅིག་ལ་ད་ལྟའི་གཞུང་འདི་ཚོ་གི་ཐོག་ནས་རྒྱ་ནག་ལ་དོགས་ཟོན་བྱེད་པའི་ཐོག་ནས་ཞིབ་འཇུག་མང་པོ་བྱེད་ཀྱི་ཡོད་ས་རེད། དེ་ལ་ང་རང་ཚོ་གཞུང་གི་ཐོག་ནས་ཏན་ཏན་ང་རང་ཚོ་སྐྱབས་བཅོལ་གཞུང་རེད་དེ། ཡིན་ནའི་ཁོང་ཚོར་མཐུན་འགྱུར་རོགས་རམ་བྱེད་ཡ་དང་། དོགས་གཞི་ཅན་གྱི་མི་འདི་ཚོ་ཡ་གནད་དོན་ཡར་བསླང་ཡ་དང་། ཞིབ་འཇུག་ཐལ་ཆེ་བ་དེ་ང་ཚོ་བྱེད་ཡ་ལ་གནས་སྟངས་མེད་པ་ནས་དོགས་གཞི་མི་དེ་ང་ཚོ་རྩིས་སྤྲད་ཐུབ་ཡ་གི་གནས་སྟངས་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་འདྲས་གནང་གི་ཡོད་རེད་པས་ཟེར་ངས་དཔལ་ལྡན་སྲིད་སྐྱོང་མཆོག་ལ་ངས་དེ་བཀའ་འདྲི་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་ནས་གཞི་རྩའི་དཔལ་འབྱོར་བཀའ་བློན་ནས་གསུང་གི་རེད། ཐད་ཀར་དངུལ་རག་ཡ་འདི་ཨ་རི་གཞུང་ནས་ཐག་གཅོད་ཚར་བ་རེད། རག་ཡ་འགོ་ཚུགས་ཚར་བ་རེད། འདི་ས་ཡ་1་མན་ཙམ་ཡོད་རེད། འདི་ནང་ནས་ང་ཚོའི་གི་བོད་པའི་རིག་གཞུང་འདི་སྐད་ཡིག་གལ་ཆེན་པོ་བརྩི་བའི་ཐོག་ནས་འབུམ་ལྔ་ལྷག་བརྒྱ་ཆ་50་ལྷག་འདི་ང་ཚོའི་གི་རིག་གཞུང་འདི་སྐད་ཡིག་རང་སྒང་ལ་བཏང་ཡོད། ཁ་སང་དེ་བཀུར་འོས་སྤྱི་འཐུས་འགའ་ཤས་གསུངས། བོད་པའི་གི་རིག་གཞུང་སྐད་ཡིག་དཔེ་གལ་ཆེན་པོ་རེད། གོང་ས་མཆོག་ནས་ཡང་ནས་ཡང་ནས་བཀའ་གནང་གི་ཡོད་ཙང་ང་ཚོས་གི་ཐད་ཀར་དངུལ་རག་བཞག་པ་འདི་ག་པར་བཏང་ནའི་འགྲིག་གི་རེད། ག་པར་བཏང་ནའི་འགྲིག་གི་རེད་ཟེར་ན་ག་པར་བཏང་ཡ་ལ་ང་ཚོ་ལ་གུ་ཡངས་དང་མ་བཟོ་ནས་རང་དབང་དང་མ་བཟོ་ནས་བེད་ཆེ་ཡ་རེད། ཡིན་ཆེད་དུ་མངགས་ནས་རིག་གཞུང་སྐད་ཡིག་གལ་ཆེན་པོ་ཡིན་པའི་ཐོག་ནས་ཤེས་རིག་ལས་ཁུངས་བྱས། དེ་ནས་ཡང་ང་ཚོ་དཔེ་མཛོད་དང་འབྲེལ་བའི་ལས་གཞི་ཁག་ཆུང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 ་ཡོད། འདི་ལ་འབུམ་ལྔ་ལྷག་ཙམ་ད་ག་རང་བཏང་ཞིག་འགྲོ་བསྡད་ཀྱི་ཡོད། འདི་ཐད་ཀར་རག་ཡ་དེ་ཆབ་སྲིད་ཐོག་ནས་གནད་འགག་ཆེན་པོ་ཞེ་དྲག་རེད། ག་ཚོད་ཨ་རི་གཞུང་གིས་བལ་ཡུལ་གཞུང་ལ་ཡིན་ནའི་རེད། གཞན་གཞུང་ལ་ཐད་ཀར་དངུལ་གནང་གི་ཡོད་རེད། ད་ག་ནང་བཞིན་ད་ང་ཚོས་ཀྱི་ཐད་ཀར་དངུལ་གནང་རོགས་གནང་ཟེར། ང་ཚོ་ཡིན་ནའི་ཡང་གཞུང་ལྟ་བུ་བརྩི་རོགས་གནང་ཞེས་ཞུས་པ་ནང་བཞིན་ད་འདི་ཕལ་ཆེར་ལོ་བདུན་བརྒྱད་འགྲོ་བར་ད་འབད་བརྩོན་བྱས་བྱས་འབད་བརྩོན་བཀའ་མོལ་གནང་བྱས། མཐའ་མ་དེ་ལ་ནི་ཁོ་རང་ཚོ་མོས་མཐུན་བྱས་ཐག་གཅོད་གནང་། ཨ་ནི་དངུལ་རང་འབྱོར་བྱས། ཨ་ནི་ང་ཚོ་དེ་འགྲོ་སོང་བཏང་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ང་ཚོ་ད་དུང་ལོ་ལྟར་རེ་བཞིན་ཨ་ནི་འབུམ་ད་ལྟ་ས་ཡ་1་མན་ཙམ་ཡོད་པ་འདི་ད་དུང་སྤར་བྱས་མང་རུ་མང་རུ་རག་པ་ཡིན་ན་ཐད་ཀར་ག་ཚོད་མང་ང་རག་པ་ཡིན་ན་ཡང་བརྒྱུད་ལམ་གཅིག་འགྲོ་ཡོང་དུས་ལ་བརྒྱ་ཆ་5་སྤྲད་དགོས་ཀྱི་ཡོད་རེད། ད་དེ་སྤྲད་མ་དགོས་པ་དེ་ད་དེ་ཆུང་ཆུང་རེད། ཡིན་ནའི་ཆབ་སྲིད་ཐོག་ནས་ཐད་ཀར་གནང་ཐུབ་ཡ་ཆེས་གལ་ཆེ་ཤོས་འདི་བོད་མི་སྒྲིག་འཛུགས་འདི་གིས་གཞུང་གཞན་དག་ནང་བཞིན་ཐད་ཀར་དངུལ་གནང་བ་ཡིན་ན་ཕྱག་ལས་གནང་ཐུབ་ཀྱི་འདུག་ཚགས་ཚུད་པོ་འདུག་གྲུབ་འབྲས་སྨིན་ཐུབ་ཀྱི་འདུག་སྙན་ཐོ་དང་གཙོས་པའི་རྩིས་ཁྲ་འདི་གའི་ཚང་མ་གཞུང་གཞན་དག་ནང་བཞིན་ཡག་ཉར་ཐུབ་ཀྱི་འདུག་ཅེས་ཀྱི་ཞིབ་འཇུག་མང་པོ་བྱས་ནས་སྡོམ་འདི་བརྒྱབ་བྱས་ཐད་ཀར་གནང་ཡ་འགོ་བཙུགས་པ་རེད། དེ་ཡང་ངེད་ཀྱིས་གསལ་པོ་ཞུས་བཞག་ན་བསམས་སོང་། དེ་ནས་ད་བཀུར་འོས་སྤྱི་འཐུས་གཞན་གཅིག་ནས་དོན་གྲུབ་དབང་ཆེན་དང་འབྲེལ་བའི་ཐོག་ནས་རེད། ད་ཨ་རི་གཙོས་པའི་ནང་ལ་ད་རྒྱ་མིའི་སོ་པ་ཟེར་དགོས་པ་རེད་བ། ད་འདི་ཨ་རི་གཞུང་རང་གིས་ནིའུ་ཡོག་ནས་འཛིན་བཟུང་བྱས་བྱས་ད་ཁ་མཆུ་རང་བརྒྱབ་ཡོད་རེད། དོན་ཚན་རིམ་པས་བཀོད་ཡོད་རེད། འདི་ནང་ལ་ད་གཙོ་བོ་གཞུང་ཚབ་ཀྱི་ལས་བྱེད་དང་ཨ་ནི་ཁོ་རང་གཉིས་བར་ལ་བཀའ་མོལ་ག་རེ་ག་རེ་ག་རེ་གནང་བ་འདི་གའི་ཚང་མ་ཏེབ་ཐག་ཚང་མ་ཡིག་ཐོག་ནས་མར་ཕབ་བྱས། འདི་དྲ་རྒྱ་བརྒྱུད་ནས་བཀྲམ་ཡོད་རེད། འདི་ཚང་མ་གཟིགས་རོགས་གནང་། འདི་གསལ་པོ་ཞེ་དྲག་རེད། ཨ་ནི་ཕ་ནས་བེད་སྤྱོད་བཏང་གི་ཡོད་པ། ཨ་ནི་སོ་པ་རང་ནང་བཞིན་བྱས་བྱས་བེད་སྤྱོད་བཏང་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། ད་ནང་བཞིན་དེ་སྔ་སུའི་ཌེན་ནས་འཇུས་ཚར་བ་རེད། འཛིན་བཟུང་བྱས་པ་རེད། སུའི་ཌེན་གཞུང་རང་གིས་ཨ་ནི་ཁ་མཆུ་བརྒྱབ་བྱས་ད་ཁོ་རང་གིས་འདི་ཁ་མཆུ་བརྒྱབ་སྟེ་འགྲོ་བ་རེད། ཁོ་རང་རྒྱབ་སྐྱོར་བྱེད་མཁན་ཡོད་ཙང་མཐའ་མ་དེ་ལ་ད་སུའི་ཌེན་གཞུང་རང་གིས་ད་ཕྱིར་ལོག་བཏང་གི་ཡིན་ཞེས་བྱས་འདི་གིས་ཐག་གཅོད་སླེབས་བསྡད་ཡོད་རེད། སྦེལ་ཇམ་ལ་ཡང་གནས་ཚུལ་བྱུང་ཡོད་རེད། དེ་གསལ་པོ་ག་ཚོད་མཁྱེན་གྱི་ཡོད་མེད་གང་ཤེས་ཏེ་སྦེལ་ཇམ་ལ་ཡང་བྱུང་ཡོད་རེད། ད་དེ་ནས་རྒྱ་གར་ལ་ཡང་ཉེ་ཆར་བྱུང་ཡོད་རེད། ད་དེ་ཁོ་ཅར་ལི་པེང་གཅིག་པོ་མ་རེད། དེའི་འཕྲོས་པའི་ད་ལྟའི་གང་བུ་ལོན་གཡར་མཁན་ཡིན་ཟེར་མཁན་གཅིག་གིས་ད་རྒྱ་མི་གཙོ་བོ་སྦྱིན་བདག་ཡིན་མཁན་གཅིག་གི་ལས་བྱེད་ནང་ལ་བོད་པ་གཉིས་རང་མིང་རྒྱ་གར་ཚགས་པར་རང་ཐོན་ཡོད་རེད། དེ་སོང་ཙང་རྒྱ་གར་འབྲེལ་ཡོད་ལས་ཁུངས་རེད། ད་སྦེལ་ཇམ་འབྲེལ་ཡོད་ལས་ཁུངས་རེད། ཨ་རི་འབྲེལ་ཡོད་ལས་ཁུངས་རེད། ཚང་མས་གཟིགས་ཀྱི་ཡོད་རེད། ཨ་ནི་བོད་པ་གཞུང་ཚབ་ཀྱིས་བེད་སྤྱོད་བཏང་བྱས་སོ་པ་རྙིང་མ་བཏང་མཁན་འགྲོ་གི་འདུག་ཟེར་ཏེ་ཁོ་ཚོ་གིས་ད་འཛིན་བཟུང་རང་བྱས་བྱས་བཏོན་ཡོང་གི་འདུག་བ། ད་དེ་སྔ་ནང་བཞིན་ཨོ་སི་ཀྲེ་ལི་ཡ་ལ་ཡོད་རེད། ད་གཞུང་ཚབ་མཉམ་དུ་འབྲེལ་བ་རང་བྱས་བྱས་ལེགས་ཤོག་རང་བཟོས་བྱས་ཚོགས་པ་རང་བཙུགས་བསྡད་ཀྱི་ཡོད་རེད། འདི་གའི་ཆ་ཚང་བལྟས་པ་ཡིན་པ་ཡིན་ན་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་རྒྱ་མི་གི་སོ་པ་ཡོད་ཡ་འདི་གསལ་པོ་གསལ་རྐྱང་རེད། གསལ་པོ་གསལ་རྐྱང་རེད། ད་དེ་རྩོད་པ་གང་ཡོད་མ་རེད། ད་གསལ་པོ་གསལ་རྐྱང་རེད། ད་བལ་ཡུལ་ལ་ཁོ་རང་ཚོ་ལས་ཁུངས་ཡན་ཆད་བཙུགས་ཡ་གི་འབད་བརྩོན་བྱེད་དགོས་པ་རེད། ད་ང་ཚོ་གཟིགས་དགོས་པ་རེད། བལ་ཡུལ་ལ་བའུ་ད་ལ་སླེབས་པ་དང་ལམ་སང་ཨ་ནི་བལ་ཡུལ་གཞུང་གི་གནས་ཚུལ་ཧ་གོ་འགྲོ་གི་འདུག་བཀུར་འོས་སྤྱི་འཐུས་རྣམ་པ་གཙོས་པའི་མཛད་གཙོ་རྣམ་པ་སུ་ཕེབས་ནས་ལམ་སང་སླེབས་ཀྱི་འདུག་ཟེར་དེ་དེ་ཁོ་རང་ཚོ་གི་འདི་སོ་པ་བཙུགས་ཀྱི་ཡོད་པ་འདི་སོང་ཞུས་པ་ནང་བཞིན་རེད། རྒྱུག་ཁྱི་རེད། བེད་སྤྱོད་བཏང་གི་ཡོད་པ་གསལ་པོ་ཞེ་དྲག་རེད། ད་འདི་གི་དངོས་སུ་མཐོང་ཡ་ཡོད་པ་རེད། ད་གཞུང་རང་གིས་འཛིན་བཟུང་བྱས་བཞག་མེད། གཞུང་རང་གིས་འཛིན་བཟུང་མ་བྱས་བྱས་རྒྱབ་ལོགས་ནས་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་ཨ་ནི་སྦིར་སྒྲ་བསྒྲགས་མཁན། སྐད་ཆ་བཤད་མཁན། ཨ་ནི་ང་ཚོ་དཔའ་བོ་དོན་གྲུབ་དབང་ཆེན་གཙོས་པའི་གཞན་དག་ལ་སྐྱོན་བརྗོད་བྱེད་མཁན། ངས་འདི་སོང་ཙང་ངས་མི་མང་ལ་འབོད་སྐུལ་ཞུ་ཡ་འདི་རེད། སྐྱོན་བརྗོད་བྱེད་མཁན་དེ་གང་ཟག་དེ་སུ་རེད་དོ་ལྟ། ལས་སླ་ཤོས་དེ་ངོ་དེབ་སྔོག་ ངོ་དེབ་ནང་ལ་རྒྱ་ནག་གཞུང་གིས་བོད་ནང་ལ་གདུག་རྩུབ་བཏང་བའི་གི་གནས་ཚུལ་གང་མང་མང་བླུག་མཁན་གཅིག་དང་། རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་རོགས་པ་མ་འགྲིག་པ་དེ་བྱེད་མཁན་ཡོད་པ་ཡིན་ན། བོད་ནང་གི་གནས་ཚུལ་གང་མང་མང་བླུག་མཁན་ཡོད་པ་ཡིན་ན། ཁོ་ཡང་མཚམས་མཚམས་སོ་པ་ཚད་མཐོ་བོ་དེ་འདྲ་ཡོང་ཚེ་སྲིད་ཀྱི་རེད་ད། དེ་འདྲ་ཡོད་པ་ཡིན་ན། དེ་འདྲའི་མེད་མཁན་ཞིག་ནང་ལོགས་རྐྱང་རྐྱང་སྐད་ཆ་བཤད་བསྡད་ཀྱི་ཡོད་པ་ཡིན་ན། དེ་སྔ་ཁོ་རང་སྤྱི་པའི་ལས་ཀ་བྱེད་མྱོང་འདུག་པས། རེད་བ། ས་གནས་ནས་ལས་ཀ་བྱེད་མྱོང་འདུག་པས་མི་འདུག་པས། ད་ཚོ་སྤྱི་ཚོགས་དྲ་རྒྱ་ནང་ཁ་བདེ་པོ་བཤད་མཁན་དེ་ཚོ་མང་ཆེ་ས་གནས་ཀྱི་རྒྱུན་ལས་བྱེད་མ་མྱོང་མཁན་དེ་འདྲ་རེད་དོ། ས་གནས་ལ་འགན་རྩ་ནས་མ་བཞེས་མཁན། དཔྱ་ཁྲལ་ལག་དེབ་བསྡུ་རོགས་བྱས་ཀྱི་ད་དེ་ལས་ཀ་གལ་ཆེ་ཆུང་མང་པོ་དེ་འདྲ་རྩ་ནས་བྱེད་མྱོང་ཡོད་མ་རེད། ས་གནས་ཀྱི་ཚོགས་གཙོ་ད་ཕར་ཞོག་དྲུང་ཆེ་མ་ཞོག་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཅིག་བྱེད་མྱོང་ཡོད་མ་རེད། ཨ་ནི་བཤད་ཡོང་དུས་སྒང་ལ་རྦད་ཁོ་རང་བོད་པ་ཡོངས་ཀྱི་མགྲིན་ཚབ་ཡིན་པ་ནང་བཞིན། ཆོལ་ཁ་གཅིག་གི་མགྲིན་ཚབ་ཡིན་པ་ནང་བཞིན་བྱས་ཀྱི་བཤད་ཡོང་འདུག་བ། དེ་ག་ལ་ཞིབ་འཇུག་བྱས་དགོས་རེད། བོད་པའི་སྤྱི་ཚོགས་ནང་ལ་སོ་པ་ཡོད་བཞག་པ་དེ་གསལ་པོ་གསལ་རྐྱང་རེད། ང་ཚོའི་འོས་བསྡུའི་ནང་ལ་ཡིན་ནའི་ཡང་ཐེ་བྱུས་བྱེད་ཀྱི་ཡོད་པ་དེ་ད་བརྗོད་མ་དགོས་པ་རེད་ད། རེད་བ། དཔེར་ན་ཐེ་ཝན་རང་སྐད་ཤོད་ཀྱི་འདུག་བ། ཐེ་ཝན་རྒྱལ་ཁབ་ཡོད་མཁན་ཞིག་གི་འོས་བསྡུ་སྐབས་ལ་རྒྱ་མིས་རྦད་ཁོ་རང་ཕ་གིའི་འོས་བསྡུ་ཐེ་བྱུས་ཐད་ཀར་བྱེད་ཡོང་འདུག་དྲ་རྒྱ་བརྒྱུད་ནས། སྤྱི་ཚོགས་དྲ་རྒྱ་བརྒྱུད་ནས་བྱེད་ཡོང་འདུག་ཨ་རི་ནང་ལ་ཡིན་ནའི་ཉེ་ཆར་གསར་འགྱུར་ཐོན་འདུག་བ། ཨ་ནི་འོས་བསྡུ་སྐབས་ལ་ར་ཤི་ཡ་འཛུལ་ཞུགས་བྱེད་ཀྱི་འདུག་ཨ་རི་གི་སྲིད་འཛིན་གྱི་སློབ་སྟོན་པ་རང་གི་ད་རྒྱ་ནག་ཡིན་པ་ཡིན་ནའི་ཡང་ལག་པ་འཆང་ཡོང་གི་འདུག་ད་ཨ་རི་གི་ཨ་ནི་འོས་བསྡུ་ལ་ལག་པ་འཆང་གི་ཡོད་ན་ང་ཚོ་སྤྱི་ཚོགས་ལ་ལག་པ་འཆང་ཆ་མ་རེད་བ། ད་ལྟ་སུད་སི་དོན་ཁང་གི་དེ་དངུལ་རྩིས་སྐབས་ལ་སླེབས་ཡོང་། སུད་སི་ནས་ང་ཚོ་ཇི་ནི་ཝ་ཧྥོ་རམ་བྱས་རྗེས་སྤྱི་ཟླ་10པ་11ལ་ང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་སྡེ་ཚན་ཚོགས་འདུ་ཚོགས་ཀྱི་ཡོད་རེད། ད་ལན་ང་ཚོ་སྤྱི་ཟླ་ད་འདི་ལོ་སྔོན་མ་ལ་དྲ་རྒྱ་བརྒྱུད་ནས་ང་ཚོ་ཚོགས་འདུ་ཉི་མ་གསུམ་མི་རེ་ཡིན་ས་ཡོད་ཅིག་ཚོགས་པ་རེད་ད། མཆན། རྒྱ་མིའི་ཕྱོགས་གཏོགས་བྱེད་མཁན། ང་ཚོ་ལ་སྐྱོན་བརྗོད་བྱེད་མཁན་བོད་ཡིག་དབྱིན་ཇི་རེད་ད། རྒྱ་སྐད་ཐོག་ནས་ཁྲི་ལྔ་ཐམ་པ་བརྒྱབ། ཁྲི་ལྔ། ཉི་མ་གསུམ་གྱི་ཚོགས་འདུ་ལ། ད་གཟིགས་དང་། ཉི་མ་གསུམ་གྱི་ཚོགས་འདུ་ང་ཚོ་གི་སྐུ་མགྲོན་འདི་འདྲས་ཞུས་བཞག་ཡོད་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཆོས་དད་རང་དབང་བཀའ་མོལ་གནང་སྐོར་འོག་ལ་མཆན་ཁྲི་ལྔ་ཐམ་པ་རྒྱ་མིའི་གི་རྒྱུག་ཁྱི་རྒྱ་མིའི་ཕོགས་ཟ་མཁན་བརྒྱབ་བསྡད་པ་རེད་ད། གོང་ས་མཆོག་གིས་གསུང་ཆོས་གནང་བའི་སྐབས་ལ། གཟིགས་དང་། ང་ཚོ་དེ་རྒྱ་ཡིག་ཚན་པ་དང་རྒྱ་མི་འགྲོ་དུས་ཚང་མ་ཚོགས་འདུ་རྒྱ་ཡིག་རྒྱ་སྐད་ཀྱི་དྲ་རྒྱ་ནས་ཐད་ཀར་རྒྱང་སྲིང་གནང་གི་ཡོད་རེད་པ། འདི་ལ་མཆན་རྒྱག་མཁན་ཁྲི་ཕྲག་དང་ཁྲི་ཕྲག་སྐྱོན་བརྗོད་བྱེད་མཁན། སོག་པོ་མིང་ཡོད་མཁན་བཟོ་འདྲ། བོད་པའི་མིང་ཡོད་མཁན་བཟོ་འདྲ། རྒྱ་མིའི་མིང་ཡོད་མཁན་བཟོ་འདྲ། ཁྲི་ཕྲག་དང་ཁྲི་ཕྲག་འདི་ནི་ད་ཉི་མ་གསུམ་གྱི་ཚོགས་འདུ་ལ་ཁྲི་ལྔ་མཆན་རྒྱག་གི་ཡོད་རེད་ད། གསུང་ཆོས་ཆུ་ཚོད་1་2་3་གནང་བ་ཡིན་ན་ཡང་ཁྲི་དང་ཁྲི་མཆན་རྒྱག་དུས་སྒང་ལ་རྒྱ་མི་གིས་སྤྱི་ཚོགས་དྲ་རྒྱ་བརྒྱུད་རང་ནས་བོད་པའི་སྤྱི་ཚོགས་ནང་ལ་དཀྲོག་གཏམ་སྤེལ་མཁན་ག་ཚོད་བཞག་ཡོད་ད། ལས་བྱེད་ག་ཚོད་དང་ག་ཚོད་བཞག་ཡོད། དེ་སོང་ཙང་ཡང་ག་ཚོད་ཞུ་བསྡད་ཀྱི་ཡོད། སྤྱི་ཚོགས་དྲ་རྒྱ་འདི་བརྒྱུད་ནས་གནས་ཚུལ་སླེབས་པ་དེ་ཚོ་ཡིད་ཆེས་མ་བྱེད། ལྟ་མཁན་དེ་ཡིན་ན་ཡང་ཞིབ་འཇུག་ཡག་པོ་བྱས། བྱས་ཅིག་ཞུས་བསྡད་ཀྱི་ཡོད་རེད། དེ་སོང་ཙང་ཏན་ཏན་རང་ད་ང་ཚོ་གི་ག་ཚོད་བྱས་ཡོད་ག་བཤད་དེ་འདྲ་ཆོག་ཚ་གང་ཡོད་རེད་བསམ་གྱི་མི་འདུག་ཡིན་ན་ཡང་འདི་གའི་ཐོན་ཡོང་དུས་སྒང་ལ་སོ་པ་འདི་གའི་ཚང་མ་གཞུང་རང་གི་འཇུས་ཡོང་དུས་སྒང་ལ་ད་འདི་ཁོ་མཐོང་རྒྱུ་དེ་འཇུས་ག་འགྲོ་གི་ཡོད་རེད་བ། ད་འདིའི་འོག་ལ་ད་འདོད་ཡོད་རེད། སོ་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 ལུང་ཚན་གྱི་ཝི་ཅེ་ཊི་ནས་ཁ་ཚིག་ཁྱེད་རང་སྤྱི་ཚོགས་དྲ་ག་རེ་ཡོད་པ་ཡིན་ནའི་འདི་ནང་ལ་ཏན་ཏན་འཛུལ་ཡོད་རེད། སྐད་ཤུགས་ཆེ་ཤོས་སུ་རེད་དོ། ཧམ་པ་ཆེ་ཤོས་སུ་རེད་དོ། སྐྱོན་བརྗོད་ཆེ་ཤོས་སུ་བྱེད་ཀྱི་འདུག་འདི་གི་རྒྱབ་རྟེན་ལོ་རྒྱུས་སོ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 ་ད་ལུང་ཚན་གཅིག་པ་ཡིན་ན་སྔོག་ཐུབ་ཀྱི་རེད་བ། སྔོག་བྱས་ད་སོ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 ་སྤྱང་གྲུང་ཕྱིན་བསྡད་རེད། བྱས་བྱས་ད་ངས་མི་མང་ལ་འབོད་སྐུལ་ནང་ནན་ཏན་ཞུ་ཡ་འདི་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། འདི་ག་ཚ་བྱང་ཨ་རི་གི་འདི་ནད་ཡམས་ན་མཁན་ག་ཚོད་བྱུང་ཡོད་རེད། འདས་གྲོངས་ག་ཚོད་འདི་གས་ང་ཚོ་ད་དེ་སྔ་སྤྱི་ཟླ་4པ་5པ་6པ་བར་དུ་ཐོ་ཡོད་རྒྱུ་འདི་གས་ཚང་མ་ང་ཚོ་གི་ནད་ཡམས་དང་འབྲེལ་བའི་ཐོག་ནས་དྲ་རྒྱ་ཞིག་བཟོས་ཡོད་རེད། དྲ་རྒྱ་ནས་ཐོ་ཆ་ཚང་ཡོད་རེད་བྱས་བྱས། གང་འཚམ་ཅིག་ནས་ནི་ཐོ་མིང་བཏང་མཁན་དེ་ཉུང་རུ་འགྲོ། གང་ཟེར་ན་མི་མང་པོ་ཅིག་གིས་ད་ཁ་གསོ་གི་རེད་བཏང་ཡ་དེ། རྗེས་སུ་ང་ཚོའི་དྲ་རྒྱ་ནང་ལ་མང་ང་འདི་ད་རྒྱ་བལ་འབྲུག་གསུམ་གཙོ་ཆེ་ཤོས་ད་རྒྱ་གར་དང་བལ་ཡུལ་སྒང་ལ་ང་ཚོའི་གྲངས་ཀ་ཆ་ཚང་ཡོད། དེ་ནས་འབྱོར་བ་འདི་གས་ང་ཚོའི་དྲ་རྒྱ་ནང་བླུགས་བཞག་ཡོད་རེད། གཞི་རྩའི་ད་འཕྲོད་བསྟེན་བཀའ་བློན་ནས་རྗེས་སུ་ཞིབ་ཕྲའི་གསལ་བཤད་གནང་གི་རེད་ཞེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་ཨ་རིའི་བོད་ཀྱི་ཐེབས་རྩ་དང་ཨ་རིའི་དོན་ཁང་གི་ལས་ཁུངས་གསང་ཉུལ་དང་འབྲེལ་བའི་གནད་དོན་འདི་ད་གིན་གང་ཞུས་པ་འདི་ཞུས་ཟིན་པ་རེད། དེ་དང་འབྲེལ་བའི་ཐོག་ནས་བཀའ་ཤག་ཁྱུག་པ་ལ་མོ་རེད་གསུངས་པ་འདི་བདེན་པ་རེད། ངས་རྟག་པར་རེ་བཞིན་ལས་ཁུངས་ལ་རྟག་པར་བཤད་བསྡད་ཡོད། ང་ཕྱི་ཟླ་5་པའི་ཏ་27་28་ཁྱུག་འགྲོ་གི་རེད་ད། ཁྱེད་རང་ཚོ་གལ་སྲིད་རེད། ཁྱེད་ཚོ་གནས་གིན་གི་རེད་ལབ་གི་ལབ་གི་ལ། ང་མ་འགྲོ་སྔོན་ལ་ངས་ལས་བྱེད་མང་པོ་ཞེ་པོ་ཅིག་རྩ་དགོངས་ཞུས། ཕྱི་རྒྱལ་ལ་ཕར་ཕྱིན། ནང་མི་ཟླ་སྒྲིལ་ཕྱིན། དེ་འདྲ་བྱུང་སོང་། ཁ་བཏགས་མང་པོ་གཡོག་དགོས་ཆགས་སོང་། མཐའ་མ་དེ་ང་ཧ་ལམ་གདེང་ཚོད་ཆག་ཆོག་ཆག་ཆོག་བྱེད་ཀྱི་འདུག་དེ་འདྲས་ཡོང་བསྡད་ཀྱི་འདུག་ད་ཡིན་པ་ཡིན་ན་ཡང་ག་དུས་ཡིན་ནའི་བརྟན་པོ་མེད་པ་དང་། རྗེས་ལ་མི་དཀྱུས་མ་ཆགས་ཀྱི་རྟག་པར་དྲན་བསྡད་མཁན་ཅིག་ཡིན་ཞུ་ཡ་འདི་ཙམ་པ་ལ། ཡིན་པ་ཡིན་ན་ཡང་ད་ལྟའི་ས་ཡ་གཅིག་དང་ཕྱེད་ཀའི་གནད་དོན་འདི་བཀའ་ཤག་གོང་མའི་གནད་དོན་རེད། སྤྱི་འཐུས་སྐབས་གོང་མའི་གནད་དོན་རེད། བཀའ་འཁྲོལ་གནང་པ་རེད། འདི་ཡང་མཇུག་སྐྱོང་འགྲོ་གི་རེད། བཀའ་ཤག་འགྱུར་བ་ཕྱིན་པ་རེད། སྐུ་ངོ་སྲིད་སྐྱོང་རང་འཇགས་རེད། ད་ང་ཚོ་འགན་འཁྱེར་ནས་བསྡད་ཡོད་རེད། སྤྱི་འཐུས་སྐབས་16་གིས་དུས་ཚོད་གནང་དགོས་ཙམ་པ་ལ་བཀའ་ཤག་སུ་སླེབས་དང་མ་སླེབས་ཡོང་ཡ་རེད། འདི་གཅིག་ཞུ་ཡ་ཡིན། ལར་ནས། བཀའ་ཤག་གོང་མའི་གནད་དོན་རེད་ལ་བཞག་ཞིག་ན་འགྲིག་ཡ་ཡོད་མ་རེད། རྐུབ་བཀྱག་ག་བསྡད་ཚར་བའི་གཞུག་གུ་དཔལ་འབྱོར་བཀའ་བློན་རྐུབ་བཀྱག་ག་བསྡད་དུས་དཔལ་འབྱོར་བཀའ་བློན་འགན་དེ་འཁྱེར་དགོས་རེད་ཞུ་ཡ་ཡིན། ཡག་ག་བྱུང་ནའི་འགན་འཁྱེར་དགོས་རེད། སྡུག་ག་བྱུང་ནའི་འགན་འཁྱེར་དགོས། འདི་ག་དུས་ཡིན་ན་ཚོར་བསྡད་ཀྱི་ཡོད། འདི་གཅིག་ཡིན། འདི་ང་གང་ཟག་སྒེར་གྱི་དཔེ་ཞུ་གི་ད། འདི་དང་འབྲེལ་བའི་ཐོག་ནས་ས་ཡ་གཅིག་དང་ཕྱེད་ཀའི་གནད་དོན་ཐོག་ལ་ཞབས་སྐུལ་ཐོག་མའི་གི་ཡི་གེ་དེ་གཟིགས་པ་ཡིན་ན་ད་དེ་ཨོ་ཁྱབ་ཆེན་པོ་ཆགས་ལོ་30་བྲིས་ཡོད། ཡིན་ཡང་བདུན་དང་ཕྱེད་ཀ་ཆག་ཡང་གནང་ཚར་བ་རེད། ཞལ་བཞེས་ཡང་ཐོབ་ཡོད་རེད། བདུན་དང་ཕྱེད་ཀ་མགྱོགས་པོ་བཏང་གི་ལས་ཞབས་སྐུལ་ཞུས་པ་རེད། ཞུས་པ་ནང་བཞིན་ཡི་གེ་དེ་ཁོ་ཚོས་བཀའ་ག་རེ་གནང་བ་ནང་བཞིན་མ་འདུག་ཕར་བཀའ་ལན་ཅིག་ཕར་རིང་པོ་ཞེ་པོ་ཅིག་ཕུལ་ཡོད་རེད། ཕུལ་བྱས་འདི་ཨ་རི་དོན་གཅོད་ཀྱིས་ཕར་ལན་དང་ཁོང་ཚོ་འགན་འཛིན་ལྷན་ཚོགས་ཚོགས་ཀྱི་ཡིན། ཚོགས་བྱས་ལན་མགྱོགས་པོ་གནང་གི་ཡིན་གསུངས་ཡོད་དེ། སྐབས་དེ་དུས་འབྲེལ་ཡོད་འགན་འཛིན་ལ། ལངས་བསྡད་མཁན་གང་ཟག་འདི་གིས་ཁ་པར་བཏང་བྱས་གནས་སྟངས་དེ་འདྲ་དེ་འདྲ་རེད། ཐོག་མར་དངུལ་གཡར་བའི་སྐབས་སུ་དོ་བདག་རང་ཉིད་དོན་གཅོད་རེད། ད་ཚུར་དངུལ་དངོས་གནས་གཡར་བའི་སྐབས་སུ་ལས་འགན་འགྱུར་བ་ཕྱིན་ཏེ་ཚར་བ་ད་ཡིན་པ་ཡིན་ནའི་དེ་འདྲའི་གནས་སྟངས་རེད། ད་ལྟ་ང་ཚོ་སྤྱི་ཚོགས་ནང་འདི་བཀའ་ཤག་འདི་ཁྱུ་ག་ལ་མ་བྱུང་ན་ཡག་པོ་ཡོད་རེད། འདི་ཞབས་སྐུལ་ཞུས་ཡིན། དེ་ཙམ་པ་ལ་དེ་འདྲའི་གི་བཟང་པོ་ཡོང་ཡག་གི་རེ་བ་བྱེད་ཀྱི་ཡོད་རེད། རེ་བ་དཔེ་མཐོ་པོ་ཡོད། ད་བྱུང་དང་མ་བྱུང་འགན་འཛིན་ཚོགས་འདི་ལ་རག་དེ་ཡིན་ནའི་ང་ཚོའི་དགོངས་པ་འདི་འདི་འདྲ་རེད། ད་འདི་ལས། ག་རེ་རེད་ཟེར་ན་ཆ་རྐྱེན་ཡོད་རེད་མ་གསུང་ཡ་དེ་འདྲ་རེད། ཏན་ཏན་ལས་ཀ་ག་རེ་བྱས་ནས་ཆ་རྐྱེན་སྲིད་དུ་བཞག་སྲིད་ཀྱི་རེད། དཔེར་ན་ཆ་བཞག་ན། སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཨ་རི་གཞུང་གོ་མ་དང་ང་ཚོ་བསྡད་ཡོད་པ་སྤྱི་ཚོགས་ཐེབས་རྩ་ཆ་བཞག་པ་ཡིན་ན། 96-97་གི་ལོ་ལ་སྐབས་དེའི་ཚེ་དེའི་བཀའ་ཤག་གི་གཏུག་སྐྱོར་ཚོགས་པ་ཅིག་རེད། དམིགས་ཡུལ་དཔེ་རྒྱ་ཆེན་པོ་ཟིན་བཞག་ཚོགས་པ་འདི་གིས་མ་འོངས་པ་སྒྲིག་འཛུགས་ལ་ཞུགས་ལྟ་ཡའི་དགོངས་པ་བཞེས་འདུག་ད་ལྟའི་གནས་སྐབས་ལ་ཚོགས་པ་གནས་སྟངས་ཡག་ཐག་ཆོད་ཆགས་བསྡད་ཡོད་འདི་ཞུ་ཡ་ཡིན། འདི་དང་འབྲེལ་བའི་ཐོག་ནས་བཀའ་ཤག་གིས་ག་རེ་ཞུས་པ་འདི་དོན་གཅོད་བརྒྱུད་ནས་བོད་ཀྱི་ཐེབས་རྩ་གི་འབྲེལ་ཡོད་ལ་བཀའ་གནང་བྱས་ཁོང་ཚུར་ཞིག་ལན་ཞུ་ཡ་གི་རེ་བ་ཡོད། རེ་བ་དེ་དཔེ་ཆེན་པོ་ཡོད་འདི་ཞུ་ཡ་ཡིན། འགྲུབ་མ་ཐུབ་ད་དུང་ངས་དེ་ཁས་ལེན་ཐུབ་མ་རེད་བ། ཡིན་ཙམ་ཡིན་པ་ཡིན་ན་ཡང་རེ་བ་ཆེན་པོ་ཡོད་འདི་གཅིག་ཞུ་ཡ་ཡིན། འདི་གཅིག་བྱས། འདི་ཡང་བོད་ཀྱི་ཐེབས་རྩ་གི་ཕྱག་ལས་འདི་བོད་པའི་སྤྱི་ཚོགས་ལ་ཕྱག་ལས་གནང་ཡ་རེད། མིང་ཁ་བཏགས་གཅིག་པ་རེད། བོད་ཀྱི་ཐེབས་རྩ་གི་དེབ་འདས་པའི་ད་བར་ཕྱག་ལས་ཡག་པོ་གནང་ཡོད་རེད། ཁོ་ཡང་ཁོ་གནས་སྟངས་གཅིག་རེད། ང་ཚོའི་བར་ལ་དཔེར་ན་ཆ་བཞག་འདི་འདྲས་ཀྱི་བརྒྱུད་བྱས་རྗེས་ཕར་ཚུར་གོ་བརྡ་མ་འཕྲོད་འདི་འདྲས་དམིགས་བསལ་གང་ཡང་ཡོད་མ་རེད། གོ་བརྡ་འཕྲོད་ནས་བདུན་དང་ཕྱེད་ཀ་ཆག་ཡང་གནང་བ་རེད། ལྷག་མ་བདུན་ཕྱེད་ཀ་མགྱོགས་པོ་ཆག་ཡང་གནང་ཡ་རེ་བ་ཡོད། ལྷ་ར་བྱུང་ན། བཀའ་ཤག་འདི་མ་བྱུང་ང་བྱུང་ན་ཡག་པོ་འདུག་རང་ཞབས་སྐུལ་ཡང་ཞུས་ཚར་བ་ཡིན། ད་ཡིན་ནའི་འདི་ཁོ་གནས་སྟངས་ཁ་ཆེམས་ཕར་ཕྱོགས་རག་ལས་ཀྱི་རོ། ཡིན་ནའི་འདི་འདྲ་རེ་བ་ཆེན་པོ་ཡོད། འདི་ཅིག་ཞུས་བཞག་གི་ཡིན་ཞུ་ཡིན། དེ་ནས་རོགས་དངུལ་ཐད་ཀར་དང་འབྲེལ་བའི་སྐོར་ལ་སྐུ་ངོ་སྲིད་སྐྱོང་བཀའ་གནང་སོང་། ད་གིན་ངས་གོང་དུ་ཞུས་ནང་བཞིན། 96-97་གི་ལོ་ལ་སྐབས་དེའི་ཚེ་དེའི་བཀའ་ཤག་གིས་བོད་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ད་ལྟ་དེ་སཱར་དེ་བཙུགས་དགོས་དམིགས་ཡུལ་དེ་འདི་འདྲས་རེད་ཤག་མ་འོངས་པར་ང་ཚོ་རོགས་དངུལ་གཞན་པ་ལ་བརྟེན་མ་དགོས། ང་ཚང་གི་བྱེད་ཀྱི་ཡིན། གཅིག་སྡུད་ཡར་རྒྱས་འཆར་གཞི་དང་པོ། གཅིག་སྡུད་འཆར་གཞི་གཉིས་པ། འཆར་གཞི་གསུམ་པ་ནས་བཟོས་ཤག་དམིགས་ཡུལ་དཔེ་ཡག་པོ་ཟིན་ཤག་ཡིན་ན་ཁོ་བྱུང་དང་མ་བྱུང་གནད་དོན་ཁག་ཁག་རེད་བ། གཉིད་ལམ་བཏང་ཚད་ཚང་མ་འགྲུབ་ཀྱི་ཡོད་པའི་ཁྱད་པར་ཞིག་མི་འདུག་འདི་འདྲས་འགྲུབ་བྱས་འདི་འདྲས་བྱས་དུས་མཐའ་མའི་དུས་ལ། སྤྱི་ཚོགས་ཐེབས་རྩ་དེ་བྱས། དེ་ནས་བཀའ་ཤག་གོང་མའི་སྐབས་སུ་ཨ་རི་གི་རོགས་དངུལ་ཆེན་པོ་དེ་ཐོན་པ་རེད། འགོ་བཙུགས་ཡས་དེ་བཀའ་ཤག་འདིའི་སྐབས་སུ་ཆགས་པ་རེད། འདི་འདྲ་སོང་ཙང་ལས་གཞི་ཏིས་རྒྱ་ཆེ་རུ་ཕྱིན་པ་རེད། དེ་འདྲའི་གི་རྐྱེན་བྱས་རྗེས་ཨ་རི་གི་USAID གི་ཡིན་ནའི་འདྲ། PRM ཡིན་ནའི་འདྲ། འདིའི་རོགས་དངུལ་ཚང་མ་ང་ཚོ་བོད་ཀྱི་ཐེབས་རྩ་བརྒྱུད་ནས་ཡོང་ཡས་ཀྱི་ལམ་ཁ་ཅིག་ཡོད་རེད། དེ་ཙམ་པ་འདིའི་གི་རོགས་དངུལ་ཁོ་རང་གནང་མཁན་གྱི་དམིགས་ཡུལ་ཅིག་རེད་ད། བོད་མིའི་སྒྲིག་འཛུགས། བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་མཁན་གྱི་ལས་བྱེད་པ་སྲི་ཞུ་རྣམ་པ་ཚོ། མཛད་གཙོ་རྣམ་པ་ཚང་མ་གི་ནུས་པ་གོང་འཕེལ་བྱེད་དགོས། སྒྲིག་འཛུགས་ཡར་རྒྱས་གཏང་དགོས་ལབ་འདི་དམིགས་ཡུལ་གཅིག་རེད། ཡིན་པ་སོང་ཙང་འདི་དམིགས་ཡུལ་ཡིན་པ་འདི་བོད་ཀྱི་ཐེབས་རྩ་གིས་ཤེས་ཀྱི་ཡོད་རེད། རོགས་དངུལ་གནང་མཁན་USAID གི་ལས་ཁུངས་ཨ་མ་གིས་ཤེས་ཀྱི་ཡོད་རེད། ལྡི་ལི་ཡན་ལག་ལས་ཁུངས་ཤེས་ཀྱི་ཡོད་རེད། ང་ཚོས་ཤེས་ཀྱི་ཡོད་རེད། འདི་སོང་བ་ཙང་འདི་འདྲ་ཡག་པོ་བཏང་བ་བྱས་པ་ལ་ཟབ་སྦྱོང་གཅིག་པུ་འགྲིག་གི་མི་འདུག་ཐད་ཀར་དངུལ་གནང་བ་ཡིན་ན། སྒྲིག་འཛུགས་ལ་ཆ་མཐོང་། སྒྲིག་འཛུགས་ལ་ངོས་ལེན་ག་ལ་ག་ཚོད་ཐུགས་ཕན་གསོས་ཡས་ཀྱི་ལས་གཞི་འདུག་འདི་བཏང་བ་ཡིན་ན་ཨ་ནི་དངུལ་འདི་ཚང་མ་ཐེབས་རྩ་བརྒྱུད་མོ་ང་ཚོ་ཐད་ཀར་ཚང་མ་གནང་ཡ་མ་རེད། བརྒྱ་ཆ་ག་ལ་གང་ཚང་ཐུབ་མི་འདུག་མ་རེད། དེ་གནང་བ་ཡིན་ན་འདི་འགོ་བཙུགས་ཚར་བ་དངུལ་ག་ལ་ག་སླེབས་ཚར་བ། སྐུ་ངོ་སོང་ནས་ཤེས་རིག་ལ་ཆོས་དང་རིག་གཞུང་སྐད་ཡིག་དང་རིག་གཞུང་སྒང་ལ་ཆོས་རིག་ལ་མང་ང་ཤེས་རིག་ལ་གཅིག་ཡོད་རེད། ག་ལ་གང་འཚམ་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་འདི་གཉིས་གཉིས་ལས་ཀ་གལ་ཆེ་བརྩིས་བྱས་བྱེད་ཀྱི་ཡོད་རེད། འདི་འདྲའི་རྒྱུ་རྐྱེན་བྱས་ནས་དཔེར་ཆ་བཞག་ན་འདི་ད་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ལས་གཞི་གི་འོག་ནས་གངས་ལྗོངས་དཔལ་འབྱོར་ཞིབ་འཇུག་ཁང་ལ་ས་ཡ་250་རང་མ་དངུལ་རང་རྡོག་རྡོག་བསགས་ཐུབ་ཡོད་རེད། དེ་དེ་ཞུ་བྱས་ན་བསམ་སོང་། འདི་ཡང་སྤྱི་ཚོགས་ཐེབས་རྩ་གི་ལས་གཞི་ཡོད་པ་དང་རོགས་དངུལ་གནང་པ་ལས་ཀ་བྱེད་མཁན་ཚང་མས་ཧ་ལས་པ་ཆེན་ཆགས་ཡོད་རེད། ལས་གཞི་སྤེལ་ནས་ས་ཡ་250་རྡོག་རྡོག་རང་བསགས་ཐུབ་ཡོད་རེད། འདི་ཁ་སང་ང་ཚོས་སྤྱི་བཏང་མ་དངུལ་དང་ཕྱོགས་བསྡོམས་བསྡོམས་མེད་ངས་བྲིས་འདུག་བ། འདི་ཟུར་དུ་ཡོད་རེད། འདི་གཅིག་བྱས། འདི་ད་ཡག་པོ་ཆགས་པ་འདི་ཡིན་བསམ་པ་ལ་དེ་སྔ་བོད་ཀྱི་ཐེབས་རྩ་དང་གི་ལྷན་ཁང་ཁག་ལ་ཁ་ཐུག་ལས་ཀ་བྱེད་པའི་སྐབས་སུ་ད་དེ་འདྲ་ཞོར་དུ་ཞུ་བྱས་ན་བསམ་བྱུང་། འཛིན་སྐྱོང་གི་བརྒྱ་ཆ་12་བོད་ཀྱི་ཐེབས་རྩ་གིས་བཞེས་དགོས་པ་རེད། བཀའ་ཤག་འདི་འགོ་བཙུགས་པ་དང་བོད་ཀྱི་ཐེབས་རྩ་འཛིན་སྐྱོང་བརྒྱ་ཆ་5་མ་གཏོགས་ཡོད་མ་རེད། བརྒྱ་ཆ་ལྷག་མ་འདི་སྒྲིག་འཛུགས་ཀྱིས་ཉར་དགོས་པ་རེད། དཔལ་འབྱོར་ལས་ཁུངས་གསུམ་ལྷན་ཁང་ཁག་ལ་བཞི་མ་གཏོགས་ཕུལ་དགོས་འདི་འདྲས་བྱས་རྗེས་ང་ཚང་མ་དངུལ་བཏང་བྱས་རྗེས་ལས་ཀ་ཡག་པོ་སྤྱི་ཚོགས་འདི་ཕན་ན་འདི་བཏང་འདི་བརྒྱ་ཆ་གཅིག་བརྒྱུད་ནས་སྲི་ཞུ་ལས་བྱེད་ཚོ་གི་ཕོགས་འདི་འདྲས་ཐོན་པ་ཡིན་ན་ལས་བྱ་ལ་མང་ང་བཏང་ན། ལྷན་ཁང་སོ་སོའི་བང་མཛོད་ལས་དངུལ་ལྷག་ཡག་གི་འདི་དགོངས་པ་བཞེས་རྗེས་བསམ་བློ་བཏང་སྟེ་བྱས་བསྡད་ཡོད། བྱས་ཙང་ད་ལྟའི་ཆ་ལ་ས་ཡ་1་ཡས་མས་ཅིག་གི་དངུལ་ཐད་ཀར་རག་ཡ་འདི་གིས་ག་རེ་འདི་ལ་བརྟེན་བྱས་ནས་དཔལ་འབྱོར་ལས་ཁུངས་སྤྱི་ཚོགས་ཐེབས་རྩ་ནང་ལ་ས་མིག་དམིགས་བསལ་བཀའ་འཁྲོལ་མེད་ནས་ལས་བྱེད་ས་མིག་གང་ཡོད་པ་ཧ་ཅང་ལས་བྱེད་སྤར་བྱས་རྗེས་དཔྱད་ཞིབ་ཀྱི་བྱེད་མཁན། གསར་གྱི་ལས་གཞི་རྩིས་ཞིབ་བྱེད་མཁན་ཉེ་ཆར་རང་རྩིས་པ་གཉིས་བཀའ་འཁྲོལ་ཞུས་རྗེས་ད་རྩིས་ཞིབ་རྒྱ་གར་གཞུང་ཁྲིམས་སྒྱུར་བ་དང་རྩིས་པ་གཉིས་བཀའ་ཤག་བཀའ་འཁྲོལ་ཞུས་རྗེས་ས་མིག་བཀའ་འཁྲོལ་ཐོབ་རྗེས་རྩིས་པ་ཡང་གསར་པ་བསྐོས་དེ་འདྲ་བྱས་རྗེས་རྒྱ་ཆེ་རུ་བཏང་རྗེས་གང་ལྟར་སྤྱི་ཚོགས་ཐེབས་རྩའི་གི་ལས་གཞི་འདི་བརྒྱུད་ནས་མ་འོངས་པ་ཉི་མ་གཅིག་རོགས་དངུལ་ཆད་པ་ཡིན་ན་ང་ཚང་ཁ་ལག་བྱེད་ཐུབ་ཀྱི་འདུག་ང་ཚོ་རང་རྒྱལ་སྤྱིའི་གི་རོགས་དངུལ་ལྟ་བུ་རོགས་ཚོགས་གནང་མཁན་གྱི་སྒྲིག་འཛུགས་ཆགས་ཐུབ་པ་ཡིན་ན་སོ་སོའི་སྒྲིག་འཛུགས་ཧི་མ་ལ་ཡའི་མི་རིགས་ཁག་ལྟ་ཐུབ་དེ་འདྲའི་གི་དགོངས་པ་ཅིག་སྔོན་མ་བཞེས་ཤག་ང་ཚོས་འཁོར་བྱས་ལས་ཀ་འགྲོ་དགོས་བསམ་པ་ལ་འདི་གི་ཐུགས་ཕན་གསོས་ཀྱི་རེ་བ་ཡོད། བྱས་ཙང་ད་ལྟའི་ས་ཡ་1་ཡས་མས་ཀྱི་ཐད་ཀར་རག་ཡ་འདི་གི་སྤྱི་ཚོགས་ཡ་ཐེབས་རྩ་ཙམ་མ་ཟད་བོད་མིའི་སྒྲིག་འཛུགས་ལ་ཨ་རི་གཞུང་གི་ངོས་འཛིན་ཡོད་པ་དང་མཉམ་དུ་ང་ཚོ་ནུས་པ་ལས་གོང་འཕེལ་ཆགས་ཡ་འདི་ཡང་ཨ་རི་གཞུང་གི་རོགས་དངུལ་ཆ་རྐྱེན་ཡིན་པ་འདི་བོད་ཀྱི་ཐེབས་རྩ་ཡང་ཤེས་དགོས་རེད། ང་ཚོ་ཡང་ཤེས་དགོས་བསམ་པ་འདི་ངོས་ལེན་ཚང་མ་ཕྱོགས་གཅིག་གྱུར་རེད། དེ་ག་ནང་བཞིན་གྱི་ང་ཚོ་མཉམ་འདུས་ཀྱི་ལས་ག་འདྲ་བྱེད་དགོས་ཟེར་ན། ཉེ་ཆར་རང་DRL་གི་བརྒྱུད་ནས་རོགས་དངུལ་གསར་པ་བྱས་ཡོད་རེད། དེ་ཡང་བོད་ཀྱི་ཐེབས་རྩ་ཁྱེད་རང་ཚོ་གི་བརྒྱུད་ནས་བཞེས་རོགས་བྱེད་སྙན་ཞུ་ཕུལ་ཆོག་གི་ཡིན། ད་བྱུང་རག་མ་རག་སྐད་ཆ་ཁ་ཁ་རེད། འདི་ང་ཚོ་མཉམ་དུ་ལས་ཀ་བྱས་ལ་དཀའ་ངལ་གང་ཡང་ཡོད་མ་རེད། སྐབས་སྐབས་ལ་ལས་གཞི་ལག་བསྟར་བྱེད་པའི་སྐབས་སུ་ང་ཁོ་ཡོང་སྲིད་ཀྱི་རེད། ངའི་ནང་ལ་ཡང་རྙོག་དྲ་ཐོན་ཐོན་ཡོང་གི་རེད་བསམ་པ་ན་སྤྱི་ཚོགས་ལས་ཀ་ཆེན་པོ་བྱེད་དུས་ཙམ་པ་འདི་ཡོང་གི་རེད་བ། ཁོ་ཆུང་ཆུང་རེད། ཡིན་ནའི་འདི་ལ་རྐྱེན་བྱས་ནས་ང་ཚོ་ཆེན་པོ་འདི་དགའ་གི་རེད་བསམ་པ་ང་རྩ་བ་ནས་དྲན་གྱི་མེད། བྱས་ཙང་བཀའ་ཤག་འདི་ཁྱུག་པ་ལྷ་མོ་ལ་དངུལ་འདི་ཆག་ཡང་ཆ་ཚང་རག་ཡའི་རེ་བ་ཡོད། ཡིན་པ་ནས་མ་རག་པའི་དབང་བཏང་ནས་བཀའ་ཤག་གསར་པ་འདི་གིས་བཀའ་ཤག་འདི་ཡག་པོ་མཇུག་སྐྱོང་དགོས་རེད། སྐབས་16་གི་སྐབས་15་གི་གྲོས་ཚོགས་ཀྱི་བཀའ་འཁྲོལ་འདི་སྐབས་16་མཇུག་སྐྱོང་དགོས་རེད། སྐབས་14་གི་འདི་ང་ཚོས་ད་ལྟ་མཇུག་སྐྱོང་དགོས་རེད། མ་འོངས་པ་སྐབས་ང་ཚོའི་གནད་དོན་མ་བྱུང་ན་སྐབས་རྗེས་མ་མཇུག་སྐྱོང་དགོས་རེད་བ། འདི་འགྲོ་སྟངས་ཅིག་རེད་བསམ་གི། འདི་ནི་བསམ་པ་ལ་ད་ལྟའི་གནས་སྟངས་འདི་གི་ངས་ཇུ་བོ་ཅིག་དཀའ་ངལ་ཆེན་པོ་རེད་བསམ་གྱི་མི་འདུག་ཁོ་དགོངས་པ་ཁོ་ཐང་ཅིག་རེད་འདི་ཞུ་ཡིན། དེ་ཚོ་འདི་རེ་བ་ཆེན་པོ་ཡོད། དེ་འདི་དང་འབྲེལ་ཡོད་ཚོ་ལ་ཞབས་སྐུལ་བྱེད་འོས་འདུག་མཁས་པོ་བཤད་འོས་འདུག་ཡི་གེ་བཏང་ཚང་མ་ཞུ་སྡོད་ཀྱི་ཡོད་ཞུ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་གིས་རྩ་བའི་ད་དགོངས་འགལ་མེད་པ་ཚོད་དཔག་ཚོགས་ཆུང་གི་ཚོགས་མི་རེད། ཚོགས་མི་ཡིན་ཙམ་པ་ལ་ཕ་གིར་དྲི་བ་བཏང་ན་བཀའ་ལན་ཕུལ་ན། དེ་རིང་འདི་ལ་ག་རེ་ཟེར། ཤོག་གྲངས་93། སྔོན་རྩིས་འདི་ནང་ལོགས་རྩིས་འགོ་1.4་གི་ཉ་པ་འདི་ཏོག་དབྱིབས་གཉན་རིམས་ལ་དེ་སྔ་ཨ་རིའི་སྒོར་མོ་ཁྲི་1་བཀའ་འཁྲོལ་ཞུས་ཡོད། བཀའ་འཁྲོལ་གནང་བ་རེད། ད་ལྟ་ཞུས་ཡོད་མ་རེད། གནང་ཡོད་མ་རེད། བྱས་ཙང་ཁྱོད་མ་ཞུ་དུས་མ་ཕུལ་བ་རེད། གནས་སྟངས་དེ་བཟང་རུ་ཕྱིན་པའི་རེ་བ་བྱེད་ཀྱི་ཡོད། ཞུས་ཡོད། གལ་སྲིད་ཁ་སང་སྔོན་ལ་བཀའ་གནང་ཡོད་ན་ཡང་ང་ཚོ་ཕ་གིའི་བཀའ་གནང་པར་ཆ་ཡིན་ན་གནང་ཆོག་གི་རེད་བ། དེ་ད་ལྟའི་གནས་སྐབས་ལ་མ་ཞུ་བ་དེ་ག་ཅི་མ་ཞུ་ང་དམིགས་བསལ་བཤད་ཡ་གང་ཡང་མེད། བཀའ་འཁྲོལ་ཞུ་མཁན་མ་ཞུ་དུས་ང་ཚོ་རྒྱབ་གཉེར་ཞུས་ཡོད་མ་རེད། དཔལ་འབྱོར་བཀའ་བློན་གྱི་ལས་ཀ་དེ་ག་རེ་ཟེར་ན། དངུལ་ག་ཚོད་ཐུབ་ཐུབ་ཉུང་ཉུང་བཏང་ཡས་འབད་བརྩོན་བྱས་ནས་བསགས་བྱས་བྱས་ནས་བང་མཛོད་རྩིས་སྤྲོད་བསམ་པའི་འདི་འབད་བརྩོན་བྱེད་དགོས་རེད། ལྷན་ཁང་ཁག་གིས་དངུལ་དགོས་ལས་ཁོ་ཚོ་སོ་སོ་ཆུང་ཉེ་རུ་བ་དེ་ངོ་བོ་འདིའི་ཐོག་ནས་དེ་འདི་ཁ་སང་སྔོན་ནས་བཀའ་འཁྲོལ་བཀའ་འདྲི་གནང་ཡོད་ན་ང་ཚོ་པར་ཆ་ལ་འགའ་ཡོད། ད་ད་ལྟ་འདི་མེད་པ་སོང་ཙང་འདི་ལ་དམིགས་བསལ་གང་ཡང་ཞུ་དོ་ད་འབྲེལ་ཡོད་དོན་གཅོད་ཀྱིས་ཞུ་མེད་དུས་ལྷན་ཁང་རྒྱབ་སྐྱོར་གནང་མེད་དུས་ང་ཚོས་འདི་ལ་གང་ཡང་པར་ཆ་གང་ཡང་བྱས་ཡོད་མ་རང་འཇགས་བཞག་པ་རེད་ཞུ། ཐུགས་རྗེ་ཆེ། སླར་ཡང་ཆ་ཤས་བཞེས་མཁན་སྤྱི་འཐུས་རྣམ་པ་གཉིས་ཡོད། ད་འདིའི་རྗེས་ལ་གོ་སྐབས་ཕུལ་ཡ་མེད། སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡང་བསྐྱར་གོ་སྐབས་གནང་བ་ཐུགས་རྗེ་ཆེ། ཨ་ནི་དང་པོ་ད་ལྟ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་གསུངས་པ་དེ་དོ་བདག་ད་ག་རང་ཡིན། ཚོད་དཔག་འཆར་གཞི་ཚོགས་ཆུང་གི་ནང་ན་ཡོད། ངས་དྲི་བ་དེ་ག་རེ་བྱས་ནས་ཞུས་ཡོད་མ་རེད་ཟེར་དྲི་བ་དེ་བཏང་མེད། 2020-21་གི་རྩིས་འགོའི་ནང་ན་འདུག་ཨ་ནི་སྐབས་ཐོག་དེ་ལ་སྔོན་རྩིས་དེ་གཏན་འབེབས་དུས་སྒང་ལ་ཏོག་དབྱིབས་ནད་དུག་གི་སྐད་ཆ་དེ་ཡོད་མ་རེད། དེ་འདི་སྒང་ལ་ངས་གསལ་བོ་ཅིག་ཆགས་མ་སོང་། འདི་ལ་འགྲེལ་བཤད་ཅིག་ཞུས་ན་ཟེར་དེ་ཞུས་ཡིན། དེ་གཅིག་གསལ་བཤད་ཡིན། གཉིས་པ་དེ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཨ་རིའི་དོན་གཅོད་བྱང་ཨ་རིའི་དོན་གཅོད་ཁྱབ་ཁོངས་ནས་ཏོག་དབྱིབས་ནད་དུག་འགོ་བཟུང་ནས་ད་ལྟ་བར་དུ་ཁྱོན་གྱི་ནད་པ་ག་ཚོད་བྱུང་ཡོད་རེད། ག་ཚོད་སྐུ་གྲོངས་ཡོད་རེད། ད་ལྟའི་ཆ་ལ་དངོས་ཡོད་ག་ཚོད་ཡོད་རེད་ཟེར་དུས་སྒང་ལ་ཕ་གིའི་དྲ་རྒྱ་ནང་ན་ཡོད་རེད་ཟེར། དེ་འདྲས་ཅིག་གསུངས་སོང་། ད་དེ་ལན་ཏག་ཏག་ཆགས་མ་སོང་། གསལ་བོ་དགོས་ཀྱི་འདུག་ཟེར། གོ་སྟངས་བྱས་པ་ཡིན་ན་དེ་ཟིག་ཛ་དྲག་ཡིན་པ་ས་གནས་ཁ་ཤས་ལ་དེ་འདྲས་གོ་སོང་། སྤྱིར་བཏང་ད་ལྟ་གི་རྒྱལ་སྤྱི་གི་ཐོག་ནས་ཡིན་པ་ན་ཨ་རི་དེ་ད་ལྟའི་ཆ་ལ་ཡིན་ན་ཛ་དྲག་ཆེ་ཤོས། མཐོ་ཤོས་དེ་རེད། ཚད་མཐོ་ཤོས་དེ། དེའི་ནང་ནས་ནིའུ་ཡོག་དང་ད་སོ་ན་བོད་པ་ཁ་ཤས་ལ་དཀའ་ངལ་འཕྲད་བསྡད་ཡོད་པ། ལྷག་པར་དུ་ད་ཨེམ་ཆི་བོད་པ་གི་ཨེམ་ཆི་དེ་འདྲའི་གི་དྲ་ཐོག་དེ་འདྲ་ན་གསུངས་བསྡད་པ་དེ་ཚོ་ཉན་བསྡད་པ་ན་ཞེ་པོ་ཛ་དྲག་རེད། ན་ཚ་ཛ་དྲག་ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ཚོ་ཡང་ཛ་དྲག་རེད། དེ་དུས་སྒང་ལ་དེའི་སྐོར་ལ་གསལ་བཤད་ཁ་གསལ་ཅིག་གནང་རོགས་གནང་ཟེར། ད་དཔལ་འབྱོར་བཀའ་བློན་གྱིས་ཅིག་གསུང་གི་རེད་གསུངས་སོང་། ད་སུས་གནང་བ་ཡིན་ན་དེ་ཅིག་དགོས་ཀྱི་འདུག་ཟེར། འོ་དེ་ཡིན། དེ་དང་མཉམ་དུ་སྤྱིར་བཏང་མ་ཤེས་ན་བསམ་སོང་། ད་འདི་ནས་ཅིག་གྲོས་ཚོགས་ནང་ནས་ཞུ་གི་ཞུ་གི་ཡ་མ་འདྲ་བོ་ཅིག་ཁྲིད་འགྲོ་གི་འདུག་ཨ་ནི་སྤྱི་ཚོགས་ནང་ལ་ཡང་གོ་བརྡ་འདྲ་བོ་ཁྱད་མཚར་ཅིག་འགྲོ་ས་རེད་བསམ་བསམ་ཅིག་ཚོར་སོང་། ད་ལྟ་དོན་གྲུབ་དབང་ཆེན་གྱི་གནས་ཚུལ་དེ་རེད། སོ་སོ་འདྲ་བོ་ཡིན་པ་ཡིན་ན་དྲ་ཐོག་ནས་ཉན་རྒྱུ་བྱུང་སོང་། དོན་གྲུབ་དབང་ཆེན་གྱིས་བཀའ་མོལ་གནང་བ་དེ་ཚོ་ལ། རྣམ་པ་ཚོ་གི་ད་ལྟ་འདི་ནང་ནས་ཡག་པོ་བཀའ་མོལ་གནང་ན་མ་ཤེས། ཨ་ནི་ཡར་མར་ཀྱོག་ཀྱོག་བྱས་ནས་ཡར་མར་བཟོ་ཡ་ན་སྤྱི་ཚོགས་ནང་ལ་གོ་བརྡ་ཁྱད་མཚར་འགྲོ་གི་རེད། ཁོང་རྣམ་པ་རླབས་ཆེན་གྱི་མི་སྣ་གནད་ཡོད་མི་སྣ་རེད། བཀའ་དྲིན་ཆེན་པོ། རྩ་དོན་དང་བོད་ཀྱི་རྒྱལ་ཁབ་དང་མི་རིགས་ལ། དེ་འདི་སྒང་ལ་ཆེན་པོ་འགྲོ་གི་རེད། སོ་སོ་ཡིན་ན་ཡག་པོ་ཉན་ཡིན། ད་ལྟ་ཚིག་བེད་སྤྱོད་གཏོང་སྟངས་སྒང་ནས་འདི་ནས་འཇིགས་སྐུལ་བྱས་པ་དང་། དེ་འདྲའི་སྡིགས་ར་བསྐུལ་བ་འཇིགས་སྐུལ་བྱས་པ་དེ་འདྲས་སོང་སོང་། དེ་འདྲས་གང་ཡང་བྱས་མི་འདུག་ཞེས། གནད་དོན་གཙོ་བོ་དེ་ད་ལྟ་ང་ཚོ་སྲིད་སྤྱི་གི་འོས་བསྡུ་གི་ཁ་ཐུག་ལ་སུ་དང་སུ་ལ་རྒྱབ་སྐྱོར་བྱས་མ་བྱས་ཅིག་གི་སྒང་ནས་ཨ་ནི་ཁོ་ཚོའི་བར་ལ་ཅིག་ཐུབ་མ་ཐུབ་ཡོང་ནས་དེ་འདྲའི་གི་གནས་ཚུལ་བྱུང་ཤག་ད་ངས་ཚང་མ་ཞུ་གི་མེད། ད་ལྟ་ཆབ་སྲིད་བཙོན་ཟུར་ཁ་ཤས་ཅིག་གི་མིང་བགྲངས་སོང་། ཚང་མ་ཞུ་གི་མེད། ཨ་ནི་དོན་གྲུབ་དབང་ཆེན་ལྟ་བུ་ན་དེ་འདྲའི་ཅིག་རེད་ཟེར་དེ་ཅིག་ཞུས་ན་བསམ་སོང་། འཇིགས་སྐུལ་དང་སྡིགས་ར་དེ་འདྲའི་བྱེད་ན་ཚ་བོ་དེ་འདྲའི་མ་རེད། ལྷག་པར་དུ་རྣམ་པ་ཚོ་བཀའ་མོལ་གནང་དུས་སྒང་ལ་ཕྱོགས་གཉིས་ཆ་བསམ་བློ་གཏང་དགོས་ཡ་ཅིག་རེད་བསམ་གི་འདུག་གཉིས་པ་དེ་ད་ལྟ་གི་དོན་གྲུབ་དབང་ཆེན་ལ་ཁོ་རང་གི་གསུང་ཁོ་རང་ལ་ད་མང་པོ་ཅིག་བྱས་སོང་གསུང་ཡ་གི་མི་དེ་ཚོ་ཡིན་པ་ཡིན་ན་ཡང་ད་ག་ཟིག་མ་རེད། ཁོང་རྣམ་པ་ཡིན་ན་ཡང་ཆབ་སྲིད་བཙོན་ཟུར་ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་གི་ནང་ན་ཡོད་རྒྱུ་སྐད་གྲགས་ཆབ་སྲིད་བཙོན་ཟུར་སྐད་གྲགས་ཆེན་པོ་དེ་འདྲས་རེད། ད་ག་ནང་བཞིན་སྤྱི་ཚོགས་ཐོག་ནས་ལས་ཀ་ཡང་ཤུགས་ཆེན་པོ་བྱས་ནས་མ་དངུལ་འབོར་ཆེན་པོ་སྒང་ནས་ཕྱག་ལས་གནང་རྒྱུ་དེ་འདྲས་རེད། དེ་དུས་སྒང་ལ་ཅིག་རྒྱ་མི་གི་གསང་བའི་མི་སྣ་ཡིན་མདོག་པ་འདྲ་བོ་དང་དེ་འདྲས་མ་སོང་ན་ཡག་གི་རེད། ད་དེའི་སྒང་ལ་མང་པོ་རིང་པོ་མ་ཞུས་ན་རྣམ་པ་ཚོ་གི་འོ་དེ་མ་འོངས་པ་ཡིན་ན་ཡང་གནས་ཚུལ་ཁྱད་མཚར་ཆགས་ས་རེད་ཟེར་འོ་དེ་ཞུ་གི་ཡོད། དཔལ་ལྡན་ཚོགས་གཙོ་མཆོག་བསྐྱར་དུ་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དང་། ཨ་ནི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་ཐོག་ནས་བཀའ་ལན་གནང་བ་དེ་ཐུགས་རྗེ་ཆེ། ད་ནམ་རྒྱུན་བོད་ཀྱི་ཐེབས་རྩ་དང་ཨ་རིའི་དོན་ཁང་གི་བར་གྱི་གན་རྒྱ་དང་འབྲེལ་བའི་བགྲོ་གླེང་དང་རྩོམ་ཡིག་འབྲི་ཡ་དང་དྲི་བ་དྲིས་ལན་གྱི་ཐོག་ནས་ཡང་ཁ་ཤས་ཅིག་གི་དགོངས་པ་ལ་ཅིག་བོད་ཀྱི་ཐེབས་རྩ་གི་ཕྱོགས་འདྲ་བོ་ཅིག་བྱེད་གི་མེད་འགྲོ་བསམ་བསམ་འདྲ་བོ་དེ་འདྲའི་དགོངས་མཁན་ཡོད་ས་རེད། དེ་འདྲའི་རྩ་བ་ཉིད་ནས་མེད། ས་ཡ་གཅིག་དང་ཕྱེད་ཀ་དེ་ང་ཚོ་དཀའ་ལས་བོད་ཀྱི་ཐེབས་རྩ་ནང་ན་དཀའ་ལས་ཡོད་བསྡད་པ་ཟེར་ནས་ངོ་མ་གི་ཚིག་ད་ག་རང་རེད། དཔལ་ལྡན་སྲིད་སྐྱོང་མཆོག་གི་ཐོག་ནས། དེ་འདྲ་ཡིན་དུས་བོད་ཀྱི་ཐེབས་རྩ་ཁོ་རང་ད་ངས་ཤེས་གི་མེད། དང་པོ་དེ་ང་ཚོ་བོད་ཀྱི་ཐེབས་རྩ་ཁོ་རང་ཚིག་སྟངས་ཁོ་རང་བོད་མིའི་སྒྲིག་འཛུགས་ཟེར་ན་འདྲ་འདུག་སྐབས་དེའི་བཙན་བྱོལ་བོད་གཞུང་གི་སྟངས་འཛིན་ཡོད་པའི་འོག་ནས་འགོ་བཙུགས་པ་ཅིག་དང་། དེ་འདྲས་ཅིག་ང་རང་ཚོའི་དགོས་མཁོ་གི་ཆེད་དུ་བསྐྲུན་པ་ཅིག་ཡིན་པ་ཅིག་གསུང་གི་འདུག་ད་ཡིན་ན་ཡང་དེ་དང་འབྲེལ་བའི་ཐོག་ནས་ང་ཚོ་དཀའ་ལས་ཅིག་ཐོབ་གི་ཡོད་པ་ཅིག་ག་རེ་ཟེར་དགོས་རེད། སོ་སོ་གི་ཐོག་ནས་ཡིན་པ་ཡིན་ན་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་ཡང་ད་དཀའ་ལས་དེ་ཐོབ་ཡ་ལ་ཅིག་ང་ཚོ་ནམ་རྒྱུན་གཞུང་གི་ཚིག་ཅིག་ཡོད། ཉ་ཉོག་ཀ་ཀོར་ཟེར་ཡ་ཅིག་ཡོད། དེ་འདྲའི་མང་པོ་ཅིག་གནང་སོང་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག་དེ་འདྲ་ཡིན་པ་སོང་ཙང་བོད་ཀྱི་ཐེབས་རྩ་གི་ཐོག་མའི་ཚིག་སྟངས་འདྲ་བོ་ཅིག་དང་། བཙན་བྱོལ་བོད་གཞུང་ལ་ཟེར་ན་ཡང་མི་འདུག་བོད་མིའི་སྒྲིག་འཛུགས་ལ་བོད་ཀྱི་ཐེབས་རྩ་གི་ཐོག་ལ་ཅིག་སྟངས་འཛིན་གྱི་དབང་ཚད་འདྲ་བོ་དེ་ག་ཚོད་ཅིག་ཡོད་རེད། དེ་དཔལ་ལྡན་སྲིད་སྐྱོང་མཆོག་གི་ཐོག་ནས་ཡིན་ན་འདྲ། དཔལ་འབྱོར་བཀའ་བློན་གྱི་ཐོག་ནས་ཡིན་པ་ཡིན་ན་འདྲ། དེ་ཅིག་གསུང་རོགས་བྱེད་ཟེར་ནས། ང་རང་འདྲ་བོ་ད་ལྟ་ཡར་ལངས་བསྡད་མཁན་འདྲ་བོ་ཅིག་ཡིན་པ་ཡིན་ན། བོད་ཀྱི་ཐེབས་རྩ་གི་དེ་དངོས་གནས་དྲང་ནས་ཁ་གསལ་བོ་བཟོས་ནས་ཁྱོད་ག་རེ་ཡིན་ན་ཡིན་ན་མིན་ན་ཟེར་དེ་སྤྱི་ཚོགས་ལ་ཕན་གི་མི་འདུག་ཟེར། བུ་ལོན་ཡིན་ན་བུ་ལོན། ཕར་རོགས་དངུལ་གནང་གི་ཡོད་ན་ཕར་གནང་བཞག་ན་བསམ་བསམ་འདྲ་བོ་ཞིག་དེ་སོ་སོ་གི་ལངས་ཕྱོགས་ཡིན། འོ་དེ་གཅིག་ཞུ་ཡ་ཡིན། དེ་ཡང་ག་རེ་ཟེར་དགོས་རེད། དེ་ཞུ་དགོས་ཡ་གི་རྒྱུ་མཚན་དེ་ག་རང་ཡིན། དེ་ནས་ད་ལྟ་དེ་ངས་འདི་ལ་ཐོ་ཞིག་བརྒྱབ་བཞག་ཡོད། ད་ལྟ་ཆབ་སྲིད་བཙོན་ཟུར་གྲགས་ཅན་དངོས་གནས་བཀའ་དྲིན་ཅན་དོན་གྲུབ་དབང་ཆེན་དང་འབྲེལ་བའི་ཐོག་ནས་ཨ་ནི་དྲི་བ་བཏང་མཁན་གྱི་སྤྱི་འཐུས་གཉིས་བྱུང་སོང་། ཁོ་རང་གཉིས་ཀྱིས་དྲི་བ་བཏང་དགོས་ཡ་གི་རྒྱབ་ལྗོངས་ཀྱི་གནས་ཚུལ་ཧ་གོ་གི་འདུག་ད་ ད་དེ་འབྲེལ་བ་དག་ནས་ཡོང་དུས་ཨ་ནི་རྒྱ་ནག་གི་བེད་སྤྱོད་བཏང་བཞིན་པའི་སྦེལ་ཇམ་དང་ག་རེ་ཟ་སུའི་ཌེན་དང་ནིའུ་ཡོག་དང་དེ་བ་ལ་བེད་སྤྱོད་བཏང་བཞིན་པའི་སོ་པ་དང་རྟོགས་པ་ཡོད་པ་དང་དེ་ཚོ་ལ་ཕར་འབྲེལ་བ་ཅིག་བཏང་ནས་ཡོང་ཡ་དེ་ཡག་པོ་མ་རེད་བསམ་གི་འདུག་ངས་སྐད་ཆ་དེ་དེ་རིང་འདི་ལ་ངས་ལབ་ན་ཧ་ཅང་གི་ལན་པོ་ག་རེ་ཡོད་རེད་ལབ་ན། མདོ་སྨད་སྤྱི་འཐུས་ཀྱི་ནང་གི་ཧ་ལམ་ཧ་ལམ་འོས་ཤོག་ནམ་རྒྱུན་འདྲ་བོ་ཅིག་ཡིན་པ་ན་འོས་ཤོག་བླུགས་ན་དང་པོ་འགྲོ་མཁན་ཅིག་ལ་འོས་བསྡུ་གི་སྐབས་ཀྱི་རྐྱེན་ལ་བརྟེན་ནས་ཨང་11་ལ་མར་ཕབ་བཞག་པའི་མི་ཅིག་རེད་བ། དེ་ཆ་ནས་དོན་གྲུབ་དབང་ཆེན་དང་ང་གཉིས་ཆ་གི་ཐོག་ནས་རྒྱབ་སྐྱོར་བྱས་པའི་རྒྱུ་མཚན་ལ་རྒྱབ་སྐྱོར་གནང་ཕྱོགས་ཅིག་གི་རྒྱུ་མཚན་ལ་མི་མང་གི་ཚོར་བ་གི་ཐོག་ནས་ཨ་ནི་དེ་འདྲས་སོང་བཞག་པ་ཅིག་རེད་མ་གཏོགས་གཞན་པ། ད་ལྟ་གི་མི་གི་མིང་འདོན་རྒྱུ་དེ་ཚོ་ལ་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་དེ་གསུངས་པ་ནང་བཞིན་དེ་འདྲའི་གི་མི་རྩ་བ་ཅིག་རྩ་བ་ཉིད་ནས་དེ་འདྲ་མིན་པ་དེ་ང་རང་རང་གི་སྐེ་བཏུམ་ནས་ཁག་ཐེག་བྱེད་ཐུབ་ཀྱི་ཡོད། དེ་ཞུ་བ་ཡིན། དེ་ཆ་ནས་འབྲེལ་བ་ཡ་ར་མ་འདོགས་རོགས་གྱིས། འོ་དེ་ཞུ་བ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀའ་ལན་ཞུ་དགོས་ཚང་མ་ཞུས་པ་ཡིན། དེ་ལས་ལྷག་གི་ཞུས་ནས་ཐུགས་ཕན་གསོས་ཡ་ཡོད་རེད་བསམ་གྱི་མི་འདུག་ད་ཡིན་པ་ཡིན་ནའི། སྔོན་རྩིས་གཏམ་བཤད་ཀྱི་ཤོག་གྲངས་93་གྱི་རྩིས་འགོ་1.4་གི་ནང་གསེས་ཉ་པ་འདི་འབྲེལ་ཡོད་དོན་གཅོད་ལས་ཁང་ནས་སྔོན་རྩིས་བཀའ་འཁྲོལ་ཞུས་ཡོད་མ་རེད། ཕྱི་དྲིལ་གྱིས་རྒྱབ་གཉེར་གནང་ཡོད་མ་རེད། བཀའ་ཤག་ནས་བཀའ་འཁྲོལ་གང་ཚོད་ཡིན་དམིགས་བསལ་ཕུལ་ཡོད་མ་རེད། དེ་འདྲ་ཅིག་རེད། ད་ཡིན་ཙམ་པ་ལ་ནད་པ་མེད་པ་རེད་པས་ཟེར་ན་དེ་འདྲ་མ་རེད། ནད་པ་ཡོད་པ་ལ་བརྟེན་ནས་ཁྲིད་ཅིག་འདི་གིས་ཐུགས་ཕན་ཞུ་གསོས་ཀྱི་རེད་པས་དེ་འདྲ་ཡང་མ་རེད། ད་ཡིན་ནའི་སྔོན་རྩིས་བཀའ་འཁྲོལ་ཡོད་མིན་ལ་ལྟོས་མེད་ཨ་རིའི་དོན་ཁང་དང་བོད་རིགས་སྤྱི་མཐུན་ཚོགས་པ་བོད་རིགས་ཚང་མས་ཀྱི་ནད་པ་དེ་ན་བའི་སྐབས་སུ་ཕ་གི་ན་ངས་ད་ངས་གང་ཤེས་པ་ལ་ད་ང་འཕྲོད་བསྟེན་དང་འབྲེལ་བ་ཡོད་མ་རེད། ཕྱི་དྲིལ་དང་འབྲེལ་བ་ཡོད་མ་རེད་དེ་ད་ལངས་ཚར་བའི་ཞལ་ལ་ཅིག་ཞུས་ཤིག་ན་སོང་། ཕ་གིའི་ཁུལ་ལ་ནད་པ་ཅིག་ཡོད་པ་ན་འདི་ལ་ཚང་མས་ཀྱི་སོ་སོ་སོ་ཁ་ལག་བཟོ་མཁན་གྱི་ཁ་ལག་སྐྱེལ་གྱི་འདུག་ནད་པ་ཕྱིན་མཁན་རོགས་པ་བྱེད་ཀྱི་འདུག་དགོང་དག་ཀྲུང་ཀྲུང་ངས་མང་པོ་སྤྱིར་བཏང་ང་ལ་ངོ་དེབ་མེད། ཊུའི་ཊར་མེད། ཨིན་སི་ཊ་གྷ་རམ་མེད། བེད་སྤྱོད་ནམ་ཡང་བྱེད་མཁན་ཅིག་མེད། ཡིན་ན་ཡང་མཚམས་མཚམས་དེ་འདྲའི་གནས་ཚུལ་ཡག་ག་དེ་འདྲ་ཝ་ཙམ་ན་བཏང་གི་འདུག་དེ་པར་དུ་མཐོང་དུས་ཙམ་ཨ་དེ་མ་གཏོགས་གཞན་པ་ལྟ་ས་ཁོ་མེད། དེ་འདྲའི་རྐྱེན་བྱས་ནས་ལས་ཀ་ཡག་པོ་བྱེད་ཀྱི་འདུག་མཉམ་རུབ་ཀྱི་འགན་བྱས་ན་དཔེ་མི་སྲིད་ཡག་པོ་འདུག་ཁ་སང་བུད་མེད་ཉིན་མོ་འདི་གི་སྐད་ཆ་འདི་རེད། ལ་དྭགས་བུད་མེད་ཨེམ་ཆི་འདི་གིས་ང་ཚོ་མཉམ་དུ་ལས་ཀ་བྱས་ན་ག་རེ་ཡིན་ན་གྲུབ་འབྲས་སོན་གྱི་འདུག་ང་ཨེམ་ཆི་ཡིན་ལབ་བསྡད་ན་ཡོང་ཡ་གང་ཡང་མི་འདུག་སྨན་ཞབས་པ་ཚང་མས་རོགས་པ་བྱས་ནས་ཡག་པོ་ཆགས་སོང་ཟེར་མི་ལ་ང་ཚང་ནས་དཔེ་འཇུག་པོ་བྱུང་། འདི་ནི་ཨ་རིའི་ཁུལ་ལ་ཏན་ཏན་ནད་པ་དྲང་པོ་དེ་ངས་ཞུ་ཐུབ་ཀྱི་མ་རེད་དེ་ཡོད་ཀྱི་རེད། ནས་འདི་འདྲའི་རྐྱེན་བྱས་ནས་མཚམས་མཚམས་དངུལ་ལས་གལ་ཆེ་སེམས་པ་གི་རོགས་སྐྱོར། ཨ་རིའི་དོན་ཁང་གི་འདུ་བ་ནས་ཞུས་རྗེས་མ་ཎི་རིལ་བུ་ཕར་བཏང་ཡ་དེ་འདྲ་བྱུང་ཡོད་རེད་བསམ་གྱི་འདུག་འདི་བསམ་པ་དེ་འདྲས་ཀྱི་ཕྱག་ལས་གནང་དགོས་གནང་ཡོད་རེད། ད་འདི་ངས་བྲིས་ཡིན། དེ་ནས་ད་ས་ཡ་གཅིག་དང་ཕྱེད་ཀ་འདི་ཕལ་ཆེར་འདི་འདྲའི་འགྲོ་ཡིན་གྱི་རེད་བསམ་གྱི་འདུག་འདི་ཡིན་ཙམ་པ་གང་ཞུ་ཡ་འདི་ཞུས་ཚར་ཡིན། འདི་རེ་བ་ཆེན་པོ་ཡོད་ཞུ་ཡ་ཡིན། དེ་རིང་གི་བརྒྱུད་ལམ་འདི་བརྒྱུད་ནས་བོད་ཀྱི་ཐེབས་རྩ་གི་འབྲེལ་ཡོད་ཚོས་མཁྱེན་གྱི་རེ་བ་ཡོད། མཁྱེན་པའི་ཐོག་ནས་བོད་པའི་སྤྱི་ཚོགས་ནང་ཐེབས་རྩ་དང་ང་ཚོ་མཉམ་དུ་ལས་ཀ་བྱེད་དགོས་ན་མུ་མཐུད་མཉམ་འབྲེལ་བཞིན་འགྲོ་དགོས་གོ། ཐེབས་རྩ་འདི་ཡང་བོད་པའི་སྤྱི་ཚོགས་ཆེད་དུ་བཙུགས་པའི་ཐེབས་རྩ་ཞིག་རེད། ད་ངས་ཞུ་ཅིག་གལ་ཤེས་ཀྱི་མ་རེད། ད་གང་ཤེས་པ་འདི་ད་ཞུས་བཞག་པ་ནི་ང་ལས་ཡག་ག་གྲོས་ཚོགས་འཐུས་མི་རྒན་པ་འགའ་མཁྱེན་གྱི་ཡོད་སྲིད་ཀྱི་རེད་དེ། བོད་ཀྱི་ཐེབས་རྩ་ཐོག་མར་བཙུགས་པའི་སྐབས་སུ་དོན་གཅོད་འདི་ཐེབས་རྩའི་ཚོགས་གཙོ་ཆགས་བསྡད་ཡོད་རེད། སྐབས་གཅིག་ལ་ང་ཚོ་གྲོས་ཚོགས་ར་བ་འདི་འདྲའི་ནང་ལ་དཀའ་སྡུག་བྱུང་བྱས་བོད་ཐེབས་རྩ་རྩིས་ཞིབ་བྱས་ནས་སྐད་ཆ་ཡང་བྱུང་བ་རེད། དེ་འདྲའི་གནས་སྟངས་མང་པོ་ཡོད་རེད། ད་ད་ལྟའི་གནས་སྐབས་ལ་ཐེབས་རྩ་གི་རྩིས་འགོ་སྔོན་རྩིས་ལ་ང་ཚོ་ཕར་སྟངས་འཛིན་འདི་གང་ཡང་ཡོད་མ་རེད། འགན་འཛིན་ལྷན་ཚོགས་ཚོགས་མི་ལ་སྟངས་འཛིན་གང་ཡང་ཡོད་མ་རེད། ཁོང་ཚོ་རྦད་བོད་པའི་སྤྱི་ཚོགས་ནང་ལ་ཕྱག་ལས་གནང་མཁན་སྒྲིག་འཛུགས་ཅིག་ཆགས་བསྡད་པ་རེད། ཡིན་ན་ཡང་ཁོང་ཚོ་ཕྱག་ལས་གནང་བ་བྱས་པ་ལ་གནང་ས་འདི་ལྷོ་ཤར་ཨེ་ཤི་ཡར་ཡོད་པའི་བོད་པའི་སྤྱི་ཚོགས་འདི་གི་འདི་རེད། འདི་ན་ཕྱག་གནང་ན་འདི་ན་འདི་གནང་བ་བྱས་པ་ལ་ང་ཚོའི་བར་དུ་གན་རྒྱ་ཡོད་རེད། བཀའ་ཤག་གོང་མ་སྐབས་སུ་དཔལ་འབྱོར་དྲུང་ཆེ་དང་ཐེབས་རྩའི་ད་ལྟའི་འགན་འཛིན་བར་ལ་གན་རྒྱ་བཞག་ཡོད་རེད། གན་རྒྱ་བཞག་རྒྱུ་གན་རྒྱ་གནང་མཁན་གྱི་ཕྱག་ལས་གནང་བསྡད་ཡོད་རེད། གན་རྒྱ་འདི་ཨ་འདི་ཡང་ཁ་ཡོད་ལག་ཡོད་ཅིག་བསྡད་ཡོད། ནུས་པ་ལྡན་པ་ཅིག་བསྡད་ཡོད། དེ་ག་ནང་བཞིན་བལ་ཡུལ་ཁུལ་ལ་ང་ཚོ་དངོས་སུ་བཀའ་ཤག་ད་ལྟའི་ཕལ་ཆེར་མང་ཤོས་ཕྱིན་ཡོད་ཀྱི་རེད། ཡིན་ནའི་ཁག་པོ་ཡོད་རེད། ཡིན་ན་ཡང་ང་ཚོ་ཡ་གི་ལ་ལས་ཀ་བྱས་ཏེ་བལ་ཡུལ་ཁུལ་ལ་ལས་ཀ་བྱེད་ཕྱོགས་ཀྱི་ལམ་སྟོན་ཡང་གསར་བ་ཅིག་བཟོས་ཡོད། དཀའ་ངལ་སེལ་ཡ་དེ་མཚམས་མཚམས་ལམ་སྟོན་མང་དྲགས་དུས་འགྲེལ་བཤད་རྒྱག་མཁན་མང་པོ་བསྟན་ཡ་ལམ་སྟོན་དེ་གིས་ཕན་གྱི་མི་འདུག་ཡང་མཚམས་མཚམས་ཡོང་གི་འདུག་ད་ཡིན་པ་ཡིན་ནའི་དཀའ་ངལ་སེལ་དུས་དཀའ་ངལ་དེ་སེལ་ཡ་ལ་ཐབས་ལམ་སྟོན་པའི་ཁུལ་རེད། ལམ་ཁ་བཟོ་དུས་ཡང་འདི་ལ་འགྲེལ་བཤད་རྒྱག་མཁན་གཅིག་གིས་ཁ་རྒྱབ། གཅིག་གིས་ང་རྒྱབ། གཅིག་གིས་ན་རྒྱབ་འདི་ཡོང་གི་འདུག་དེ་ཡིན་ན་ཡང་ག་ཚོད་ཐུབ་ཐུབ་ཀྱིས་མིའི་གི་ལས་ཀ་དེ་མིའི་གིས་བྱས་ནས་མིའི་གི་གོ་ཤེས་བྱས་ནས་ཡོང་ཡ་གི་རེ་བ་ཡོད། བྱས་ཙང་ད་ལྟའི་བརྒྱུད་ལམ་འདི་བརྒྱུད་ནས་བོད་ཀྱི་ཐེབས་རྩ་གི་འགན་འཛིན་དང་ཚོགས་མི་དང་ཚོགས་མི་ནང་ལ་བོད་པ་རེ་གཉིས་ཅིག་ཡོད་རེད། ང་མཚན་ཞུ་མི་དགོས་ཅིག་གཙོ་བོ་ཚོགས་གཙོ་ཚོགས་གཞོན་དེ་ཚོ་ཁོང་ཚོ་ཕ་གི་ཨ་མི་རི་ཀའི་མི་སེར་རེད། ཕ་གི་དེ་སྔ་ཕ་གི་ཡང་དེ་འགན་འཛིན་གཙོ་བོ་དེ་ནི་ངའི་ཞབས་བཀྱག་འདི་སྒང་ལ་བཞུགས་མྱོང་མཁན་གྱི་གང་ཟག་ཅིག་རེད། བྱས་ཙང་འདི་སྒྲིག་འཛུགས་ལ་དགོངས་པ་བཞེས་ནས་དགོངས་པ་བཞེས་ཀྱི་རེད་བསམ་པ་ཡིད་ཆེས་ཆེན་པོ་ཡོད། དེ་འདྲ་ཡིན་པ་ལ། རིང་མིན་ང་ཚོ་མ་སྐྱོང་མཁན་ལ་ཆག་ཡང་གི་ཐོབ་ཡ་ཆེན་པོ་ཡོད། མ་ཐོབ་པ་ཡིན་པ་ཡིན་ན་ཡང་ དེ་ཡང་འདི་ལབ་ན་མ་གཏོགས་ཡང་དཔལ་འབྱོར་བཀའ་བློན་གསུངས་ཟེར་གྱི་རེད་བ། ཡིན་པ་ཡིན་ན་ཡང་བཀའ་ཤག་སྐབས་14 15འི་འགན་འཁྱེར་རེད། 15འི་ལས་ཀ་16འགན་འཁྱེར་དགོས་རེད་བསམ་གྱི་འདུག་དེ་འདུག་འདི་ཞུས་པའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་བཀའ་བློན་ནས་ལན་ཆ་ཚང་བརྒྱབ་སོང་བསམ། ད་ནས་ནད་ཡམས་དང་འབྲེལ་བའི་ཐོག་ནས་འདི་ཁ་སང་གྲངས་ཀ་དགོས་ཡོད་ཟེར་དེ་ངས་གསལ་པོ་ཞུས་ཡིན། འདི་དྲ་རྒྱ་ནང་ཡོད་རེད། ད་ནང་བཞིན་གཟའ་ཕུར་བུ་ཆ་ཅན་ང་ཚོའི་གི་ཨམ་ཅོག་རྣམ་པ་གཉིས་ཀྱི་གཞིས་ཆགས་ཁག་གི་གནས་སྟངས་ནང་ངན་ག་ཚོད་འདས་གྲོངས་བྱུང་གི་ཆ་ཚང་ཕྱི་གསལ་ནང་གསལ་ཐོག་ནས་གསུངས་བསྡད་ཀྱི་ཡོད་རེད། དེ་མ་ཟད་ངེད་ཀྱི་ད་འཕྲོད་བསྟེན་བཀའ་བློན་དང་འབྲེལ་བ་ཡོད་འཕྲོད་བསྟེན་བཀའ་བློན་གྱི་གསལ་བཤད་ཞུ་གི་རེད་ཞུ་ཡིན། དཔལ་ལྡན་ཚོགས་གཙོས་ལམ་སྟོན་ཞིག་གནང་རོགས་གནང་། ད་ཕྱི་གསལ་ནང་གསལ་མི་མང་ཚང་མས་ཀྱི་མཐོང་ཡ་ཡོད་རྒྱུ་གྲངས་ཀ་འདི་གས། ད་འདི་གས་ཆ་ཚང་ད་འདི་གྲོས་ཚོགས་ལ་ཁུངས་ཤོག་ལབ་པ་ཡིན་ན་འདི་ཁུངས་དགོས་ཀྱི་རེད་དམ་མ་རེད་ཟེར་བ་ལ་ལ་ནས་དགོས་ཀྱི་ཡོད་པ་ཡིན་ན་ངས་འཕྲོད་བསྟེན་བཀའ་བློན་ཞུ་གི་ཡིན་ཞུ་འདི་གྲངས་ཀ་འདི་གསུང་གི་རེད་ཞུས་པ་ཡིན་ཏེ་ད་དུང་ལན་རག་མ་སོང་ཟེར་དུས་ཁ་ལ། འདི་ལམ་སྟོན་ཞིག་གནང་ན་ཡག་པོ་འདུག་ལགས་འོང་། དཔལ་ལྡན་ཚོགས་གཙོ་མཆོག་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་ཐོག་ལ། ད་ལྟ་འཕྲོད་བསྟེན་ལས་ཁུངས་ནས་བདུན་ཕྲག་རེ་ལ་ནད་པ་རྒྱ་གར་ནང་ག་ཚོད་འདུག་བལ་ཡུལ་ནང་ག་ཚོད་ཡོད་རེད། ཨ་རི་ནང་ག་ཚོད་ཡོད་འདི་ཚང་མ་གསར་འགོད་ལྷན་ཚོགས་ཤིག་ནང་འདི་གནང་གི་འདུག་དེ་ཚོ་འདི་ཅིག་ཐུགས་སྣང་གནང་བ་ཡིན་ན་ཕལ་ཆེར་མ་འགྲིག་པ་གང་ཡང་ཡོད་མ་རེད་བསམ། ཨ་ནི་ད་རུང་གལ་སྲིད་གྲངས་ཐོ་འདི་དགོས་ཡོད་པ་ཡིན་ན་ཨ་ནི་མཇུག་མ་འཕྲོད་བསྟེན་གྱི་སྔོན་རྩིས་སླེབས་པའི་སྐབས་ལ་ཨ་ནི་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་གསལ་བཤད་གནང་རོགས་གནང་ཞུ་ཡ་ཡིན། ཨ་རི་དོན་གཅོད་ཁང་གིས་བོད་མིའི་སྤྱི་ཚོགས་ཡར་རྒྱས་དགེ་རྩ་ག་རེ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལན་འདེབས་གནང་ཤག་ཚོགས་གཙོ་མཆོག་ངས་ཞུ་ཡ་དེ་ད་ལྟ་ཨ་རི་དོན་གཅོད་བོད་མིའི་སྤྱི་ཚོགས་ཡར་རྒྱས་དགེ་རྩ་གི་ནང་ལ་རྩིས་ལོ་སྔོན་མ་ལ་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་སྒོར་མོ་ཁྲི་གཅིག་ཞུ་ཡ་དེ། རྩིས་ལོ་སྔོན་མ་ཡོད་མ་རེད། ད་ལྟ་ག་པ་ནས་སླེབས་རེད་གསུངས་གཅིག་གསུངས་སོང་བ་དེ་ལ་འགྲེལ་བཤད་ཅིག་ང་ལ་རྒྱག་ཡ་ཡོད་དེ་བརྒྱབ་ན་འགྲིག་གི་རེད་པས་དེ་ཞུ་ཡ་ཡིན། ལགས་སོ་སྐྱོན་རོགས་གནང་། འདི་གསལ་པོ་ཆགས་ཡ་རེ་བ་ཡོད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་ང་དང་དྲི་བ་དྲི་མཁན་ང་ཚོ་གཉིས་ཀ་སྔོན་རྩིས་ཚོད་དཔག་ཚོགས་ཆུང་ནང་ལ་ཡོད་རེད། ཨ་ནི་ང་ཚོ་སྔོན་རྩིས་ཚོད་དཔག་ཚོགས་ཆུང་གིས་གོ་བསྡུར་བྱེད་དུས་རྩིས་ལོ་སྔོན་མ་བཀའ་འཁྲོལ་ག་ཚོད་སྤྲད་འདུག་ད་ལྟ་བཀའ་འཁྲོལ་ག་ནས་ག་ནས་ཞུ་གི་འདུག་ཨ་ནི་སྔོན་མ་བཀའ་འཁྲོལ་སྤྲད་པ་དེ་བསྡད་འདུག་དང་མི་འདུག་དེ་བསྡད་མེད་པ་ཡིན་ན། ཨ་ནི་ག་བ་ནས་ག་འདྲ་ཅིག་བསླབ་འདུག་ང་ཚོ་གི་ཆ་ཚང་ཅིག་བལྟས་ནས་མར་ཡོང་གི་ཡོད་དུས། ཨ་ནི་ད་ལྟ་དེ་བར་བརྒལ་བཀའ་འཁྲོལ་ཞུས་ནས་སླེབས་པ་ཅིག་རེད། དེ་བར་བརྒལ་བཀའ་འཁྲོལ་གནང་མཁན་ནང་ལ་ཁོང་དང་ང་གཉིས་གཉིས་ཀ་ཡོད། དེ་ཡང་ཨ་རི་དོན་གཅོད་ཁང་གི་བརྒྱུད་ནས་ད་དེ་སྔོན་སུ་ནས་སྤྱི་འཐུས་རྒྱུན་ལས་ལ་བར་བརྒལ་བཀའ་འཁྲོལ་ཞུས་ནས་སླེབས་པ་ཅིག་རེད། ད་ལྟ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་ལན་གཞན་པ་ཅིག་བསྐྱོན་བསྡད་ཀྱི་འདུག་བ། ཁོ་རང་གི་དྲི་བ་ངོ་མ་དེ་རྩིས་ལོ་2020དང་21ནང་ལ་ཁྲི་གཅིག་དེ་ག་ནས་སླེབས་རེད། སྔོན་མ་ཞུས་མེད་པ་ཟེར་ཡ་དེ་ཡིན་དུས་སླེབས་སྟངས་དེ་དུ་རེད། དེ་སླེབས་གཏོང་མཁན་ནང་ལ་ང་དང་ཁྱེད་གཉིས་ཀ་ཡོད་པ་ཟེར་དེ་ཞུ་ཡ་ཡིན། ལགས་སོ། ད་ཨ་རི་དོན་གཅོད་ཁང་གིས་བོད་མིའི་སྤྱི་ཚོགས་ཡར་རྒྱས་དགེ་རྩའི་གི་བསྡོམས་ཧིན་སྒོར་ས་ཡ་10 དྲུག་འབུམ་དྲུག་ཁྲི་དྲུག་སྟོང་བརྒྱད་བརྒྱ་88གཏན་འབེབས་ཞུས་པ་ན། ད་ཆ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་སུད་སི་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་སུད་སི་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་བསྡོམས་འབོར་བཀའ་འཁྲོལ་རྒྱབ་གཉེར་ཧིན་སྒོར་ས་ཡ་23 བརྒྱད་འབུམ་དྲུག་ཁྲི་བཞི་སྟོང་142རེད་འདུག་དེ་ལ་ང་ཚོ་གི་དཔའ་ཆུ་གང་ཡང་མེད་ཞུ་ཡ་ཡིན། སུད་སི་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་ཧིན་སྒོར་ས་ཡ་23 བརྒྱད་འབུམ་དྲུག་ཁྲི་བཞི་སྟོང་142སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན་ན་དགག་བྱ། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ཅི་ལས་རིམ་རྣམ་གཞག་ཞིག་བཏོན་ཡིན། ད་གོ་སྐབས་རག་མ་སོང་། སོ་སོ་འོས་བསྡུ་གྲུབ་འབྲས་དང་ག་ཡིན་ན་དེ་འདྲ་བཤད་ཡ་གི་སྡིངས་ཆ་མ་སྤྲད་ན་ཡག་པོ་འདུག་ཚོགས་གཙོ་གིས་ཉིད་ནས་བཀའ་འཁྲོལ་གནང་བ་རེད། འབོད་སྐུལ་གནང་ལམ་སྟོན་ཞུས་པ་རེད། ད་དུང་ཅིག་བཤད་འདུག་བ། དཔལ་ལྡན་ཚོགས་གཙོ་མཆོག་ད་ ད་ད་ཅི་འདི་འཕྲོད་ཀྱི་འདུག་ཡིན་ནའི་ད་དེ་སུད་སི་ལ་ད་གང་ལྟར་དོན་གཅོད་ག་བ་ཡིན་ནའི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ད་ཅི་དཔའ་བོ་དོན་གྲུབ་དབང་ཆེན་ཆབ་སྲིད་བཙོན་ཟུར་སྐོར་ལ་ཨ་ནི་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ཅིག་གསུངས་སོང་། དེ་བདེན་པ་མ་རེད་ཞུ་ཡ་ཡིན། ད་རིང་གང་ཟག་དེ་ཡར་ལངས་བསྡད་མཁན་དེ་ འདི་སུད་སི་དང་འབྲེལ་བ་ག་རེ་ཡོད་རེད། ད་ལྟ་འདི། དཔལ་ལྡན་ཚོགས་གཙོ་མཆོག་འབྲེལ་བ་གཏུག་ཆོག་དོན་གྲུབ་དབང་ཆེན་ཐོག་མར་འབྱོར་དུས་དང་པོ་སུད་སི་ལ་འབྱོར་བ་རེད། དེ་ནས་མར་ཨ་རི་ལ། དེ་ནས་ད་ད་ལྟའི་དེ་དང་མཉམ་དུ། དེ་དང་མཉམ་དུ། ལའོ། དེ་དང་མཉམ་དུ། ད་ལྟ་སྤྱི་ཚོགས་ནང་ལོགས་ལ། ད་ལྟ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་བསྡད་ཡ་དེ་ད་ད་རིང་ངས་དེ་ཞུས་པ་ཡིན། གནད་དོན་འདི་རྣམ་པ་ཚོ་དགོངས་པ་བཞེས་དེ་ལ་གནད་དོན་འདི་ཛ་དྲག་པོ་ཅིག་རེད། ད་རིང་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གང་ལྟར་དོན་གྲུབ་དབང་ཆེན་གྱི་སྐད་ཆ་དེ་བདེན་པ་མ་རེད་མདོག་མདོག་འདྲ་ཅིག་བཏང་བ་ཡིན་ན། ངས་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། འོས་བསྡུ་གི་གནས་སྟངས་གཅིག་པུ་རེད་གསུངས་སོང་བ་ལ། གང་ལྟར། སྤྱི་འཐུས་རྩ་ནས་ཚང་དོན་གྲུབ་བཀྲ་ཤིས་ལགས་ལས་རིམ་རྣམ་གཞག་ད་འདི་གིས་ང་ཚོ་ལ་ཕན་ག་རེ་ཐོགས་འདུག་བཀའ་ཤག་གི་ངོས་ནས་བྱང་ཕྱོགས་འདི་གསལ་པོ་གསུངས་སོང་ཨ། དེ་གླེང་ནས་ཕན་ཐོགས་ཤིག་ཡོང་གི་འདུག་མི་འདུག་ཅིག་གཟིགས་རོགས་གནང་། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས། ཚོགས་གཙོ་མཆོག་སྟངས་འཛིན་གནང་རོགས་གནང་། ད་ལྟ་གི་དེ་སུད་སི་ལ་འབྲེལ་བ་གང་ཡང་ཡོད་མ་རེད་ཅེས་དེ་གཅིག་ཞུ་དགོས། གཉིས་པ་དེ་ད་ལྟ་གོང་གི་ཕྱག་སྦྲེལ་སྤྱི་འཐུས་གསུང་ཡ་དེ་དོན་གྲུབ་དབང་ཆེན་གྱི་དེ་བདེན་པ་མ་རེད་མདོག་མདོག་གསུངས་སོང་། ངས་བདེན་པ་མ་རེད་ནམ་ཡང་ཞུས་མེད་ཟེར། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། ང་ཚོ་ད་གྲོས་ཚོགས་ནང་ལ་འདི་གི་ཕན་ཐོགས་ག་རེ་ཡོང་གི་འདུག་ད་བཀའ་ཤག་གི་བཞེངས་ཕྱོགས་ནི་བསམ་བློ་ཞིབ་པོ་གསུངས་ཚར་སོང་། དེ་ཚ་གླེང་ནས་ཕན་ཐོགས་ཡོང་གི་ཡོད་ན་ཅིག་རེད། ཕན་ཐོགས་མེད་ན་དུས་ཚོད་ཆུད་ཟོས་འགྲོ་ཞིག་རེད། དཔལ་ལྡན་ཚོགས་གཙོ་མཆོག་ངས་འདི་གནད་འགག་ཅིག་མཐོང་གི་འདུག་ཞུ་ཆོག་པ་ཅིག་ང་དུས་ཚོད་ཡོད་པ་དེ་ཐོག་ལ། གནས་ཚུལ་འདི་ཐོས་པ་དང་། ངས་ཁོ་རང་ལ་འབྲེལ་བ་ཞུས་པ་ཡིན། གང་ཟེར་ང་ལ་བློ་འཚབ་སྐྱེས་སོང་། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་ལས་རིམ་རྣམ་གཞག་དེ་གྲོས་ཚོགས་འདི་ཡག་པོ་ཞིག་འགྲོ་བཅུག་ན་ཡག་པོ་ཡོད་རེད། རྣམ་པ་ཚོ་ཚང་མ་ལོ། དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་སྒྲིག་གཞིའི་དགོངས་དོན་བྱས་ནས་དཔལ་ལྡན་ཚོགས་གཙོ་མཆོག་གི་ཚོགས་འདུ་སྟངས་འཛིན་གྱི་ཐག་གཅོད་ཀྱི་ཐོག་ལ། ཨ་ནི་ད་གིན་གསུངས་པ་ནང་བཞིན་ད་འགྲོ་དགོས་རེད་མ་གཏོགས་པས། ཨ་ནི་ཡར་འབྲེལ་བ་དང་མར་འབྲེལ་བ་དང་སྔོན་མ་དེ་ས་ཆ་དེ་ལ་སོང་མྱོང་བའི་ཆ་ནས་འབྲེལ་བ་རེད་ཟེར་འདུག་ད་དེ་རྒྱག་རྒྱག་རེད་བ་ཚོགས་གཙོ་མཆོག་ལ། ད་དེ་འདྲའི་གི་ཐོག་ལ་ནི་དཔལ་ལྡན་ཚོགས་གཙོ་མཆོག་དེ་ཆོག་གི་མ་རེད་ཟེར་ནས་དེ་འདྲའི་གི་ཐག་གཅོད་མེད་ན། ཨ་ནི་གྲོས་ཚོགས་དེ་ཨ་ནི་ག་རེ་ཟེར་དགོས་རེད། ཏག་ཏག་སྟངས་འཛིན་ཐུབ་ཀྱི་ཡོད་མ་རེད། དེ་ཆ་ནས་ནི་སྟངས་འཛིན་མིང་དོན་མཚུངས་པ་ཅིག་གནང་དགོས་ཀྱི་འདུག་ཟེར་ནས་འོ་དེ་ཞུ་གི་ཡོད། འོ་ད་དོན་དག་ངོ་མ་འདི་ཡིན། ད་ལྟ་ང་ཚོའི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་སྐོར་འདི་གསུང་མཁན་གཅིག་གིས་གསུང་། གསལ་བཤད་གནང་མཁན་གཅིག་གིས་གསལ་པོ་ཞེ་དྲག་གནང་སོང་། ད་གང་ཅིའི་ལངས་ཕྱོགས་ག་རེ་ཡིན། ད་འདི་གླེང་ནས་ག་རེ་ཕན་ཐོགས་ཡོད་རེད། ཡང་བསྐྱར་དོན་གྲུབ་དབང་ཆེན་ལ་ཕན་ཐོགས་ཡོད་རེད་པས། ང་ཚོའི་སྒྲིག་འཛུགས་ལ་ཕན་ཐོགས་ཡོད་རེད་པས། ད་དེ་ལས་དུས་ཚོད་ཆུད་ཟོས་མ་བཏང་ཞིང་བཞག་ཟེར་ན་དེ་རྙེད་པ་ཡོད་རེད་བསམ་གྱི་འདུག་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དགོངས་པ་བཞེས་རོགས་གནང་། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་ད་ངས་མཐའ་མ་ཞུ་ཡས་དེ་ལ། ང་རང་ཁོ་རང་མཉམ་དུ་སྐད་ཆ་བྱུང་བའི་སྐབས་སུ་ལ་འདི་འོས་བསྡུ་གི་དཀའ་ངལ་ཆེ་བ་ཙམ་མ་རེད། ཁོ་རང་རྒྱ་གར་ལ་རྒྱ་གར་དུ་བཙན་བྱོལ་ལ་འབྱོར་ནས་བཟུང་བྱས་དེ་འདྲའི་གནོན་ཤུགས་སླེབས་སོང་ལབ་ནས་ཁོ་རང་གསུང་གི་འདུག་ཁོ་རང་གི་དྲ་ལམ་ཁག་ལ་དེ་གསུང་གི་འདུག་དེ་ཡིན་དུས་དཔལ་ལྡན་ཚོགས་གཙོ་མཆོག་དོན་དམ་པ་ལ། དོན་དམ་པ་ལ་ད་རིང་། ད་ལྟ་བཀའ་ཤག་གིས་གསལ་པོ་གསུངས་ཚར་སོང་ཨ། ད་དེ་གསུངས་སོང་། དེ་ཕྱག་སྦྲེལ་སྤྱི་འཐུས་གསུང་ཡས་ ཡང་བསྐྱར་གསུང་དགོས་ཡ་ག་རེ་འདུག་ཕྱག་སྦྲེལ་སྤྱི་འཐུས་ཀྱི་གསུང་ཡས་ལ་འདི་གནད་དོན་འདི་ཧ་ལམ་འོས་བསྡུ་གི་གཅིག་པུ་རེད་མ་རེད། འོས་བསྡུ་སུ་ལ་རྒྱབ་སྐྱོར་བྱས་ན་འགྲིག་གི་ཡོད་རེད། དེ་ཡིན་ན་ཆབ་སྲིད་བཙོན་ཟུར་བཙན་བྱོལ་ལ་སླེབས་པ་ནས་བཟུང་བྱས་གནོན་ཤུགས་སླེབས་པ་སྐབས་དེ་ལ་ང་ཚོའི་གི་འགན་ཡོད་རེད་ཡོད་མ་རེད། དཔལ་ལྡན་ཚོགས་གཙོ་མཆོག་རྡོ་རྗེ་ཚེ་བརྟན་ལགས། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། ད་བཞག་བྱས་ན་འདི་གིས་ང་ཚོ་གྲོས་ཚོགས་ལ་ཏིས་བར་ཆད་ཡོང་གི་འདུག་གྲོས་ཚོགས་ལ་ཏིས་བར་ཆད་ཡོང་གི་འདུག་བཀའ་ཤག་གིས་ད་གསུང་མཁན་འདི་གིས་གསུངས་ཚར་སོང་། བཀའ་ཤག་གིས་བཞེངས་ཕྱོགས་གཙང་མ་གསུངས་སོང་། ད་གང་ཅི་དོན་གྲུབ་དབང་ཆེན་གཙོ་བོ་གྱུར་པའི་གི་ད་རུང་གི་ཆབ་སྲིད་བཙོན་ཟུར་གཞན་དག་ཚོ་དང་བཅས་པ་ཚང་མ་གསལ་པོ་གསུངས་སོང་། ད་འདི་ལས་ལྷག་ཅིག་ང་ཚོ་ག་རེ་བར་ཡས་འདུག་དཔལ་ལྡན་ཚོགས་གཙོ་མཆོག་དགོངས་འགལ་མ། དེ་ལ་གསལ་པོ་གསུངས་པ་དེ་ལ་ངས་ཐུགས་རྗེ་ཆེ་གནང་ཞུ་ཡིན་ན། མཐའ་མ་དེ་ལ་ཞུ་ཡས་དེ་ལ་འོས་བསྡུ་གི་གནད་དོན་གཅིག་པུ་རེད་མ་གཏོགས་བཙན་བྱོལ་ནང་སླེབས་ནས་བཟུང་བྱས་དཀའ་ངལ་འཕྲད་སོང་གསུང་ཁོ་རང་གིས་གསུང་གི་འདུག་དེ་ཞུ་ཡས་ཡིན། དེ་ཚོ་ཐོག་ལ་བཀའ་ཤག་གིས་དཔེ་གསལ་པོ་གསུངས་སོང་། བཞེངས་ཕྱོགས་འདི་ད་འདི་ལས་བཞག་ན་ཡག་པོ་ཡོད་རེད་བསམ་གྱི་འདུག་སུད་སི་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་ས་ཡ་23་64442་སྤྱི་མོས་ཐོག་གཏན་འབེབས་ཞུས་ཡོད་ན་ག་ཅག་ཨ་ལས་ལ་དགོངས་དག་དགོངས་དག་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྷོད་ལྷོད་གནང་རོགས་གནང་ཞུ་ཡ་ཡིན། ད་དེ་བྱས་ཏེ་ང་ཚོ་འདི་ལས་ཀ་དེ་གལ་ཆེན་པོ་ཞིག་ཆགས་ཡོད་རེད་དེ། ཚང་མ་གིས་འདི་ཚ་གི་ཚ་གི་མ་གནང་བ་བྱེད། ངས་ད་ལྟ་སུད་སི་དོན་ཁང་གི་རྩིས་འགོ་དང་འབྲེལ་ནས་གལ་ཞུ་ཡ་མེད། ཕྱག་ལས་ལས་སྟངས་རང་གི་ཐོག་ལ་ཚིག་ཁ་ཤས་ཤིག་ཞུ་ཡ་ཡོད། དེ་གང་ཡིན་ཟེར་ན། དང་པོ་དེ་དྲི་བ་གཅིག་ཡོད། སུད་སི་དོན་ཁང་གི་ཁྱབ་ཁོངས་ནང་ལོགས་ལ་ང་རང་ཚོ་གི་ཨ་ནི་རང་དབང་དཔྱ་ཁྲལ་དེ་གནང་མཁན་གྱི་གྲངས་ཀ་དེ་ག་ཚོད་ཡོད་མེད་ཀྱི་གསུང་རོགས་བྱེད། དྲི་བ་དང་པོ་དེ་དེ་ཡིན། སུད་སི་དོན་ཁང་གི་ཁྱབ་ཁོངས། གཉིས་པ་དེ་ད་ང་ཚོ་སུད་སི་ལ་ཡོད་མཁན་གྱི་ང་རང་ཚོ་གི་ཨ་ནི་བོད་མི་དེ་གའི་དཔྱ་ཁྲལ་ལག་དེབ་ཀྱི་དངུལ་འབོར་དེ་ཕོན་ཆེན་པོ་ཞེ་པོ་ཅིག་ལོ་མང་པོ་ཅིག་སྔོན་ནས་གནང་བསྡད་ཡོད་པའི་ལམ་སྲོལ་བཟང་པོ་ཅིག་ད་ལྟ་བར་དུ་ཡོད་པ་ཅིག་དེ་འདྲ་ཅིག་གསུངས་བསྡད་ཀྱི་འདུག་དེ་བྱས་ཏེ་ཨ་ནི་དེ་གི་དངུལ་འབོར་གྱི་ཕོན་ཆེན་པོ་དེ་ག་ཚད་ཙམ་ཅིག་གནང་གི་ཡོད་རེད། དེ་ཡང་གསལ་བཤད་ཅིག་གནང་ཐུབ་པ་ཡིན་ན། ཨ་ནི་བྱ་བ་བཟང་པོ་དེ་ཚོ་གཅིག་གི་བརྒྱུད་ལམ་དེ་ཚོ་ཐོག་ནས་གཅིག་གསུང་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་བོད་མི་དེ་ཚོ་གི་མིག་དཔེ་བཟང་པོ་ལ་ཡར་ལྟ་བྱེད་ཡ་ལ་ཨ་ནི་སྐུལ་སློང་ཡོང་གི་ཡོད་དེ། དེ་གནད་འགག་ཆེན་པོ་ཅིག་རེད་བསམ་གྱི་འདུག་ཡང་ཁ་ཤས་ཀྱིས་དེ་འདྲ་བསམ་སྲིད་ཀྱི་རེད། སུད་སིའི་ལུང་པ་གི་ཁོ་རང་ཡང་ཁོ་རང་ཚོར་གཅིག་དམིགས་བསལ་གྱི་དཔྱ་ཁྲལ་ལག་དེབ་དེ་ཕོན་ཆེན་པོ་མ་སྤྲད་ན་མ་ཆོག་པའི་བཟོ་འདྲ་ཅིག་དེ་འདྲའི་དགོངས་སྲིད་པ་རེད་བ། དེ་འདྲ་ཡང་གང་ཡིན་ས་མ་རེད། ད་གང་ལྟར་སྔོན་མ་ནས་འགྲོ་སྟངས་ཅིག་ཐོག་ནས་སུད་སི་ལ་ཡོང་མཁན་དེ་ཚོ་གི་དཔྱ་ཁྲལ་ལག་དེབ་དེ་ཕོན་ཆེན་པོ་ཅིག་གནང་བསྡད་ཡག་གི་ལམ་སྲོལ་བཟང་པོ་ཅིག་ཡོད་ས་རེད། དེ་ཡག་པོ་རེད་བ། ད་དེ་བྱས་ན་ངས་ག་དུས་ཡིན་ན་དཔྱ་ཁྲལ་ལག་དེབ་སྐོར་ལ་མང་པོ་བཤད་བསྡད་ཡོད་རེད། ཁ་ཤས་ཅིག་གིས་བསམ་སྲིད་པ་རེད། དཔྱ་ཁྲལ་ལག་དེབ་དངུལ་ཚང་མ་ཁོ་རང་སྦ་ཁུག་ནང་འགྲོ་གི་མེད་འགྲོ་བསམ་བསམ་རེད་ཅིག་ངས་བསམ་ན་ང་ཚོ་དཔྱ་ཁྲལ་ལག་དེབ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཅིག་རེད་འདུག་བསམ་ཡང་ཅིག་ལོ་མང་པོ་ཅིག་ལ་གྲོས་ཚོགས་ཀྱི་སྡིངས་ཆ་སྒང་ལ་བསྡད་པའི་ཉམས་མྱོང་ལ་བལྟས་པ་ཡིན་ན། འདི་ང་ཚོ་བོད་པ་ཅིག་ཡིན་པའི་རྒྱུ་མཚན་གྱིས་གནད་འགག་ཆེ་ཤོས་དེ་འདི་རེད་འདུག་བསམ་ནས་ཞུ་བསྡད་ཡོད་རེད། དེ་བྱས་དུས་ཨ་ནི་སུད་སི་ལ་བཞུགས་མཁན་ང་རང་ཚོ་གི་དེ་མི་མང་དེ་ཚོ་གི་དངོས་གནས་ཅིག་ད་དཀའ་བ་ཁྱད་དུ་བསད་ངལ་བ་དང་དུ་བླངས་རྒྱ་ཇོ་གི་ཨ་ནི་དངུལ་རྩ་ཆེན་པོ་དེ་གི་ནང་ལོགས་ནས་ཨ་ནི་ད་དཔྱ་ཁྲལ་ལག་དེབ་ལ་དམིགས་བསལ་གྱི་དངུལ་ཕོན་ཆེན་པོ་ཅིག་ཕུལ་གི་ཡོད་དེ། དེ་ག་འདྲས་སེ་ཕུལ་གི་ཡོད་རེད། ཕུལ་སྟངས་དེ་ག་འདྲས་སེ་བྱུང་བ་རེད། ད་ལྟའི་ཆར་དངུལ་འབོར་ཕོན་ཆེན་པོ་ག་ཚད་ཕུལ་གི་ཡོད་རེད། ཕུལ་མཁན་ག་ཚད་ཡོད་རེད་ཟེར་ཡ་གི་ད་རེས་དཔལ་འབྱོར་བཀའ་བློན་དེ་ཉམས་མྱོང་དང་མཁྱེན་རྒྱ་ཕུན་སུམ་ཚོགས་པ་ཡོད་པ་གཅིག་ལ་ཨ་ནི་དྲི་བ་ཅིག་བཏང་བཞག་པ་ཡིན་ན་ནི་མི་མང་ཚང་མ་ལ་གོ་བརྡ་གསལ་པོ་ཅིག་འཕྲོད་བྱས་ནས་ང་ཚོ་ཚང་མ་ལ་ཕན་ཐོགས་ཡོང་ས་རེད་ཟེར་ཏེ་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་སུད་སི་དོན་གཅོད་དང་འབྲེལ་བའི་ཐོག་ནས་དམིགས་བསལ་ཞུ་ཡ་མེད་དེ། ལས་དོན་དང་འབྲེལ་བའི་ཐད་ནས་ཅིག་ཞུ་ན་བསམ་སོང་། ཁ་སང་ཕྱི་ཟླ་3པའི་ཚེས་པ་17ལ་དེ་ནས་ཨ་རི་ག་རེ་ཟ་སུད་སི་དོན་གཅོད་གྲོས་ཚོགས་ནང་ལོགས་ལ་བོད་དོན་དང་འབྲེལ་བའི་ཁྲིམས་འཆར་གཉིས་གྲོས་ཚོགས་འཐུས་མི་134ལྷག་ཙམ་གྱི་རྒྱབ་སྐྱོར་ཐོག་ནས་ཁྲིམས་འཆར་དེ་ཚོ་གཏན་འབེབས་བཟོས་ཡོད་ས་རེད། དེ་ཡིན་དུས་སྡིངས་ཆ་འདི་བརྒྱུད་པའི་ཐོག་ནས་སུད་སི་གཞུང་དང་ཁྱད་པར་དུ་སུད་སི་དོན་གཅོད་དེའི་ཤག་འོག་ནས་ཡོད་པའི་ལས་བྱེད་ད་ག་ནང་བཞིན་གྱི་ས་གནས་དེ་ལ་ཡོད་པའི་བོད་རིགས་སྤྱི་འཐུས་དང་ད་ཚོགས་པ་སྒེར་ཚང་མ་ལ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་དང་འབྲེལ་བའི་སུད་སི་ལ་དེ་གནས་སྡོད་བོད་མི་དེ་ཚོ་ལ་ཡིག་ཆ་མ་རག་པའི་དཀའ་ངལ་ད་རབ་དང་རིམ་པ་མང་པོ་འཕྲད་བསྡད་ཀྱི་འདུག་དེ་ནས་སུད་སི་བསྡད་མ་ཐུབ་ནས་ཁྱིམ་མཚེས་རྒྱལ་ཁབ་ནང་ལོགས་ལ་ཕར་ཚུར་སྐྱབས་བཅོལ་འགྲོ་ཡ། ད་ག་ནང་བཞིན་གྱི་དེ་ནས་གནས་སྡོད་བྱེད་པའི་སྐབས་ལ་ཡང་གནས་སྡོད་བྱེད་ས་ལ་མ་རག་པའི་དཀའ་ངལ་ད་རབ་དང་རིམ་པ་མང་པོ་གིས་གོ་ཡ་འདུག་ལ། ང་རང་ངོ་ཤེས་པ་དེ་འདྲའི་གིས་ཉེ་ཆར་རང་ཁ་པར་ནང་ལོགས་ལབ་ནས་དེ་འདྲའི་གིས་གྲོས་ཚོགས་ནང་གླེང་སློང་བྱེད་རོགས་ཅེས་ཞུས་ཤག་དེ་ཡིན་དུས་ང་ཚོ་གཞུང་གི་ངོས་ནས་སུད་སི་གནས་སྡོད་ཀྱི་ད་དཀའ་ངལ་ཡོད་པའི་རིགས་དེ་ཚོ་ལ་ཡིག་ཆ་རག་ཡ་གི་ཐབས་ལམ་གྱི་དེ་ནས་འབད་བརྩོན་བྱས་ཡོད་རེད་ཡོད་མ་རེད། དེ་ནས་གནས་སྡོད་བྱེད་པའི་སྐབས་ལ་དེ་ནས་ཁང་པ་གླ་ཡ་དང་ལ་སོགས་པ་ལ་དཀའ་ངལ་འཕྲད་དགོས་ཟེར་དེ་ཚོ་ལ་དེ་ནས་ང་ཚོ་གཞུང་ངོས་ནས་དོན་གཅོད་ཕར་བརྒྱུད་ནས་དེ་ནས་གི་རོགས་རམ་བྱས་སྔོན་མ་བྱས་ཡོད་མེད་མ་འོངས་པ་དེ་ནས་བྱེད་ཡ་གི་འཆར་གཞི་ཡོད་དམ་མེད་ཟེར་དེ་འདྲའི་གི་དྲི་བ་དྲི་འདོད་བྱུང་སོང་། ཐུགས་རྗེ་ཆེ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་སུད་སི་སྐུ་ཚབ་དོན་གཅོད་ལས་ཁང་གི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་ཡིན། སུད་སི་སྐུ་ཚབ་དོན་གཅོད་ཁང་གི་འོག་ལ་ཡོད་པའི་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་གྱི་གཙོ་བོ་ཐུགས་འགན་བཞེས་མཁན་བུད་མེད་ལས་བྱེད་གཉིས་ཆགས་བསྡད་ཡོད་རེད། ཁོ་རང་གཉིས་ལ་ད་རེས་སྡིངས་ཆ་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ས་གནས་འདི་གནད་འགག་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་བསྟི་གནས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདིའི་གི་ས་གནས་འདི་ནང་ལོགས་ལ་ཡ། བོད་ནང་ལོགས་ཀྱི་གནས་བབ། བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་རྡོག་རོལ་བཏང་བའི་སྐོར་ལ་ཁོ་རང་ཉིད་ཀྱི་གོ་སྐབས་ཡོད་པ་དེ་བཟུང་བ་མ་ཟད། ང་རང་ཚོ་ཚང་མའི་གི་སྐུ་ཚབ་ཐོན་བྱས། ག་ཞུ་དགོས་རེད། འགྲིག་ཤག་བསམ་མེད་ཀྱི་སྤོབས་པ་བྱུང་གི་འདུག་བྱས་ཙང་འདི་བསྔགས་བརྗོད་ཀྱི་ཞུ་ཆོག་པ་བྱེད། འདི་མཉམ་པོ་སུད་སི་ས་གནས་ལ་ཡ། ངས་ཕྱག་སྦྲེལ་གྱིས་གསུངས་པ་རེད། སྲིད་གཞུང་དང་མི་མང་གཉིས་ཆའི་གི་མཉམ་འབྲེལ་ཐོག་ནས་ང་རང་ཚོ་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་ཕེབས་བསྡད་ཀྱི་འདུག་དེ་ལ་ཡ་བསྔགས་བརྗོད་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། འདི་ནང་བཞིན་ས་གནས་ཀྱི་བོད་མི་ཚོས་ཀྱི་བོད་དོན་དང་འབྲེལ་བའི་ཐོག་ནས་ལས་འགུལ་གང་མང་གནང་བ་མ་ཟད། འདི་ནང་ལོགས་ལ་ཡ་སུད་སི་དོན་གཅོད་ཁོ་རང་ཚོའི་ངོས་ནས་ཆེད་དུ་མངགས་ནས་ཕར་ཕེབས་བྱས་མི་མང་ལ་རྒྱབ་སྐྱོར་གནང་ཡ་གི་རྣམ་པ་ཞིག་སྟོན་གནང་གི་འདུག་ངས་འདི་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་བྱས་ཙང་འདི་ད་ལྟ་བར་དུ་གནང་བ་དེ་ལ་ངས་བཀའ་དྲིན་ཆེ་ཞེས་ཞུ་སྙིང་བྱུང་སོང་། ཐུགས་རྗེ་ཆེ། འཇམ་པོ་གི་32་ཚང་ཡོད་ས་མ་རེད། རྣམ་པ་གཉིས་གཅིག་ལགས་སོ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་རྩ་བའི་སུད་སི་གི་ལས་དོན་འདི་ཁོང་ཕྱི་དྲིལ་བཀའ་བློན་གྱིས་བཀའ་ལན་གནང་གི་རེད། སྙན་སེང་ཞུ་ཡ་ཡིན། བྱས་ཙང་ད་ལྟ་སུད་སི་ཁུལ་ལ་བོད་མི་ཚོ་གི་དང་བླངས་དཔྱ་དངུལ་གྲངས་ཀ་མི་མང་ག་ཚོད་ཡོད་རེད། དངུལ་འབོར་ག་ཚོད་རེད། དེ་ངས་རྗེས་སུ་གྲོས་ཚོགས་འདི་ག་རང་སྐབས་སུ་ཕུལ་ཆོག་པ་བྱས། འདི་རང་ཞུས་ཆོག་པ་བྱས། སུད་སི་གི་བོད་མི་ཚོས་ཀྱི་དང་བླངས་དཔྱ་དངུལ་ཕུལ་ཡས་དེ་ཚད་གཞི་དེ་གཞན་ལས་མཐོ་བ་ཡོད་རེད། གྲོས་ཚོགས་ནང་སྔ་རྗེས་བཀའ་བསྡུར་བྱུང་བ་རེད། དེ་བྱུང་སྟངས་བྱུང་ལུགས་དེ་དེ་སྔ་སུད་སི་གི་དངུལ་དང་ཨ་རིའི་ཌོ་ལར་དངུལ་གྱི་བར་དུ་ལ་བར་ཁྱད་ཡོད་རེད། ང་ཚོའི་གི་གཏན་འབེབས་དེ་ཨ་རིའི་དཔྱ་དངུལ་ཨ་རི་གི་ཨ་སྒོར་སྒང་ལ་གཏན་འབེབས་ཡོད་དུས་ཙམ་པ་ལ་སུད་སི་ཁུལ་ལ་སྐབས་དེ་དུས་ཨ་སྒོར་གྱི་ཟླ་གྲངས་བབས་པའི་སུད་སི་དངུལ་དེ་ཕོན་ཆེ་ག་ཕྱིན་ན་བརྒྱ་དང་ད་འདི་གནང་དགོས་པ་རེད། བར་སྐབས་ཅིག་ལ་སུད་སི་དངུལ་དེ་རྫ་ཞུ་འཕར་བ་རེད། འཕར་ཆེ་ད་ཧ་ལམ་ཨ་རིའི་སྒོར་མོ་དང་འདྲ་པོ་ཆགས་པ་རེད། ཡིན་པས་ན་ཁོ་ཚོ་མར་བཅག་དགོས་པ། ཁོ་ཚོས་དེ་སྔ་ག་རེ་གནང་གི་ཡོད་པ་རང་འཇགས་གནང་བསྡད་ཡོད། བྱས་ཙང་སུད་སི་མི་མང་ཕལ་ཆེ་གིས་ག་ད་ཆ་ཚང་འདྲ་པོ་ཅིག་རེད། ཆ་ཚང་ད་ཕལ་ཆེར་རེ་གཉིས་དཀའ་ངལ་ཡོད་དེ་ཞུ་མཁན་ཡོད་སྲིད་ཀྱི་རེད། མང་ང་གིས་དཔྱ་དངུལ་ཟས་བཅད་ཕོགས་འབབ་བརྒྱ་ཆ་དེ་སྔ་ཨ་རིའི་སྒོར་མོ་དང་སུད་སི་བར་ཟླ་གྲངས་ཀྱི་བར་ཁྱད་བྱུང་ར། འདི་ཡང་དངུལ་འདི་ག་ཚོད་མིན་ངས་རྗེས་སུ་སྙན་སེང་ཞུ་གི་ཡིན། ད་དེ་ཞུས་པ་དངུལ་ཏག་ཏག་བསྡད་ས་མ་རེད། ཟས་བཅད་ག་ཚོད་རེད་ཤག་ཕོགས་ཐོབ་བརྒྱ་ཆ་ག་ཚོད་རེད་ཤག་དཔྱ་དངུལ་ག་དུས་ཚང་མ་ཕྱོགས་བསྡོམས་བྱས་བྱས་ནས་མང་ང་གནང་གི་ཡོད་རེད། འདི་ལ་ཡང་བཀག་འགོག་གང་ཡང་མེད་དེ་ཁོ་ཚོ་མར་གནང་བསྡད་ཀྱི་ཡོད་རེད། འདི་ཙམ་པ་འདིའི་ཐོག་ལ་འདི་འདྲ་གཅིག་རེད། དེ་ག་ནང་བཞིན་སུད་སི་ཁུལ་ལ་ད་ང་ཚོ་བོད་མི་ཚོ་དེ་སྔ་སོ་སོ་བརྒྱུད་ལམ་ཅི་རིགས་པའི་གི་འོག་ནས་ཨ་ནི་ལུང་པ་གཞན་པ་ལ་ཕེབས་ཡས་འདི་ད་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་འགྲོ་དང་འགྲོ་བཞིན་པ་རེད། དེ་ང་ཚོ་འཛིན་སྐྱོང་གིས་བཀག་ཐུབ་ཡས་གང་ཡང་ཡོད་མ་རེད། ཁོ་འགྲོ་གི་ཡོད་རེད། ཕ་གིར་ཕེབས་པའི་སྐབས་སུ་ཞེ་པོ་ཅིག་ལོ་དང་པོ་གཉིས་པ་གསུམ་པ་བཞི་པ་སྐུ་ངལ་དེ་འདྲ་འཕྲད་ཀྱི་ཡོད་རེད། དེ་ག་ནང་བཞིན་ཡིག་ཆའི་ཐོག་ནས་སྐུ་ངལ་འཕྲད་ཀྱི་ཡོད་རེད། དེ་ག་ནང་བཞིན་དེ་དང་ཕྱོགས་མཚུངས་པའི་གི་ཁོ་རང་ཚོ་ལ་གནས་སྟངས་དེ་འདྲ་ཡོད་རེད། ཁོ་རང་ཚོ་དེ་འདྲའི་གནས་སྟངས་ཡོད་པའི་སྐབས་སུ་ཨ་ནི། ཁོ་ཚོའི་གི་ཡིག་ཆ་ད་སུད་སི་ལ་ཡིག་ཆ་སྤྲད་པའི་སྐབས་སུ་ཡིག་ཆ་མིང་སྣ་ཁ་ཁ་ཤས་ཡོད་རེད། དང་པོ་ལམ་སང་ཡིག་ཆ་ད་དཔལ་ལྡན་ཚོགས་གཙོས་ཡིན་གཅིག་པ་སེ་གཟིགས། ཁོ་ཚོ་ཕ་གིར་རྫས་ལབ་ཀྱི་རེད། དེ་འདྲའི་འདུག་སྤྲད་ཡས་ཅིག་དེ་ནས་ཡང་གཞན་པ་བསྒྱུར་ཡས་ལམ་ཁ་ཁ་ཤས་འདུག་དེ་འདྲའི་ཐོག་ལ་འབྲེལ་ཡོད་བཀའ་ཤག་ལ་སྙན་སེང་ཞུས་བྱས། ཕྱི་དྲིལ་དྲུང་ཆེ་དང་དྲུང་ཆེ། དཔལ་འབྱོར་དྲུང་ཆེ། ཨ་ནི་ང་ཚོ་འཛོམས་བྱས། བཀའ་ཤག་གི་ལམ་སྟོན་གཞིར་བཟུང་གིས་ཐབས་ལམ་ཅིག་བཏོན་པ་རེད། ཁ་སང་ངས་འདི་ཞུས་ཚར་ཡིན། ད་ཐབས་ལམ་འདི་ཇི་མ་ཇི་བཞིན་འདི་ཞུས་ན་སྟབས་བདེ་པོ་ཞེ་དྲག་མི་འདུག་ཐབས་ལམ་བཏོན་བྱས་ལག་དེབ་ལྗང་ཁུ་གི་གནས་བབ་ལ་ཡང་དོ་ཕོག་མ་འགྲོ་བ་བྱས། ཁོ་རང་ཚོ་གི་གནས་བབ་ལ་ཡང་དོ་ཕོག་མ་འགྲོ། ཕ་གིར་ཕན་ཐོགས་ཡོང་ཡ་གི་ཐབས་ལམ་བཏོན་བྱས་འདི་འདྲའི་གི་བརྒྱུད་ནས་འདི་དོན་གཅོད་ལ་ཞུས། ཁོང་ཚོ་ལ་ང་ཚོ་གི་ཡིག་ཆ་ཅིག་བསམ་བློ་བཏང་བ་རེད། བཏང་ཡག་གི་འདི་ཨ་ནི་ཕ་གིའི་སྐུ་ཚབ་དོན་གཅོད་དང་དེ་ག་ནང་བཞིན་ཕ་གིའི་ཁུལ་ལ་ཡོད་སྤྱི་འཐུས་བོད་རིགས། ཕ་གིའི་ཁུལ་ལ་བོད་རིགས་མི་མང་ཟེར་གི་རེད། ད་བོད་རིགས་མི་མང་ལ་ཚོགས་པ་འདྲ་མི་འདྲ་ཁ་ཤས་ཡོད་རེད། ཁོ་རང་ཚོ་ཚོགས་པ་ཡོད་རེད། འདི་གའི་ཚང་མ་མངའ་སྡེ་རྫོང་རྫོང་གི་ཚོགས་པ་མ་འདྲ། འདི་གའི་ཚང་མ་ནང་ལོགས་ལ་ག་རེ་དཀའ་ངལ་འདུག་ག་འདྲའི་དཀའ་ངལ་འདུག་འདི་འདྲའི་ཐད་ལ་དང་དེ་ག་ནང་བཞིན་སུད་སི་ལ་བཞུགས་མཁན་ང་ཚོ་སྤྱི་འཐུས་ལས་ཐོག་གི་དང་དོན་གཅོད་ཚང་མ་ཧ་རུ་བ་རུ་གནང་བྱས་བྱས་གང་ལྟར་འདིའི་ཐོག་ལ་ལས་ཀ་སྤོས་བྱས་འདུག་བ། ཡིག་ཆ་འདི་གི་བརྒྱུད་ནས་དཀའ་ངལ་སེལ་གྱི་རེ་བ་འདི་དཔེ་ཆེན་པོ་ཆགས་བསྡད་ཡོད། འདི་གཅིག་སེལ་ན་ཨ་ནི་གཞུག་མ་ཁོང་ཚོས་དཀའ་ངལ་སེལ་ཐུབ་ཡས་དང་འདི་ཡང་གཞན་དབང་སྟབས་བསྟུན་རེད། མ་གཏོགས་ང་ཚོ་ལ་བྱས་ང་ཚོ་ཕར་སྐྱབས་བཅོལ་ཞུ་ཡས་རེད། སུད་སི་དོན་གཅོད་ཡིན་ནའི་འདྲ་བཀའ་ཤག་ཡིན་ནའི་འདྲ་ཕྱི་དྲིལ་ལས་སྐྱབས་བཅོལ་ཞུས་ནས་འགྲོ་ཡས་རེད་མ་གཏོགས་གཞན་དབང་སྟབས་བསྟུན་རེད། གཞན་དབང་སྟབས་བསྟུན་འདི་འདྲའི་ཐོག་ལ་ང་ཚོ་ཕར་གཞན་དབང་སྟབས་བསྟུན་བྱས་འགྲོ་དུས་ཙམ་པ་ལ་འདི་གི་དཀའ་ངལ་སེལ། འདི་དཀའ་ངལ་སེལ་བ་ན་འདི་ཡིག་ཆ་འདི་གི་བརྒྱུད་ནས་ཨ་ནི་ཏན་ཏན་ཕ་གིར་བཞུགས་མཁན་ད་ག་ཚོད་ཡིག་ཆ་ནག་པོ་ཆགས་བསྡད། སྙན་ཞུ་ཞུ་མཁན་མི་200་ད་ཟིན་ས་ཡོད། འདི་གའི་འདི་ལ་དཀའ་ངལ་སེལ་ཐུབ་པའི་གི་རེ་བ་ཅིག་ཡོད། འདི་དང་པོ་ཚོད་ལྟ་ཅིག་བྱེད་བསྡད་ཡོད་རེད། འདི་བྱུང་ན་ཨ་ནི་ཕྱིན་ཅི་མ་འོངས་པ་འདི་བརྒྱུད་ནས་ཨ་ནི་ང་ཚོ་ག་འདྲ་དེབ་ལྗང་ཁུ་འགྲོ་བ་འདི་འདྲའི་དགོངས་པ་སྤོས། དགོངས་པ་མ་འཁོར་བ་དང་བསམ་བློ་མ་བཏང་བ་དང་འདི་འདྲ་གས་མ་རེད། རྩིས་སྐོར་བསམ་བློ་བཏང་འཆར་གཞི་བཀོད་ཅིག་འགྲོ་བསྡད་ཡོད་རེད། འདི་འདི་འདྲ་ཆགས་བསྡད་ཡོད་རེད་ཞུ་ཡིན། དེ་ནས་སུད་སི་ཁུལ་ནས་2019ཟླ་བ་4 པའི་ཚེས་1ནས་2020ཟླ་བ་3 པའི་ཚེས་31བར་དུ་སུད་སི་ཁྱབ་ཁོངས་དང་བཅས་པ་རྩ་བའི་སུད་སི་ཁུལ་ལ། སུད་སི་གི་སྒོར་མོ་460423གནང་གི་འདུག་སུད་སི་སྒོར་མོ་དང་སུད་སི་སྒོར་མོ་དེ་ཨ་རི་ལས་དེ་ཚད་མཐོ་གི་རེད། དེང་སང་འདི་ཆགས་བསྡད་ཤག་ཨ་ནི་མི་མང་འདི་བྱུང་འཛིན་གྱི་ཨང་ཀི་འདི་རེད་ཤག་འདི་གཅིག་བྱས། དེ་ནས་ཁོ་ཚོ་གི་ད་སུད་སི་གི་འོག་ལ་དོན་གཅོད་ཁྱབ་ཁོངས་འོག་ལ་ཨ་སི་ཊི་རི་ཡ་ཡོད་རེད། དེ་ག་ནང་བཞིན་འཇར་མ་ནི་ཡོད་རེད། དེ་ག་ནང་བཞིན་ཨི་ཊ་ལི་ཡོད་རེད། ཚང་མ་བསྡོམས་པ་ཡིན་ན་ཨ་ནི་479998དང་ཨ་ནི་སུད་སི་གི་ད་དངུལ་ཙག་ཙིག་600རྒྱ་སྒོར་མོ་ས་ཡ་33དང་། ས་ཡ་33,3106709འདི་ཨ་ནི་ག་དུས་གནང་བ་རེད་ཟེར་ན་2019-20དངུལ་རག་ཚར་བ་རེད། བརྒྱ་ཆ་བཀོད་ན་ཧ་ལམ་མི་འབོར་འདི་ཨ་རི་བྱང་ཨ་རི་མང་གི་རེད་དེ། སུད་སི་དངུལ་འདི་མང་ང་ཡོད་འདྲ་བོ་འདྲ་བོ་ཆགས་ཏེ། སྔོན་མ་ཡིན་ན་ཨ་རི་མང་ཤོས་རེད། ད་སྐབས་དེ་སུད་སི་ཡག་ག་ཆགས་སོང་། འདི་ངས་སྔོན་མ་ཐང་གྲོས་ཚོགས་སྙན་སེང་ཞུས་ཡིན། དེ་མ་འདི་གནད་དོན་ནང་ལ་དཔལ་འབྱོར་བཀའ་བློན་མཆོག་མ་ལོས་ཡིན་ན། ད་ཏིས་མེད་ན་པན། དེ་ནས་སུད་སི་གི་ད་གིན་ཕོགས་ཐོབ་དཔྱ་དངུལ་ཟས་བཅད་ཕོགས་ཐོབ་བརྒྱ་ཆ་ཡོད་པ་ཚང་མ་གི་ཡོང་མཁན་འདི་གི་གང་ཟག་གཅིག་གིས་སུད་སི་གི་བུད་མེད་གཅིག་གིས་སུད་སི་གི་སྒོར་མོ་144གནང་དགོས། དེ་ག་ནང་བཞིན་གྱི་དཔྱ་དངུལ་ཟས་བཅད་སྒང་ལ་ཁག་ཅིག་གི་ལས་ཀ་ཕྱེད་ཀ་ཡིན་གསུང་གོ། ད་ང་ཉི་མ་ཆུ་ཚོད་ཕ་ནི་པ་ཆུ་ཚོད་སྐད་ཆ་རེད་བ། ད་འདི་ང་ཚོ་རྒྱ་གར་ནང་བཞིན་སྡོམ་སྡོམ་བྱས་མི་འདུག་དེ་འདི་འདྲས་ལ་དགོངས་པ་བཞེས་ནས་107གནང་གི་ཡོད་སུད་སི་སྒོར་མོ་ལོ་གཅིག་ལ། ད་སུད་སི་གི་ཕྱག་ལས་མེད་མཁན་ཚོས་ཀྱི་ཨ་ནི་ལོ་18ཡར་འདབ་ཨ་ནི་ཕྱག་ལས་མེད་གསུང་མཁན་མཐོ་སློབ་འགྲིམ་མཁན་ཚོས་ཀྱི་སུད་སི་སྒོར་མོ་69གནང་དགོས་པ་རེད། དེ་ག་ནང་བཞིན་ཨ་ནི་སུད་སི་གི་བྱིས་པ་ཚོས་ཀྱི་དངོས་གནས་བྱས་ན་ཌོ་ལར་12རེད་བ། ཟླ་བ་གཅིག་ལ་ཌོ་ལར་གཅིག་ལོ་6ནས་17བར་དུ་ནས་སུད་སི་འགྲོ་མཁན་བོད་མི་ཚོས་ཀྱི་གཞོན་སྐྱེས་ཚོས་ཀྱི་ལོ་6ནས་17བར་དུ་སུད་སི་སྒོར་མོ་18གནང་གི་ཡོད། ད་འདི་ཡིན་དུས་ཙམ་པ་ལ་སུད་སི་ཁུལ་གྱི་འདི་གའི་འདི་ད་ལྟ་བར་དུ་དེ་སྔ་ཆེན་པོ་ཆགས་ཡ་འདི་དེ་སྔ་སུད་སི་དངུལ་རྩ་ཆུང་བ་དང་འདི་ཆ་རྐྱེན་ཆེན་ཆགས་པ་འདི་བར་སྐབས་ལ་སུད་སི་དངུལ་ཡག་ག་ཕྱིན་ནས་ཁོ་ཚོས་མ་ཆག་རང་ཆག་ཕུལ་འདི་གོ་འདི་ཙམ་པ་ལ་གོ་སྐབས་འདི་བརྒྱུད་ནས་དང་བླངས་དཔྱ་དངུལ་གནང་མཁན་ཚང་མ་སྤྱི་ཡོངས་ཆ་ཚང་དང་ལྷག་པར་དུ་སུད་སི་ལ་ཐུགས་རྗེ་ཆེ་ཞུ་ཡིན། ཕྱག་ཚོད་11ཕྱག་ཚོད་3དང་སྐར་མ་15བར་དུ་གསོལ་ཇའི་བར་གསེང།